རིས་མེད་མཁས་པའི་བགྲོ་གླེང་ཐེངས་དགུ་པའི་ནི་ཚོགས་ཐེངས་19པའི་ཐོག་དེ་ནས་འདི་གར་ཕེབས་ཡོད་པའི་ནི་མཁས་དབང་རྣམ་པ་དང་། དེ་བཞིན་དུ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་ཟུར་ཉན་པ་རྣམ་པ་དང་། དེ་བཞིན་དུ་ནི་གཉུག་མར་གནས་པའི་ནི་དགེ་འདུན་བཙུན་མ་ཡོངས་ལ་དེ་ནས་ཉིན་གུང་བདེ་ལེགས་ཞུ་ཡ་གཅིག་དང་། དེ་ནས་ད་དེ་གར་བགྲོ་གླེང་འདི་འགོ་བཙུགས་བཞག་ས་ན། དེ་ནས་ད་དང་པོར་ཐོག་མར་དཔྱད་རྩོམ་སྒྲོག་སྦྱང་གནང་མཁན་ནི་གཏམ་བཤད་པ་ཁོང་གི་དེ་སུ་ངོ་སྤྲོད་འདྲ་བོ་ཞིག་ཞུ་རྒྱུ་ཡིན། མདོར་བསྡུས་ཤིག་ཨ་ནི་ཁོང་གི་མཚན་ལ་དེ་ནས་བསྟན་འཛིན་བཟང་པོ། ཨ་ནི་ཁོང་ཆོས་བརྒྱུད་ཇོ་ནང་། ཨ་ནི་ཁོང་གི་འཁྲུངས་ལོ་2000ལོར་ཨ་ནི་ཕ་ཡུལ་དོལ་པོ་པིང་ཀྲིང་ཞེས་བྱ་བའི་ཨ་ནི་དོལ་པོའི་གི་ལུང་པ་ཞིག་ཏུ་འཁྲུངས་པ། ད་ག་ནང་བཞིན་ཨ་ནི་ཁོང་གི་ལོ་2012ལོར་དེ་ནས་བལ་ཡུལ་དུ་ཡོད་པའི་དེ་ནས་ཇོ་ནང་དགོན་གྱི་གདན་ས་ཆེན་མོ་བལ་ཡུལ་ཇོ་ནང་དགོན་ཨ་ནི་ངེས་དོན་རྟག་བརྟན་བཤད་སྒྲུབ་ཆོས་འཁོར་གླིང་དུ་རབ་ཏུ་བྱུང་། དེ་ནས་2024ལོར་ཕར་ཕྱིན་གྱི་དམ་བཅའ་བཞག་ཨ་ནི་ད་ལྟའི་ཆ་ལ་ཇོ་ནང་པའི་ལུགས་ཀྱི་དེ་ནས་དབུ་མའི་གི་སྐོར་ལ་ཨ་ནི་སློབ་སྦྱོང་བྱས་དང་བྱེད་བཞིན་པའི་དེ་འདྲ་ཞིག་རེད་ཤག་ད་དེ་ཁོང་རང་གི་ངོས་ནས་ཚུར་མདོར་བསྡུས་ཤིག་ནི་ངོ་སྤྲོད་གནང་ཆོག་བྱས། ད་གློ་བུར་དུ་ང་རང་གི་ངོས་ནས་ཕར་འགྲོ་ཤེ་ན་ཁོང་མཉམ་དུ་ཉི་མ་གཅིག་གཉིས་ཤིག་སྐད་ཆ་བཤད་ཡོད་རེད་བ། སྐད་ཆ་བཤད་དེ་རིང་ལ་ད་ཁོང་ལ་བཙལ་རོགས་ཞེས། དགུང་ལོ་ཆུང་ཆུང་རེད་འདུག་དེ་ཡིན་ན་ཡང་རྣམ་དཔྱོད་མི་འདྲ་བ་ཞིག་རྣམ་དཔྱོད་བཀྲ་བོ་རེད་བ། ལྷག་པར་དུ་ནི་གཞུང་ལུགས་ཁག་ལ་དཔེ་ནི་མཁྱེན་རྒྱ་ཆེན་པོ་ཡོད་དེ་མཁན་དེ་འདྲ་ཞིག་རེད་ཤག་དེ་ཡིན་སོང་ཙང་ནི་རྣམ་པ་ཚོས་དེ་ཁོང་ལ་ད་ནི་ཁོང་གི་གཏམ་བཤད་དེ་དེ་ནི་ག་རེ་ཞུ་དགོས་རེད། ནི་ཐུགས་ལྷོད་པོའི་ངང་ནས་རེད་བ། གསན་རོགས་ཞེས་སུ་ཞུ་ཡ་ཡིན། དེ་དྲི་བ་དྲིས་ལན་གྱི་སྐོར་ལ་བྱུང་ན་ད་ལྟ་དབུ་ཆེན་ལ་དྲིས་ན་གནང་རོགས་ཞེས་མཚན་རེད་བ། ང་ཞེ་དྲག་ཞིག་ཁྱོད་ཡིག་ཀློག་ཐུབ་ཀྱི་མི་འདུག་འོ་ལགས་སོ། དེ་ཁྱེད་རང་གིས་ད་གཏམ་བཤད་དེ་འགོ་བཙུགས་བཞག་ན། ལགས་སོ། འོ་ལགས་སོ། རྣམ་རྟོག་དྲི་མའི་རྡུལ་དང་བྲལ་ཡང་དངོས་པོ་ཀུན་གྱི་གཞིར་གྱུར་པ། རྣམ་གཞག་རིགས་པས་མཚོན་དུ་མེད་ཀྱང་ཆོས་འཁོར་གསུམ་གྱི་བརྗོད་བྱ་ཉིད། མཁས་སུ་ཟིན་རང་ཁྱོད་རང་ལ་འདུད། མཁས་པའི་ཐ་སྙད་གསལ་བའི་གཞི། འཁོར་འདས་ཀུན་གྱི་བདག་ཉིད་དམ་པ། རྒྱལ་ཡུམ་ཤེར་ཕྱིན་དེ་ལ་འདུད། ཅེས་མཆོད་པར་བརྗོད་ནས། དེ་ནས་རིས་མེད་བགྲོ་གླེང་ཐེངས་དགུ་པའི་ཐོག་ལ། དེ་ནས་གཤམ་གསལ་གྱི་ལོ་འདིའི་གོང་ས་ལྷ་མིའི་རྣམ་འདྲེན་དགུང་ལོ་90ཕེབས་པའི་གཤམ་གསལ་ལོ་འདིར་ཕྱོགས་མཐའ་རིས་མེད་ཁག་ནས་ཕེབས་པའི་མཁས་དབང་རྣམ་པ་ཚང་མ་དང་། ད་འདིར་ཕེབས་པའི་གང་དག་ཆ་ཚང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་ང་རང་ཡིན་ན་དེ་ནས་དམིགས་བསལ་གྱི་ད་ལྟའི་བར་དུ་བགྲོ་གླེང་དང་ད་དེ་འདྲ་ལ་ཞེ་དྲག་འགྲོ་མ་མྱོང་བ་དེ་འདྲ་ཞིག་ཡིན། སྔོན་མ་ད་སྤྱིར་བཏང་བགྲོ་གླེང་ཟླ་བོ་ད་དྲ་ཐོག་ནས་དེ་འདྲ་ད་མཐོང་མྱོང་རེད། དེ་ནས་གཞན་པ་སྔོན་མ་ཨ་འཛོམས་དགོན་པ་ནས་བགྲོ་གླེང་ཅིག་བྱས་སོང་། དེའི་སྐབས་སུ་ད་ཚོགས་བཅར་བའི་ཚུལ་དུ་ཐེངས་གཅིག་འགྲོ་མྱོང་། གཞན་འགྲོ་མ་མྱོང་། དེ་ལྷག་པར་དུ་དཔྱད་རྩོམ་བྲི་བ་ལ་སོགས་པ་དེ་འདྲ་ད་སྤྱིར་བཏང་གི་ཁྱོན་ནས་བྱེད་མ་མྱོང་བ་དེ་འདྲ་ཟིག་ཡིན། དཔྱད་རྩོམ་ཡང་ལས་དང་པོ་ངོ་མ་ཅིག་ཡིན། དེ་འདྲ་ཡིན་དུས་ངས་བརྗོད་གཞི་ལྟ་བུ་ཡིན་ན་ཆོས་རིག་ལས་ཁུངས་ཁང་ནས་བརྗོད་གཞི་17པའི་ཐོག་ལ་དེ་ནས་བྱིས་པ་ལ་སོགས་རེ་རེས་ཀྱང་བྱིས་པའི་སྐབས་ནས་ནི་བརྗོད་གཞི་ཞིག་འདེམས་ནས། ལགས་སོ། ནི་དེའི་ཐོག་ལ་ནི་མ་ཅིག་ཅིག་དཔྱད་རྩོམ་ཅིག་འབྲི་དེ་འདྲའི་མ་བཀའ་ཕེབས་པ་ལྟར་དུ་ནི་ང་རང་གིས་གང་ཐུབ་ཀྱི་སྒང་ནས་སྐད་ཅིག་མའི་སྦྱོར་བ་དེའི་སྒང་ལ་ཅིག་འབྲི་ལབ་ན་ཡང་ད་གང་ལྟར་རྒྱལ་བ་ཇོ་ནང་པའི་ལུགས་ཀྱི་སྐད་ཅིག་མའི་ཕར་ཕྱིན་སྐད་ཅིག་མའི་སྦྱོར་བ་དེ་དང་འཁྲུལ་ནས་ནི་ཕར་ཕྱིན་དེ་གི་འདོད་ཚུལ་ལ་ནི་གཞན་སྟོང་གི་ལུགས་སུ་འགྲེལ་གྱི་ཡོད་རེད། སྤྱིར་བཏང་དེ་འདྲའི་སྒང་ནས་ངོ་སྤྲོད་ཀྱི་ཚུལ་ཅིག་བྲི་དགོས་བསམ་སོང་། རང་ལུགས་འདྲ་བོ་མ་གཏོགས་གཞན་པ་མཁས་པ་གཞན་དང་གཞན་གྱི་ལྟ་གྲུབ་གཉིས་ཤེས་པ་ནི་འདི་ཡིན་དང་འདི་མ་ཡིན་དེ་འདྲའི་ལ་སོགས་པ་བཤད་དགོས་ཡ་ལ་མང་པོ་ཅིག་ཐུགས་བསམ་བྱེད་དགོས་དང་དེ་འདྲའི་ཡང་གཞུང་ལུགས་མང་པོ་ལ་བལྟས་ནས་དེ་འདྲའི་བྱེད་ཐུབ་མཁན་གྱི་མི་ཞིག་མིན་ར། དེ་འདྲ་ཡིན་དུས་ངས་ད་ང་རང་གི་དཔྱད་རྩོམ་བྲི་ཡ་ཀུན་སློང་འདྲ་བོ་དེ་དེ་འདྲའི་ཞིག་ཡིན། ད་ང་རང་གི་བྲི་སྟངས་དེ་མིང་ལ་ཡང་ང་ཚོ་སྐད་ཅིག་མའི་སྦྱོར་བའི་སྦྱོར་བར་བྱེད་པ་ངེས་དོན་རབ་གསལ་འདྲ་བོ་དེ་འདྲའི་ལབ་ཡོད། དེ་ཡིན། ད་དེ་རེད། དེ་ནས་སྐད་ཅིག་མའི་སྦྱོར་བ་དེ་ལ་སྤྱིར་བཏང་ང་ཚོ་སྦྱོར་བ་བཞིའི་ནང་གི་ད་སྦྱོར་བ་ཐ་མ་དེ་བཤད་དགོས་ར། ད་དེ་ནས་ཁ་ཐུག་སྐད་ཅིག་སྦྱོར་བ་སྐད་ཅིག་མ་ཙམ་གྱིས་སངས་རྒྱས་ཀྱི་གོ་འཕང་ཐོབ་ནུས་ཀྱི་ཡོད་པ་དེ་འདྲ་ཞིག་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐད་ཅིག་མའི་སྦྱོར་བ་དེ་ལ་ནི་དེའི་ཚིག་ཟུར་གྱི་སྐད་ཅིག་མ་བཞི་པ་དང་། དེ་ནས་སྦྱོར་བ་བཞི་པ་དེའི་རྟོགས་བྱ་གི་ཡུལ་གསུམ་གྱི་སྒང་ནས་གཙོ་བོར་བྱས་པ་ཅིག་ཡོད། དེ་ནས་ངས་དང་པོ་དེའི་སྒང་ནས་གླེང་གཞི་ལྟ་བུ་གི་ཚུལ་དུ་བཤད་ཡོད་པ་དེ་གཙོ་བོ་དེ་སྐད་ཅིག་མའི་སྦྱོར་བ་དེའི་རྟོགས་བྱ་དེ་མ་ལ་ཧ་གོ་དགོས་ཡོད་ལ། དེ་སྔོན་ནས་གོ་ཆོས་ཀྱི་ད་སངས་རྒྱས་དགོས་ཀྱི་ཡོད་ར། སྐད་ཅིག་མའི་སྦྱོར་བ་སྦྱོར་བ་སྐད་ཅིག་མ་ཙམ་གྱིས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་རེད་ད། མདོར་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་དེ་འདྲའི་སྦྱོར་བ་སྐད་ཅིག་ཙམ་དེས་དེ་འདྲ་འབད་རྩོལ་ཕྲ་མོ་ཆུང་ཆུང་ད་སྐད་ཅིག་མ་སྦྱོར་བ་སྐད་ཅིག་ཙམ་གྱིས་སངས་རྒྱས་ཀྱི་གོ་འཕང་ཐོབ་ཡོང་དུས་ད་དེ་འདྲའི་འབྲས་བུ་དེ་ ག་འདྲ་ཅིག་འབྱུང་སྟངས་ཀྱི་རིམ་པ་དེ་ང་རང་ཚོ་སྤྱིར་བཏང་གི་དེ་བཤད་སྟངས་འདྲ་བོ་བྱས་ནས་ཅིག་མ་ལ་གོ་བ་རིམ་པ་དེ་བང་རིམ་དེ་ཡོང་བའི་ཆེད་དུ་ནི་ངས་དེ་འདྲ་ཅིག་བཤད་ཐབས་བྱས་པ་རེད། དེ་འདྲ་ཡིན་དུས་སྤྱིར་བཏང་ང་ཚོ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་བཀའ་འཁོར་ལོ་བར་པའི་སྐབས་སུ་བསྟན་རེད་ཟེར་ལབ་དགོས་ར། དེ་ནས་དེའི་བསྟན་བྱ་དེ་རྟོགས་པའི་དོན་དུ་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ནི་རྗེ་བཙུན་བྱམས་པ་མགོན་པོ་གིས་ནི་བྱམས་ཆོས་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ནི་ག་ལབ་དགོས་རེད། མངོན་རྟོགས་རྒྱན་གྱི་སྐབས་སུ་བསྟན་རེད་ལབ་ཀྱི་ཡོད་རེད་ར། དེ་འདྲ་ཡིན་དུས་ད་སྦས་དོན་མངོན་རྟོགས་ཀྱི་རིམ་པའི་སྒང་ནས་ད་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ངེས་པར་དུ་དགོས་པའི་དེ་འདྲའི་ཅིག་བཤད་ཀྱི་ཡོད་པ་ཡིན་དུས། དེ་ད་དེ་ག་འདྲའི་ཅིག་ཡིན་པ་བཤད་ཀྱི་ཡོད་རེད་ལབ་པ་ངོས་འཛིན་འདྲ་བོ་བྱས་པ་ཡིན་ན། ད་རྒྱལ་བ་ཇོ་ནང་པའི་ལུགས་པ་ཡིན་ན། སྤྱིར་བཏང་ང་ཚོ་རྒྱལ་བ་ཇོ་ནང་གི་ལུགས་ཀྱི་ཕར་ཕྱིན་མང་པོ་ཡོད་རེད། ཆེས་སྐད་གྲགས་ཆེན་པོ་འདྲ་བོ་ཡིན་ན་ང་ཚོ་ད་ལྟ་ཕར་ཕྱིན་ཉ་ཊི་ཀའི་རྒྱུད་མུན་སེལ་ལབ་ཡོད་དེ་རེད། དེ་དང་ད་དེ་ཡིན་ན་སྤྱིར་བཏང་སྐད་གྲགས་ཆེན་པོ་ཡོད་རེད། ཁ་སང་འདི་ལ་དགེ་བཤེས་གཅིག་གིས་ཡང་གསུངས་སོང་། ལེགས་བཤད་གསེར་ཕྲེང་ཡིན་ན་དེ་ཧ་ཅང་འདྲ་བོ་འདྲ་རྐྱང་བྲིས་ཡོད་པ་དེ་འདྲ་རེད། དེ་འདྲ་གསུངས་སོང་། འོ་དེ་འདྲ་ཆགས་ཀྱི་ཡོད་རེད། དེ་མ་ཡིན་པ་ད་རྒྱལ་བ་ཇོ་ནང་བའི་ཁོ་རང་ཚོ་ཡིག་ཆ་གི་དགོངས་པ་ལོན་སྟངས་འདི་བྱེད་དགོས་ན་ལྟ་དགོས་ཡ་འདི་འདྲ་བོ་འདི་ང་ཚོ་ག་རེ་བྱེད་དགོས་རེད་ལབ་ན། ཕར་ཕྱིན་མདོ་དོན་བདེ་བླག་ཏུ་རྟོགས་པ་ལབ་ཡ་དེ་ཀུན་མཁྱེན་དོལ་པོ་སངས་རྒྱས་ཁོང་རང་ཉིད་ཀྱིས་མཛད་པ་ཅིག་བཞག་གི་ཡོད་རེད། དེ་བཞིན་དུ་དེའི་ཡ་ནི་གཞུང་ཕར་ཕུག་གཏུགས་ཀྱི་སྒོ་ནས་མདོ་གང་ལ་གཏུགས་ཀྱི་ཡོད་རེད་ལབ་ན། ཡུམ་གསུམ་གནོད་འཇོམས་ཀྱི་ཡ་ནི་ཡུམ་རྒྱས་འབྲིང་བསྡུས་གསུམ་ལ་ཕུག་གཏུགས་ནས་བཤད་ཀྱི་ཡོད་རེད། ཡུམ་གསུམ་གནོད་འཇོམས་དེ་ཕར་སློབ་དཔོན་དབྱིག་གཉེན་གྱིས་མཛད་པ་ཅིག་ཡ་ནི་དེའི་གཞུང་ལུགས་ལ་ཕུག་གཏུགས་ནས་མར་བཤད་ཀྱི་ཡོད་པ་དེ་འདྲ་རེད། དེ་ལ་ནི་ང་ཚོ་ཀུན་མཁྱེན་རིན་པོ་ཆེ་ཡང་འཇུག་གཞུང་ལུགས་གཞན་པ་གསུམ་འདྲ་བོ་ཅིག་སླེབས་དགོས་རེད། ཨ་ནི་འབུམ་རྫོགས་ལྡན་གྱི་བཤད་པ་ལ་མདོ་ཁོ་རང་དང་ཚིག་སྦྱར་ནས་མར་བཤད་ཀྱི་ཡོད་པ་ཅིག་ཨ་ནི་ཉི་ཁྲི་གི་བཤད་པ་ལ་ཡང་ངས་འདི་ལ་ཚིག་ད་ལྟ་འོག་ལ་ཁ་ཤས་ཤིག་དྲངས་ཡོད། ལུང་དྲངས་ས་འདྲ་བོ་བྱས་ནས་དེ་འདྲ་བཤད་པ་ཡོད་རེད། འོ་ནི་དེ་ཚོ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་ངས་ཇོ་ནང་ཁོ་རང་གི་ད་ཕར་ཕྱིན་གྱི་ལྟ་བ་མཐར་ཐུག་དེ་སྤྱིར་བཏང་ང་རང་ཚོ་སྤྱིར་བཏང་དབུ་མ་རང་རྒྱུད་པའི་ལུགས་ལ་ནི་རེད་ལབ་ནས་དེ་འདྲ་བཤད་ཀྱི་ཡོད་ས་རེད་རོ། ཡིན་ན་ཇོ་ནང་བས་མཐའ་གཅིག་ཏུ་དབུ་མ་གཞན་སྟོང་གི་ལུགས་ལ་བཞག་གི་རེད། ད་དེའི་ཨ་ནི་སྐད་ཅིག་མའི་སྦྱོར་བའི་རྟོགས་བྱ་དེ་སངས་རྒྱས་ཀྱི་མདོ་སྐབས་སུ་ང་རང་ཚོ་སངས་རྒྱས་ཐོག་དང་པོ་སངས་རྒྱས་ཀྱི་སྐབས་སུ་ང་ཚོ་ཟབ་ཞི་སྤྲོས་བྲལ་ལ་ཡོངས་གྲགས་ཅིག་ཡོང་གི་འདུག་བ། དེ་གི་ནི་ལུང་དེ་གི་ཅིག་བྱས་ནས་བཤད་ཀྱི་འདུག་ར། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོ་ཉིད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མ་ནགས་འདབས་ཀྱི་དོན་གནས་པར་བྱ་ལ་དེའི་ལུང་ཅིག་གི་སྒང་ནས་བཤད་ཀྱི་ཡོད་རེད། ད་དེའི་ལུང་དེ་ལ་སྤྱིར་བཏང་ད་ཚིག་གི་སྒང་ནས་ད་མདོ་རྒྱ་ཆེར་རོལ་པ་ནས་རེད་ལབ་མཁན་འདྲ་བོ་འདུག་ར། སྤྱིར་བཏང་ངས་ཚིག་གསལ་བོ་རིག་མ་སོང་། ཡིན་ན་གོ་ཡ་མང་པོ་གོ་རེད། དེ་འདྲ་ཡིན་དུས་ད་དེའི་ནང་ལ་ཟབ་ཞི་རྡུལ་བྲལ་ལབ་ཡ་འདྲ་བོ་དང་། ད་དེ་འདྲའི་ཚིག་ཡོད་ས་རེད། ད་དེ་གི་སྒང་ནས་གང་ལྟར་ཞེ་དྲག་གསལ་བོ་ཞིག་བཤད་རྒྱུ་མེད་ར། དེ་ཁྱད་པར་ཆེན་པོ་ཡོད་ས་མ་རེད་བསམ་སོང་། དེ་འདྲ་ཡིན་དུས་ད་སངས་རྒྱས་ང་ཚོ་ངེས་པར་དུ་ལམ་སྦྱངས་རྟོགས་ཀྱི་རྟོགས་བྱ་མཐར་ཐུག་དེ་འདྲ་དེ་ག་འདྲའི་སྒོ་ནས་བཤད་དགོས་ལབ་ན། རྒྱལ་བ་ཇོ་ནང་བའི་གཞན་སྟོང་ལ་འཆད་ཚུལ་དེ། ཨ་ནི་ང་ཚོ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོ་ཉིད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མ་ནགས་འདབས་ཉིད་དུ་གནས་པར་བྱ་ལབ་པའི་སྐབས་སུ། དེའི་སྐབས་སུ་ཆོས་ཉིད་དོན་དམ་བདེ་བར་གཤེགས་པའི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཀའ་འཁོར་ལོ་བར་པའི་སྒོ་ནས་བསྟན་བྱ་དངོས་བསྟན་སྟོང་ཉིད་དེ་ནི། ཐོག་དང་པོ་ཁོང་སངས་རྒྱས་མ་ཐག་ཏུ་ཡང་ངོས་ཟིན་ནས་ད་ཚིག་དེའི་ཚིགས་བཅད་གཅིག་གི་སྒང་ནས་བཤད་རེད་ལབ་དགོས་རེད། ད་དེ་ནི་ཟབ་པ་ཡིན་པ་ངས་འདི་ལ་ཚིག་དེ་དྲངས་ནས་བཤད་ཡོད། ཁྱད་ཆོས་ལྔའི་སྒོ་ནས་ཟབ་པ་ཞི་བ། དེ་ནས་སྤྲོས་པ་དང་བྲལ་བ་འོད་གསལ་བ་འདུས་མ་བྱས་པ་ཡིན་པ་བཅས་ཁྱད་ཆོས་ནི་ལྔ་དང་ལྡན་པའི་སྒང་ནས་བཤད་རེད། དེ་འདྲའི་དེ། ད་ཁོང་གི་ཁ་ཐུག་གི་མར་བལྟས་ན་ནི་གདུལ་བྱ་རྣམས་ཀྱིས་གོ་ཐུབ་ཀྱི་མ་རེད། བློ་ལ་འཆར་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་དུས་ད་ཨ་ནི་ད་མི་སུ་ལ་ཡང་བཤད་ཀྱི་མིན། ད་ང་རང་གིས་ཧ་གོ་བ་དེ། དེ་འདྲ་ཡིན་དུས་ད་སུ་ལ་ཡང་མི་ན་ནི་ནགས་དུ་ན་གནས་ཀྱི་རེད་ལབ་ཡ་དེ་འདྲའི་སྐད་ཆ་འདྲ་བོ་ད་དེ་འདྲ་ཅིག་བཤད་དགོས་རེད། དེ་ནས་དེ། ད་ང་ཚོ་དུས་རྒྱུན་གོང་ས་རིན་པོ་ཆེ་གིས་ཡང་གསུང་གི་རེད། ད་དེ་གིས་ནི་འཁོར་ལོ་རིམ་པ་གསུམ་ཀར་དེ་མི་འགལ་བ་སངས་རྒྱས་རང་ཉིད་ཀྱི་དགོངས་པ་ཡིན་པ་བསྟན་ཚུལ་གྱི་སྒང་ནས་གོང་ས་ལྷ་མིའི་རྣམ་འདྲེན་མཆོག་གིས་ཡང་ནི་དྲངས་ནས་བཤད་ཀྱི་ཡོད་རེད། འོ་དེ་གཅིག་བྱས། ད་དེའི་སྐད་ཅིག་མའི་སྦྱོར་བ་དེ་གིས་ཡང་ནི་རྟོགས་བྱ་མཐར་ཐུག་དེ་དེ་ཆགས་ཀྱི་ཡོད་རེད་ར། བྱས་ཙང་དེ་འདྲའི་གི་ཚུལ་དུ་གཅིག་བཤད་བཞག་པ་ཡིན། དེ་ནས་ཉ་ཊི་ཀའི་སྐབས་སུ་ཡང་ད་ག་ས་ང་ཚོ་རིགས་ཚོགས་ཀྱི་སྐབས་ནས་ང་ཚོ་རིགས་ཚོགས་ལ་སོགས་པ་དེ་ཚོ་ཨ་ནི་ཤཱནྟིའི་བཀྲོལ་བྱེད། འཕགས་པ་ཀླུ་སྒྲུབ་ལ་སོགས་པ་བཞག་གི་ཡོད་ར། བཀའ་འཁོར་ལོ་བར་པ་གི་འདིའི་དངོས་བསྟན་སྟོང་ཉིད་ཀྱི་རིམ་པའི་ཕར་འགྲེལ་བ་སྒང་ལ་ནི། ཉ་ཊི་སྐབས་སུ་ཡང་དེའི་རིགས་ཚོགས་སྐབས་ནས་ནི་བསྟན་པའི་ཡང་ནི་སྟོང་ཉིད་དེ་ཡང་ད་ག་ཆད་སྟོང་ཙམ་མ་ཡིན་པ་ནི་ཡོན་ཏན་བསམ་གྱིས་མི་ཁྱབ་པའི་བདེ་བར་གཤེགས་པའི་སྙིང་པོ་ཡིན་ཚུལ་ཞིག་ངས་འདི་ལ་ལུང་དྲངས་ནས་བཤད་བཞག་ཡོད། འོ་དེ་འདྲ་ཅིག་རེད། གཞན་པ་ངས་ད་འདི་ནས་མ་ལ་ཉི་ཁྲིའི་ཚིག་དང་དེ་འདྲའི་དྲངས་ཚུལ་དེ་དྲངས་ནས་ཚིག་ཁ་ཤས་ཁ་ཤས་ཅིག་དྲངས་ཡོད། ཞེ་དྲག་མང་པོ་བཤད་མེད་ར། དེ་ཚོ་ག་རེ་ལབ་པ་ན་ཁོ་རང་ཚོ་མདོ་ཉི་ཁྲི་ལེའུ་60་འདྲ་བོ་དང་དེ་ཚོ་ནས་མ་ལ་ནི། སྐད་ཅིག་མའི་སྦྱོར་བ་ཁོ་རང་གི་རྟོགས་བྱ་དེ་ཚོ་རྟོགས་ཚུལ་གྱི་སྒང་ནས་སྐད་ཆ་བཤད་ཡོང་གི་ཡོད་རེད། དེ་ཚོ་དེ་ཚོ་དྲངས་པ་ཡིན། ང་རང་ཚོ་རྒྱལ་བ་ཇོ་ནང་པའི་ཡིག་ཆ་ནང་ལ་བཤད་སྟངས་དང་དེ་འདྲའི་སྐོར་ལུང་དྲངས་པ་འདི་ནི་དེ་འདྲའི་ལ་སོགས་པ་བཤད་པ་དེ་བྱས། ད་གཞན་ད་ང་ཚོ་འདི་གཞན་པ་དེ་ད་ལྟ་གི་གླེང་གཞི་གི་ཚུལ་དུ་ནི་རྣམ་རྫོགས་སྐད་ཅིག་མའི་སྦྱོར་བ་དེ་གི་རྟོགས་བྱ་གི་སྐོར་ལ་མདོར་བསྡུས་ཚིག་དེ་འདྲ་ཞིག་བྱས་ར། དེ་ནས་ད་རྟོགས་བྱ་དེ་ད་སྤྱིར་བཏང་ད་སྐད་ཅིག་མའི་སྦྱོར་བ་དེ་གི་ཚིག་ཟུར་གྱི་ནི་སྐད་ཅིག་མ་དང་ནི་སྦྱོར་བ་གཉིས་ཀྱི་སྒོ་ནས་བཤད་ན་སྦྱོར་བ་དེ་སྤྱིར་བཏང་ང་ཚོ་ཉམས་ལེན་ཡིན་པ་ཅིག་བཤད་ཀྱི་ཡོད་ར། རྣལ་འབྱོར་ཅིག་ཡིན་པ། དེ་གཅིག་བྱས། དེ་ནས་སྐད་ཅིག་མའི་ཚིག་ཟུར་གྱི་སྐད་ཅིག་མ་ལྟ་བུ་དེ་ལ་ཡིན་ན་ད་ལྟ་ངས་འདི་ལ་ལུང་དྲངས་ནས་བཤད་རྒྱུ་བྱས་ཡོད་ན་ཡང་ད་ཁ་གསལ་ལོ་ཚིག་བདེ་བོ་འདྲ་བོ་བྱས་ནས་བཤད་ན་ཕལ་ཆེར་དེ་འདྲ་འདྲ་བོ་ཅིག་བཤད་ཀྱི་འདུག་ད་ང་ཚོ་སྤྱིར་བཏང་ཤ་ཚོགས་ཀྱི་སྐད་ཅིག་མ་དང་སྐད་ཅིག་མ་དེ་ལ་དུས་མཐའི་སྐད་ཅིག་མ་ལབ་ཡས་གཉིས་ཡོང་གི་ཡོད་རེད། ད་དུས་མཐའི་སྐད་ཅིག་མ་ལབ་ཡས་ན་སྐྱེས་བུ་སྟོབས་ལྡན་གྱི་སེ་གོལ་གཏོགས་པའི་ཆ་65་ཞེས་པའི་དེ་འདྲའི་ཆ་ཕྲ་མོ་ཅིག་ལ་ངོས་འཛིན་བྱེད་པ་དང་། ཤ་ཚོགས་ཀྱི་སྐད་ཅིག་མ་ལབ་ནས་བྱ་བ་ཅིག་འགོ་བརྩམས་ནས་མཇུག་མ་རྫོགས་ཀྱི་བར་དེ་དེ་འདྲའི་སྐད་ཅིག་མ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ནས་ད་ང་ཚོ་རྒྱལ་བ་ཇོ་ནང་པའི་དེ་སྐད་ཅིག་མའི་སྦྱོར་བའི་དེ་སྐད་ཅིག་མ་གི་ཚིག་ཟུར་གྱི་སྐད་ཅིག་མ་དེ་ལ་ངོས་འཛིན་ག་འདྲས་བྱས་ཡོད་རེད་ལབ་པ་ཡིན་ན། ཤ་ཚོགས་ཀྱི་སྐད་ཅིག་མ་ལ་ངོས་འཛིན་བྱས་ཡོད་རེད། དེ་འདྲའི་ཤ་ཚོགས་མའི་སྐད་ཅིག་མ་ལ་ངོས་འཛིན་བྱེད་དགོས་པའི་རྒྱུ་མཚན་དེ་ག་འདྲས་འདྲ་བོ་བྱས་ཡོད་འདུག་ལབ་ན། བྱང་ཆུབ་སེམས་དཔའི་ཡ་ནི་བསམ་པ་ལ་རག་ལས་འདུག་ཁོ་རང་ཉིད་ད་དེ་འདྲའི་སྐད་ཅིག་མའི་མཐར་གྱིས་པའི་སྦྱོར་བ་དེ་ཐོབ་ཟིན་པའི་རྗེས་སུ་སྐད་ཅིག་མའི་སྦྱོར་བ་ལ་སླེབས་ཡོང་དུས་ག་ཚོད་དེ་ཁོ་སངས་རྒྱས་ཀྱི་དེའི་བར་ལ་ཁོ་རང་ད་ག་ཚོད་དེ་བསམ་བསམ་དེ་ཁོ་རང་གི་འདོད་པ་ལྟ་བུ་བྱས་ནས་ར། ཡིན་ན་ཡང་ད་དེ་སྐད་ཅིག་མའི་སྦྱོར་བ་དེ་ཁོ་སྐད་ཅིག་བསྐལ་པར་བྱིན་གྱིས་རློབ་པ་དང་ནི་བསྐལ་པ་སྐད་ཅིག་ནང་དུ་བསྡུ་ཐུབ་པའི་དེ་འདྲའི་གི་ནུས་པ་དེ་འདྲའི་དབང་ཐོབ་པའི་རྒྱུ་མཚན་གྱིས་བཤད་ཀྱི་ཡོད་རེད་ར། ད་ལྟ་འདི་ལ་ང་ཚོ་རྗེ་བཙུན་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་གིས་མཛད་པའི་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་འགྲེལ་བ་ཅིག་ཡོད་རེད། དེའི་ནང་གི་ངས་ལུང་དྲངས་ནས་འདིར་བཞག་བཞག་ཡོད། ད་དེ་ད་ང་ཚོ་སྤྱིར་བཏང་གི་ང་རང་ཚོ་སྣང་ཚུལ་འདྲ་བོ་བྱས་པ་ཡིན་ན་སྐད་ཅིག་མ་གཅིག་དང་བསྐལ་པ་གཅིག་ཡིན་ས་ཁྱོན་ནས་མི་འགྲོ་བ་ལྟ་བུ་དེ་འདྲས་ཅིག་ཡོང་གི་རེད། ད་ག་འདྲས་ཅིག་སྐད་ཅིག་མ་གཅིག་བསྐལ་པ་ཡིན་གྱི་ཡོད་རེད། དེ་འདྲས་ཅིག་ཡོང་དུས་སྐབས་སུ། དེ་ལ་གཙོ་བོ་དེ་བྱང་ཆུབ་སེམས་དཔའ་དེ་དབང་ཐོབ་པའི་རྒྱུ་མཚན་གྱིས་ཡོང་རེད་ལབ་རེད། ད་ང་ཚོ་སྤྱིར་བཏང་རྒྱལ་བ་ཇོ་ནང་པའི་རང་ལུགས་ལྟ་བུ་ཡིན་ན་ཀུན་རྫོབ་ཀྱི་རྣམ་གཞག་གཏན་ལ་ཕབ་ཡོང་དུས་སྐབས་སུ་རྣམ་ཤེས་ཚོགས་བརྒྱད་ཀྱི་སྒང་ནས་བཤད་ཀྱི་ཡོད་རེད། ད་རྣམ་ཤེས་ཚོགས་བརྒྱད་ཀྱིས་གཏན་ལ་ཕབ་ནས་བཤད་ཡོང་དུས་སྐབས་སུ་ཀུན་རྫོབ་ཀྱི་ཆོས་ཉིད་དོན་དམ་བདེ་བར་གཤེགས་པའི་སྙིང་པོ་མ་ཡིན་པའི་གཞི་ཀུན་རྫོབ་ཀྱི་ཆོས་ཐམས་ཅད་དེ་འདུས་བྱས་བཞག་ནས་དོན་དམ་བདེ་བར་གཤེགས་པའི་སྙིང་པོ་དེ་འདུས་མ་བྱས་རེད། དེ་ནས་གཞི་ཀུན་རྫོབ་ཀྱི་ཆོས་ཐམས་ཅད་དེ་ག་འདྲ་ཞིག་འབྱུང་སྟངས་དེ་བཤད་ཀྱི་ཡོད་རེད་ལབ་པ་ཡིན་ན། ནང་ཀུན་གཞི་རྣམ་པར་ཤེས་པའི་བག་ཆགས་ཀྱི་དབང་གིས་ཕར་བསྐྲུན་ཙམ་བཤད་ཀྱི་ཡོད་རེད་ར། དེ་འདྲ་ཡིན་དུས་ཡོད་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ལམ་སྒོམ་སྟོབས་ཀྱིས་ཁོས་ག་རེ་ལ་ནི་དབང་ཐོབ་ཀྱི་ཡོད་རེད་ལབ་ན། ཁོས་ཕར་ཆོས་ཅིག་སྣང་དུ་འཇུག་ཡས་ཀྱི་ཕྱོགས་ལ་ཁོས་དབང་ཐོབ་པར་བྱས་ནས་གང་སྣང་དུ་འཇུག་བྱ་དེ་གང་ཡིན་མིན་དང་དེ་འདྲའི་གི་ཕྱོགས་ནས་ཁོ་ནུས་པ་ཧ་ཅང་གི་ཁྱད་པར་ཅན་དུ་ཐོབ་པར་བྱས་ནས་ནི་ས་བཅུའི་རྒྱུན་གྱི་མཐའ་མའི་སྐབས་སུ་ཡིན་ན་ཁོ་དབང་ཐོབ་པའི་རྒྱུ་མཚན་གྱིས་སྐད་ཅིག་བསྐལ་པ་དང་བསྐལ་པ་སྐད་ཅིག་ཏུ་སྣང་དུ་འཇུག་ཚུལ་ལ་སོགས་པ་ངས་འདི་ནང་ལུང་ནང་ལ་བཤད་བཞག་ཡོད། ཕལ་ཆེར་ཨོ་ཁ་གསལ་པོ་ཡོད་པ་འདྲ་བསམ་སོང་ར། ད་དེ་ལ་དཔེ་འདྲ་བོ་ཡིན་ན་བི་འདི་སྐད་ཅིག་དེ་བསྐལ་པར་འཇུག་པ་དང་བསྐལ་པ་སྐད་ཅིག་ཏུ་བསྡུ་ཚུལ་ལ་སོགས་པ་དེ་འདྲ་བཤད་དཔེ་བཤད་སྟངས་དེ་ང་ཚོ་ཡོངས་གྲགས་སུ་ང་ཚོ་རྗེ་བཙུན་མི་ལ་རས་པ་དཔེར་ན་ར་གི་ཆེས་ཆུང་ཤོས་ཀྱི་ནང་དུ་འཛུལ་ན་ཡང་ར་ཆེ་རུ་མ་སོང་། རྗེ་བཙུན་མི་ལ་རས་པ་ཆུང་དུ་མ་སོང་ལབ་དེ་འདྲའི་བསམ་གྱིས་མི་ཁྱབ་པའི་སྐད་ཆ་ཅིག་ཡོད་རེད་བ། འོ་དེ་གི་ཨ་ནི་དཔེ་བཞག་ནས་བཤད་ཀྱི་འདུག་ར། བྱས་ཙང་དེ་ཅིག་སྐད་ཅིག་མ་དེ་གི་སྐོར་ལ་དེ་ཙམ་ཞིག་དེ་ནས་སྦྱོར་བ་དེ་གཙོ་བོ་དང་ཉམས་ལེན་རེད་བ། ད་དཔེར་བཞག་ན་དཔེ་དེ་ང་ཚོ་སྒོ་བརྒྱབ་ཚར་ན་ཡང་ད་ལྟ་ཙུ་གུ་ལི་མ་བརྒྱབ་པ་འདྲ་བོ་ཞིག་གི་དུས་ཚོད་ཅིག་གི་བར་གྱི་སྐད་ཆ་འདྲ་བོ་ཞིག་སྒོ་དེ་བརྒྱབ་ཚར་རེད། ད་ཡིན་ན་ཡང་ད་དུང་འདི་ལ་ཙུ་གུ་ལི་བརྒྱབ་ཡ་ཞིག་ཡོད་ར། ད་དཔེར་ན་བྱས་ན་མངོན་རྟོགས་རྒྱན་རང་གི་རྩ་བའི་སྐབས་སུ་ཡིན་ན་ང་ཚོ་ཚིག་དེ་ནི། སྦྱིན་པ་ལ་སོགས་རེ་རེས་ཀྱང་། ཟག་མེད་ཆོས་ཀུན་བསྡུས་པའི་ཕྱིར། ཐུབ་པས་སྐད་ཅིག་གཅིག་པ་ཡི། རྟོགས་པ་ནི་ནི་ཤེས་པར་བྱ། དཔེ་བཤད་མཁན་ཚོ་ཇི་ལྟར་སྐྱེས་བུ་མཛོ་ཆུན་རྒྱུད་འདོགས་ཐབས་གཅིག་གིས་བསྐྱོད་པ་ན་སྐད་ཅིག་དེ་བཤད་ཀྱི་འདུག་ད་མདོར་ན་ནི་ང་རང་ཚོ་ཁྱེད་རྣམ་པ་ཅག་ཕ་ཡུལ་ལ་ཆུ་འཁོར་ཡོད་ཀྱི་རེད། ཆུ་འཁོར་ནི་ཆུ་གི་སྟོབས་ཤུགས་ལ་བརྟེན་ནས་ནི་གང་གིས་ང་ཚོ་ཤེད་ཐག་བཅད་དེ་འཁོར་གྱི་རེད། དེ་ལ་གཤོག་པ་དྲུག་བདུན་གྱིས་བཟོ་བཞག་ན་ཚང་མ་གར་ས་རུ་ཤེས་སུ་ཆུ་གི་དེ་གཤོག་པ་གཅིག་ལ་བརྒྱབ་བཞག་སྟེ་ཆ་ཚང་འཁོར་གྱི་རེད། ད་དེ་ལྟ་བུ་གི་དཔེ་བཞག་པ་རེད། མདོར་ན་སྤྱིར་བཏང་དེ་བཟོ་སྐྲུན་དེ་ཕལ་ཆེར་འདི་འདྲའི་ཆུ་སྐོར་ཡ་འདི་འདྲ་ཅིག་ཡིན་ས། དེང་སང་ད་མི་ཆ་གི་མང་པོ་མཐོང་ཡ་ཡོད་རེད་བ། ད་དེ་ཆ་ཚང་གར་ས་རུ་ཤེས་སུ་སྐད་ཅིག་མའི་སྦྱོར་བའི་སྐབས་སུ་ཆ་ཚང་གར་ཚར་བ་རེད། ད་དེའི་སྐབས་སུ་ཁོས་སྦྱིན་པ་ལ་སོགས་པ་ར་རག་པའི་ད་གཙོ་བོ་དེ་ཁོ་རྣམ་རྫོགས་སྦྱོར་བའི་སྐབས་ནས་ཁོས་ག་རེ་སྒོམ་གྱི་ཡོད་ལབ་ན། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་ཆོས་ཉིད་དེ་སྒོམ་གྱི་ཡོད་རེད་ལབ་ཀྱི་རེད། ད་རྒྱལ་བ་ཇོ་ནང་བས་བཤད་ན། རེད་བ། སྤྲོས་བྲལ་དུ་སྒོམ་གྱི་རེད། དེ་སྤྲོས་བྲལ་དེ་ཡང་ང་ཚོ་རང་ངོ་བོ་བདེན་པར་གྲུབ་པའི་སྟོང་ཙམ་གྱི་སྟོང་ཉིད་མེད་དགག་དེ་འདྲའི་རེད་བ་ལབ་དེ་འདྲའི་མ་རེད། དེ་ག་རེ་སྒོམ་དགོས་རེད་ལབ་ན་ཆོས་ཉིད་འོད་གསལ་བ་དེ་རང་སྒོམ་དགོས་རེད་ཟེར་ར། སྔར་གཞུང་ལུགས་ལ་སོགས་པ་དུས་གསུམ་ཤེར་ཕྱིན་དེ་སྒོམ་གྱི་ཡོད་རེད་ཟེར་ར། བྱས་ཙང་དེ་འདྲའི་ཤེར་ཕྱིན་དེ་ཁོ་ནི་རྣམ་རྫོགས་སྦྱོར་བའི་སྐབས་ནས་ད་ང་ཚོ་མཁྱེན་གསུམ་གྱི་རྣམ་པ་173་པ་ལ་སོགས་པ་སྤྲོས་བྲལ་དུ་གཏན་ལ་ཕབ་ནས་དེའི་སྒང་རྣམ་པ་རེ་རེ་ནས་སྤྲོས་བྲལ་དུ་སྒོམ་གྱི་རེད་ཟེར་ར། སྤྲོས་བྲལ་དུ་སྒོམ་ལབ་ན་དེ་འདྲའི་རྣམ་པ་ཁོ་རང་སྤྲོས་བྲལ་ཡིན་པ་མ་ཡིན་པར་རང་གི་ངོ་བོ་བདེན་པར་གྲུབ་པའི་སྟོང་བའི་ར། བདེན་གྲུབ་ཀྱི་སྤྲོས་པ་དང་བྲལ་བའི་ནི་ཕར་ཆོས་ཉིད་དེ་སྒོམ་གྱི་ཡོད་རེད་ཟེར་ར། བྱས་ཙང་ཨ་ནི་སྐད་ཅིག་མའི་སྦྱོར་བའི་སྐབས་སུ་ཡང་སྦྱོར་བ་སྐད་ཅིག་མ་དེའི་སྐབས་སུ་ཁོ་ཡང་ཡང་ད་དཔེར་ན་རྣམ་རྫོགས་སྦྱོར་བའི་སྐབས་སུ་མཁྱེན་གསུམ་གྱི་རྣམ་པ་173་ཐམས་ཅད་དེ་སྤྲོས་བྲལ་དུ་བསྡུས་ནས་སྒོམ། དེའི་སྤྲོས་བྲལ་དེ་ཡང་ངོས་འཛིན་དེ་གང་ལ་བྱེད། ཆོས་ཉིད་རང་ལ་བྱེད་པ་རེད་ར། དེ་སྒོམ་ཡོང་དུས་སྐབས་སུ་ཕར་མཐར་གྱིས་པའི་སྦྱོར་བ་དང་དེ་ནས་རྩེ་སྦྱོར་མཐར་སྦྱོར། དེ་ནས་དེ་རིང་སྐབས་སུ་ཧ་ཅང་གི་རྩལ་ཡང་དག་པ་སྦྱང་བ་ལ་བརྟེན་ནས་ད་ད་ལྟ་གི་དེ་ང་ཚོ་ཆུ་གི་འཁོར་ལོ་རེ་རེ་བཞིན་དུ་སྦྱར་ཟིན་པ་ལྟ་བུ་ཅིག་ཆགས་བཅུག་ནས་སྐད་ཅིག་མའི་སྦྱོར་བའི་སྐབས་སུ་ད་ཁོས་ཆུ་ཆུང་ཆུང་ཅིག་བཏང་བ་ཙམ་གྱིས་ཆ་ཚང་འཁོར་གྱི་འདུག་དེ་ཙམ་གྱིས་དེའི་ཡ་ནི་ཆུ་མཁྱེན་གསུམ་གྱི་རྣམ་པ་173་དེ་སྤྱིར་བཏང་གི་རྣམ་པ་ལ་སྤྱིར་བཏང་ཚད་དང་གྲངས་ད་གྲངས་མེད་ཚད་མེད་རེད། ཡིན་ན་ཡང་ད་རགས་རིམ་ཙམ་གྱིས་བཤད་རེད་བཤད་ཀྱི་ཡོད་རེད་ད། དེ་འདྲ་ཡོང་དུས་དེ་ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་དེ་དེའི་རྗེས་ནས་ཁ་ཐུག་སྐད་ཅིག་མའི་སྦྱོར་བ་ཙམ་གྱི་རྗེས་སུ་ཨ་ནི་དེའི་ཨ་ནི་འབད་བརྩོན་ཕྲ་མོ་དེ་ག་ལ་བརྟེན་ནས་ཨ་ནི་སྐད་ཅིག་ཙམ་གྱི་ནང་ལ་རྟོགས་ནུས་ཀྱི་ཡོད་རེད། ད་དེ་རྟོགས་ཚར་བའི་རྗེས་སུ་ཀུན་རྫོབ་ཀྱི་སྣང་བ་ཡོངས་སུ་འགགས་ནས་དོན་དམ་འབའ་ཞིག་གི་སྣང་བ་ལུས་ཀྱི་ཡོད་རེད་ཟེར་ལབ་ཀྱི་ཡོད་རེད། ད་དེ་ནས་དོན་དམ་འབའ་ཞིག་གི་སྣང་བ་སླེབས་ཡོང་དུས་སྐབས་སུ། ད་དོན་དམ་དེ་གི་ངོས་འཛིན་བྱེད་སྟངས་བྱས་ཡོང་དུས་སྐབས་སུ་ང་ཚོ་རྒྱལ་བ་ཇོ་ནང་པའི་དཔེར་ན་རྣམ་པ་ཀུན་ལྡན་རྣམ་པ་མེད་ལ་འཇམ་དཔལ་མཚན་བརྗོད་སྐབས་སུ་སླེབས་ཀྱི་ཡོད་ར། ཁོ་རྣམ་པ་ཀུན་ལྡན་རེད་ཟེར། ཡིན་ན་ཡང་རྣམ་པ་མེད་ལབ་ཡ་བཤད་སྟངས་འདྲ་བོ་ད་མང་པོ་ཅིག་བློ་ལ་འཆར་སྟངས་དེ་མང་པོ་དཀའ་ལས་ཁག་པོ་འདྲ་ཡོད་པ་ཚིག་ཐ་སྙད་དེ་འདྲའི་མང་པོ་ཡོད་རེད་ར། དེ་རེད། དེ་འདྲའི་ཆོས་ཉིད་དེ་ཁོ་མངོན་དུ་གྱུར་གྱི་རེད། ད་ཁོ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ར་གང་ཟག་དེ་ལ། ད་དེ་ཐོབ་པའི་ཚེ་རྒྱལ་བ་ཇོ་ནང་པའི་ལུགས་ལ་ཨ་ནི་ཆོས་ཐམས་ཅད་ཀྱི་གནས་ལུགས་དོན་དམ་བདེ་བར་གཤེགས་པའི་སྙིང་པོ་དེ་ཨ་ནི་སྐད་ཅིག་གི་སྦྱོར་བ་སྐད་ཅིག་ཙམ་གྱིས་ཕྱིས་སུ་ཨ་ནི་མངོན་དུ་གྱུར་དགོས་རེད། ད་དེ་ནི་སངས་རྒྱས་ནི་དེ་ནི་ཆོས་སྐུ་མངོན་དུ་མཛད་ལབ་ཡ་གི་ཐ་སྙད་དུ་འཇུག་གི་རེད་ར། དེ་བྱས་ཡོང་དུས་སྐབས་སུ་ད་རྒྱལ་བ་ཇོ་ནང་པའི་ལུགས་ལ་ཨ་ནི་ཀུན་རྫོབ་དང་དོན་དམ་གྱི་སངས་རྒྱས་གཉིས་སུ་ཕྱེ་དགོས་རེད། དེ་ནས་ཀུན་རྫོབ་གཞན་བྱུང་གི་རྣམ་མཁྱེན་ལབ་ཡ་ཅིག་དང་དོན་དམ་རང་བྱུང་གི་རྣམ་མཁྱེན་ལབ་ཡ་གཉིས་ཡོང་གི་ར། དེ་ནས་དོན་དམ་རང་བྱུང་གི་སངས་རྒྱས་ལྟ་བུ་དེ་རྣམ་མཁྱེན་ལྟ་བུ་དེ་ཆོས་ཉིད་དོན་དམ་བདེ་བར་གཤེགས་པའི་སྙིང་པོ་རྟག་པ་བདེན་པ་ཡོངས་གྲུབ་མི་འགྱུར་བ་བདེན་པར་གྲུབ་པ་ཡིན་པ་ད་དེ་ཆ་ཚང་བཤད་ཀྱི་ཡོད་རེད། ད་དེ་རེད། ཀུན་རྫོབ་གཞན་བྱུང་གི་རྣམ་མཁྱེན་ལབ་ཡ་དེ་ང་རང་ཚོ་སྤྱིར་བཏང་རྣམ་ཤེས་ཚོགས་བརྒྱད་ཀྱི་ངོ་བོ་འཕོ་ཚུལ་ལ་བརྟེན་ནས་ཡར་ད། མཉམ་ཉིད་ཡེ་ཤེས་སོར་རྟོག་ཡེ་ཤེས་མེ་ལོང་ཡེ་ཤེས་ལ་སོགས་པའི་སྒོ་ནས་ངོ་བོར་འཕོ་སྟངས་ཅིག་བཤད་ཀྱི་ཡོད་རེད་ར། བྱས་ནས་ད་ང་ཚོ་རྒྱལ་བ་ཇོ་ནང་བའི་ཀུན་རྫོབ་དང་དོན་དམ་གྱི་རྣམ་གཞག་བཞག་དུས་དེ་ཡང་ག་འདྲ་རེད་ལབ་པ་ཡིན་ན་རྣམ་ཤེས་དང་ཡེ་ཤེས་ཀྱི་སྒོ་ནས་ཁྱད་པར་བཞག་གི་ཡོད་རེད། མདོར་ན། ད་ང་རང་ཚོ་གཞུང་ལུགས་འགའ་ཞིག་ཏུ་ལྟ་ཡང་ན་རྒྱལ་བ་ཇོ་ནང་པའི་ལུགས་ཀྱི་ཡེ་ཤེས་དེ་ལ་མཐའ་གཅིག་ཏུ་དོན་དམ་གྱི་ཁྱབ་པ་ལྟ་བུའི་གི་སྣང་ཚུལ་ཅིག་ཡོང་ཡ་ཡོད་རེད་ར། ཕར་ཕྱིན་མདོ་དོན་བདེ་བླག་ཏུ་རྟོགས་པ་ལ་སོགས་པའི་ཚིག་ལ་ལྟ་བ་ཡིན་ན། ཡིན་ན་ཡང་ང་རང་ཚོ་གཞུང་ལུགས་ཀྱི་མ་ཡག་པོ་བྱས་ནས་བླ་མའི་མན་ངག་དང་ཨ་ནི་གཞུང་ལུགས་ཡར་མར་ཞིབ་བསྡུར་བྱས་ནས་ལྟ་ཡོང་ན། ཨ་ནི་ཡེ་ཤེས་ཡིན་ན་མཐའ་གཅིག་ཏུ་དོན་དམ་བདེན་པ་ཡིན་པས་མ་ཁྱབ་པའི་ནང་ཐ་སྙད་དེ་གསལ་བོ་གསལ་བོ་འབྱུང་གི་ཡོད་རེད། དེ་ག་འདྲ་རེད་ལབ་པ་ཡིན་ན་ང་ཚོ་རྣམ་ཤེས་དེ་གཙོ་བོ་དེ་ཨ་ནི་ཆོས་ཉིད་ལ་མེ་ལོང་ལྟ་བུར་གྱུར་པའི་དེ་འདྲའི་བློ་ཅིག་བཞག་གི་ཡོད་རེད། དེ་ནས་ཡེ་ཤེས་དེ་ཡེ་གདོད་མ་ནས་གནས་པའི་ཆོས་ཉིད་ཤེས་པའི་སྒོ་ནས་གཙོ་བོ་བཞག་གི་ཡོད་རེད་ར། གཙོ་བོ་ལབ་པའི་རྒྱུ་མཚན་དེ་ཡང་ཉན་རང་འཕགས་པའི་རྒྱུད་ཀྱི་ནི་མཉམ་བཞག་ཡེ་ཤེས་ལ་ཐ་སྙད་བེད་སྤྱོད་བཏང་བ་ཡང་དེ་འདྲའི་ཡོད་རེད་ར། དེ་འདྲའི་ནི་ཆོས་ཉིད་གཅིག་པུ་གི་སྒོ་ནས་སྐད་ཆ་མ་ཡིན་པ་དེ་འདྲའི་ཅིག་བྱས་ན། དེ་འདྲའི་ཞིག་ཕལ་ཆེར་དེ་ལབ་དགོས་དེ་དེས་དཀའ་ངལ་འགྲོ་ཡོད་རྒྱུ་ཡོད་པ་ཅིག་དེ་འདྲ་རེད། དེ་ནས་ཀུན་རྫོབ་དང་དོན་དམ་གྱི་མཚན་ཉིད་འཇོག་སྟངས་ཀྱི་ཕྱོགས་ནས་བཤད་ན་ཨ་ནི་ང་རང་ཚོ་གི་ཡོད་ནས་རྒྱལ་བ་ཇོ་ནང་པའི་ད། ཀུན་རྫོབ་བདེན་པ་ལབ་པའི་དེ། རྣམ་ཤེས་ཀྱི་ཡུལ་གང་ཞིག་གཤིས་ལ་རང་གི་ངོ་བོ་བདེན་པར་གྲུབ་པས་སྟོང་པ་ལབ་ཀྱི་རེད། དེ་ནས་དོན་དམ་བདེན་པ་ལབ་ཡ་དེ་ཡེ་ཤེས་ཀྱི་ཡུལ་གང་ཞིག་འཕགས་པའི་མཉམ་བཞག་ཡེ་ཤེས་ར། ཡེ་ཤེས་འཕགས་པའི་མཉམ་བཞག་ཡེ་ཤེས་ཀྱི་ཡུལ་གང་ཞིག་གཤིས་ལ་རང་གི་ངོ་བོ་བདེན་པར་གྲུབ་པས་མི་སྟོང་པ་དེ་འདྲས་ལབ་ཀྱི་རེད། དེ་འདྲས་ཡིན་དུས་ད་འདི་ལ་ཐ་སྙད་ཁ་ཤས་ཅིག་ང་རང་ཚོ་དུས་རྒྱུན་ཧ་གོ་དགོས་ཡ་གི་ལབ་ན་རེད། ད་ངས་རྒྱལ་བ་ཇོ་ནང་པའི་ལྟ་གྲུབ་ཀྱི་ཕྱོགས་ནས་ཐ་སྙད་ཁ་ཤས་བེད་སྤྱོད་བཏང་སྟངས་དེ་བཤད་དགོས་ར། སྤྱིར་བཏང་ད་གཞིའི་གནས་ལུགས་ཀྱི་འདོད་སྟངས་ཀྱི་ཕྱོགས་ནས་བཤད་ན་མང་པོ་ཅིག་ཁ་སང་ནས་ཉན་ཡིན། ད་ཐ་སྙད་ཆ་ཚང་མང་པོ་ཅིག་དཔེ་མཐུན་པོ་འདུག་ཡིན་ན་རྣམ་གཞག་གི་ཕྱོགས་ནས་གཏན་ལ་ཕབ་སྟངས་འདྲ་གི་ཡོད་ས་མ་རེད། རྒྱལ་བ་ཇོ་ནང་པའི་ཕྱོགས་ནས་བཤད་ན། ད་ཀུན་རྫོབ་དང་དོན་དམ་བདེན་པ་གང་དང་གང་ཡིན་ན་ཡང་ཤེས་བྱ་ཡིན་གྱི་ཡོད་རེད། ཨ་ནི་ཤེས་བྱ་ཡིན་དུས་ང་ཚོ་ཕུགས་གཏུགས་ས་ཡང་ཡབ་དྲིལ་བྱ་བའི་མདོ་སོགས་ལ་མདོ་ལ་སོགས་པ་ལ་ཕུགས་ནས་ཤེས་པར་བྱ་བ་ཡང་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་པོ་འདིར་མཛད་དོ་ལབ་ཡ་དང་། དེ་འདྲ་བྱས་ནས་ཤེས་བྱ་ཡིན་པར་འགྲུབ་ཀྱི་ཡོད་རེད། ཤེས་བྱ་ཡིན་པ་ཡོད་པ་ཡིན་པ་གང་དང་གང་ཡིན་ཀུན་རྫོབ་ཡིན་ན་ཡང་ཡོད་པ་ཡིན་དགོས་རེད། དོན་དམ་བདེན་པ་ཡིན་ན་ཡང་ཡོད་པ་ཡིན་དགོས་རེད། ཤེས་བྱ་ཡིན་དགོས་རེད། དེ་འདྲ་བཤད་ཀྱི་ཡོད་རེད། ཡིན་ན་ཡང་ད་དོན་དམ་བདེན་པ་དངོས་པོ་ཡིན་མིན་གྱི་རྣམ་གཞག་ལ་བྱས་ན་དངོས་པོ་མ་རེད་ལབ་ཀྱི་རེད་ར། ཇོ་ནང་པས་དངོས་པོ་མ་རེད། རྟག་པ་རེད། དེ་ནས། དེ་བྱས་དེ་ནས་གཞན་པ་ང་ཚོ་ད་དཔེར་ན་ང་ཚོ་དུས་རྒྱུན་ང་ཚོ་ཚད་མ་དེ་ཚོ་རིགས་པ་དཔྱད་པ་བྱེད་ཡོང་དུས་སྐབས་སུ་ང་ཚོ་སོ་སོ་བརྟགས་འགོག་དང་སོ་སོ་བརྟགས་མིན་གྱི་འགོག་པ་ནམ་མཁའ་རིགས་སྤྱི་ལ་སོགས་པ་མང་པོ་ཅིག་རྟག་པའི་ཐ་སྙད་སྦྱར་གྱི་ཡོད་རེད་བ། བྱས་ཙང་རྒྱལ་བ་ཇོ་ནང་པའི་ལུགས་ལ་དེ་ཚོ་རྟག་པ་མ་རེད་ལབ་ཀྱི་རེད་ད། དེ་ཚོ་ཚང་མ་མི་རྟག་པ་ལ་བཞག་གི་ཡོད་རེད། ཡིན་ན་ཡང་མི་རྟག་པ་གི་མཚན་ཉིད་བཞག་ཡོང་དུས་སྐབས་སུ་སྐད་ཅིག་སྐད་ཅིག་ཙམ་གྱིས་འཇིག་པ་ཙམ་གྱིས་བཞག་གི་ཡོད་མ་རེད། ང་ཚོ་ཡུམ་གསུམ་གནོད་འཇོམས་ནང་ལ་གང་ཡེ་གདོད་མ་ནས་ཡོད་པ་མ་ཡིན་པ། གང་ཡེ་གདོད་མ་ནས་དུས་རྟག་ཏུ་ཡོད་པ་མ་ཡིན་པ་ནི་མི་རྟག་པའོ་ལབ་མདོ་གི་ལུང་འདྲ་བོ་ཅིག་དྲངས་ནས་བཤད་ཀྱི་འདུག་ར། བྱས་ཙང་དེ་འདྲའི་སྒོ་ནས་མི་རྟག་པ་སྒྲུབ་དགོས། མདོར་ན་རྒྱལ་བ་ཇོ་ནང་པའི་ལུགས་ལ་རྟག་པ་ཡིན་ན་དོན་དམ་བདེན་པ་ཡིན་པའི་ཁྱབ་པ་ཅིག་ཡོང་གི་ཡོད་རེད། བྱས་ཙང་དེ། རྟེན་འབྲེལ་ལས་འདས་པ་འདུས་མ་བྱས་པ་ཡིན་པ། འདུས་མ་བྱས་པ་ཡིན་ཚུལ་དེ་ག་འདྲས་ལབ་པ་ཡིན་ན་ང་ཚོ་རྒྱུ་དང་རྐྱེན་ང་ཚོ་ཕྱི་རོལ་གཟུགས་སུ་གྲུབ་པའི་དེ་འདྲའི་ཙམ་གྱིས་བཤད་ཀྱི་ཡོད་མ་རེད། དེ་ག་རེ་ལབ་ན་སྒྲ་དང་རྟོག་པས་འདུས་མ་བྱས་པ། ར་སྒྲ་རྟོག་གིས་འདུས་མ་བྱས་པ་ཁོ། སྒྲ་རྟོག་གིས་ཕར་འཇོག་ཏུ་མེད་པ་ཡིན་ཙང་ཁོ་འདུས་མ་བྱས་པ་དེ་འདྲའི་འདྲ་བོ་བྱས་ནས་བཤད་ཀྱི་ཡོད་རེད། ཨ་ནི་ད་དེ་ཙམ་བྱས་ན་འགྲིག་ས་རེད། ཕལ་ཆེར་ཁྱེད་རྣམ་པ་ཚོ་དྲི་བ་ཡོད་ན་ཨ་ནི་དྲིས་བཏང་ན་ཆོག་ལགས་སོ། ད་ནི་དྲི་བ་དྲིས་ཀྱི་རིམ་པ་འདོན་དགོས་ས་ཡིན། ཨ་ནི་ད་དྲི་བ་ག་ཚོད་ཡོད་ན་འགྲིག་གི་ར། རེ་རེ་མ་གཏོགས་ལན་ཕལ་ཆེར་བཏབ་ཡོང་མི་ཡོང་ཁོང་གིས། དགེ་བཤེས་ཤེས་རབ་ཉི་མ། འོ་ལགས་སོ། དེ་ནས་གསུང་བཤད་སློབ་དཔོན་མཆོག་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་གི་ནས། རྒྱལ་བ་ཇོ་ནང་པའི་གི་ད་དཔེར་ན་སྤྲོས་བྲལ་ཞེས་པ་ནི་གཞན་སྟོང་དབུ་མ་ཞེས་པ་ཡང་སྤྲོས་བྲལ་ཞེས་པའི་དོན་གཅིག་གོ་གསུངས་རོ། ད་གཞན་སྟོང་དབུ་མ་ལབ་རྒྱུ་དེ་སྤྱིར་བཏང་ད་ལྟ་འདི་རྒྱལ་བ་ཇོ་ནང་པའི་གི་ཡང་ཐུན་མོང་མ་ཡིན་པའི་གི་བཞེད་སྟངས་འདྲ་བོ་ཞིག་ངས་གོ་མྱོང་། དེ་ནས་ད་ཕལ་ཆེར་དེ་འདྲ་ཡིན་ས་རེད། དེ་ཡིན་དུས་ད་གཞན་སྟོང་དང་རང་སྟོང་ལབ་དུས་ཀུན་རྫོབ་དེ་ཚོ་ཚང་མ་ད་རང་སྟོང་དང་དོན་དམ་གཞན་སྟོང་རེད་ཟེར་དེ་འདྲ་གསུངས་ཡོད་རེད། དེ་ཡིན་དུས་ ཀུན་རྫོབ་གཞན་སྟོང་ལབ་དུས་ཀུན་རྫོབ་ཁོ་རང་ངོ་བོས་སྟོང་པ། དོན་དམ་ཀུན་རྫོབ་རང་སྟོང་ལབ་དུས་ཁོ་རང་ངོ་བོས་སྟོང་པ། དོན་དམ་གཞན་སྟོང་ལབ་དུས་ཀུན་རྫོབ་ཀྱིས་སྟོང་པ། ད་དེ་འདྲ་འདྲ་བོ་ཞིག་ཨ་ནི་བཞག་གི་ཡོད་རེད་པས། ད་དེ་ཡིན་དུས་དཔེར་ན་ད་ལྟ་འདི་ཀུན་རྫོབ་སྟེང་གི་སྟོང་ཉིད། ཀུན་རྫོབ་རང་ངོ་བོས་སྟོང་པ་ཞིག་ཡོད་རེད་བ། དེ་དོན་དམ་བཞག་གི་ཡོད་རེད་སོ། ཡང་དོན་དམ་དེ་ལས་གཞན་པ་ཞིག་བཞག་གི་ཡོད་ག་འདྲ་ཞིག་རེད། འོ་ལགས་སོ། བཀའ་དྲིན་ཆེ། དེ་ནས་རྒྱལ་བ་ཇོ་ནང་པའི་ལུགས་པའི་ནི་ལུགས་ཀྱི་ད་གཞན་སྟོང་འདོད་ཚུལ་དེ་ར། སྤྱིར་བཏང་གཞན་སྟོང་པ་མང་པོ་ཡོད་རེད། ཕལ་ཆེར་སྤྱིའི་ཆ་ནས་ད་མཐུན་གྱི་ཡོད་ས་རེད། ག་རེ་ལབ་པ་ཡིན་ན་ཁོ་སྤྲོས་བྲལ་རང་འདོད་ཀྱི་ར། གནས་ལུགས་མཐར་ཐུག་དེ་སྤྲོས་པ་དང་བྲལ། ད་བྲལ་ཚུལ་གྱི་རྣམ་གཞག་དེ་ལ་ཏོག་ཙམ་ཁྱད་པར་ཡོད་སྲིད་པ་རེད། སྐད་ཆ་ཕ་ཐ་སྙད་ཀྱི་རྣམ་གཞག་ར་གཏན་ལ་ཕབ་སྟངས་དེ། རྒྱལ་བ་ཇོ་ནང་པའི་ད་དཔེར་ན་ཀུན་རྫོབ་ཀྱི་ཆོས་ཐམས་ཅད་རང་གི་ངོ་བོ་རང་སྟོང་དུ་འཇོག་ཚུལ་དེ་རང་གི་ངོ་བོ་བདེན་པར་གྲུབ་པའི་སྟོང་པའི་སྟོང་ཙམ་རོ། བྱས་ཙང་དེའི་རྒྱུ་མཚན་གྱིས་ཁོ་རང་སྟོང་རེད་ལབ་ཀྱི་རེད། ཨ་ན། རང་སྟོང་དང་གཞན་སྟོང་གི་ཁྱད་པར་བཞག་ཡོང་དུས་སྐབས་སུ་དོན་དམ་བདེ་བར་གཤེགས་པའི་སྙིང་པོ་དེ། རང་སྟོང་ག་རེ་བྱས་ནས་མ་རེད་ལབ་ན་རང་གི་ངོ་བོ་བདེན་པར་གྲུབ་པས་སྟོང་གི་མ་རེད། ཁོ་རང་གི་ངོ་བོ་བདེན་པར་གྲུབ་པར་ཁས་ལེན་གྱི་རེད་ཟེར་ར། བྱས་ཙང་ཁོ་རང་གི་ངོ་བོ་བདེན་པར་གྲུབ་པར་བདེན་པར་གྲུབ་ཚུལ་དེ་ག་འདྲ་རེད་བཞག་གི་ཡོད་རེད་ལབ་པ་ཡིན་ན། ང་ཚོ་དུས་རྒྱུན་གྱི་ང་ཚོ་གཅིག་དུ་བྲལ་གྱི་རིགས་པའི་སྒོ་ནས་བདེན་མེད་དུ་སྒྲུབ་ཚུལ་གྱི་དེ་འདྲའི་བདེན་མེད་དེ་མ་རེད་ཟེར་ར། དེ་ང་ཚོ་དགག་བྱའི་བདེན་དངོས་ལབ་ནས་བཞག་གི་ཡོད་རེད། གལ་སྲིད་བུམ་པ་ལྟ་བུ་དེ་རང་གི་ངོ་བོ་བདེན་པར་གྲུབ་སོང་ན་ཁོ་བདེན་དངོས་སུ་ཆགས་འགྲོ་གི་རེད། བདེན་པ་ཡང་ཡིན་དངོས་པོ་ཡང་ཡིན་པ་དེ་འདྲ་ཆགས་ཀྱི་རེད་བ། བྱས་ཙང་རྒྱལ་བ་ཇོ་ནང་བས་དེ་འདྲ་མ་རེད་ཟེར་ར། ཨ་ན་དོན་དམ་བདེ་བར་གཤེགས་པའི་སྙིང་པོ་དེ་བདེན་གྲུབ་ཡིན་པ་འཇོག་ཚུལ་དེ་ག་རེ་ལབ་པ་ཡིན་ན། འཕགས་པའི་མཉམ་གཞག་ཡེ་ཤེས་དམ་པའི་ཡུལ་གང་ཞིག་ལབ་ཡོང་གི་འདུག་མཉམ་གཞག་ཡེ་ཤེས་ཀྱིས་ནི་གཟིགས་པ་ལྟར་དུ་ཕར་དོན་ལ་མཐུན་པ། མདོར་ན་ང་གིས་སྐད་ཆ་ཅིག་བཤད་སོང་བ་ཡིན་ན་ངའི་སྐད་ཆ་དེ་བདེན་པ་ཡིན་མིན་དེ་ངའི་སྐད་ཆ་བརྗོད་པ་ལྟར་དུ་ཕར་གནས་ཀྱི་འདུག་གནས་ཀྱི་མིན་འདུག་ལྟ་གི་རེད་བ། བྱས་ཙང་ཁོ་དེ་འདྲའི་བློ་འཕགས་པའི་མཉམ་གཞག་ཡེ་ཤེས་དེ་གིས་གཟིགས་པ་ལྟར་དུ་དོན་ལ་ཡོད་སོང་བ་རེད། དེའི་རྒྱུ་མཚན་གྱིས་ཁོ། དཔེར་ན་ད་ལྟ་དོན་དམ་བདེན་པ་དེ་རང་གི་ངོ་བོ་བདེན་པར་གྲུབ་པས་མི་སྟོང་བ་རེད། དེ་ནས་གཞན་པ་དེ་དྲི་བ་རྗེས་མ་དེ་ཡང་ངས་ལན་རྒྱབ་བཞག་ཆོག་ར། ད་ནི་ད་སྤྲོས་བྲལ་སྤྲོས་བྲལ་ལབ་སོང་ཨ། རྒྱལ་བ་ཇོ་ནང་པའི་ལུགས་ཀྱི་ནི་ཆོས་ཉིད་དོན་དམ་བདེ་བར་གཤེགས་པའི་སྙིང་པོ་དེ་རང་ངོ་བོ་བདེན་པར་གྲུབ་པའི་ཨ་ནི་སྟོང་ཙམ་གྱིས་དེའི་སྟོང་ཉིད་མེད་དགག་ལྟ་བུ་དང་དེ་འདྲའི་ཞིག་བཞག་གི་མ་རེད། དེ་ཡང་སྤྲོས་པ་ལ་བཞག་བཞག་གི་རེད་ར། དོན་དམ་གནས་ལུགས་ཀྱི་དབང་དུ་བྱས་ནས་ཁོ་སྤྲོས་པ་ལ་བཞག་བཞག་རེད། སྤྲོས་པ་གི་ངོ་བོ་བཞག་དུས་ཕྱོགས་རྒྱལ་བའི་ང་ཚོ་ཇོ་ནང་པའི་ནང་ནས་དཔེར་ན་རྗེ་རིན་པོ་ཆེ་གི་དུས་འཁོར་གསན་ས་འདྲ་བོ་ཅིག་ཡོད་རེད་ར། ཁོང་གི་མིང་ལ་ནི་ཇོ་ནང་ཕྱོགས་ལས་རྣམ་རྒྱལ་ལབ་ཀྱི་རེད། ཁོང་གིས་དེའི་ནང་ལ་འཁྲུལ་འཇོམས་ལབ་ཡག་གི་གཞུང་ལུགས་ཡོད་རེད། དེའི་ནང་དུ་ནི་སྤྲོས་པ་ལབ་ཡག་དེ་བཞག་པའི་ཚེ། ཀུན་རྫོབ་ཀྱི་སྒྲ་དང་། འཇིག་རྟེན་པའི་ཐ་སྙད་པའི་འདུས་བྱས་པ་ལ་བསྡུས་པ་འདྲ་བོ་དེ་འདྲ་ཞིག་གི་ཐ་སྙད་ཀྱིས་བཤད་ཡོད་རེད། དེ་དོན་དམ་བདེ་བར་གཤེགས་པའི་སྙིང་པོ་གནས་ལུགས་དེ་ག་འདྲ་ཅིག་སྤྲོས་བྲལ་རེད་ལབ་ཡོང་དུས་སྐབས་སུ་ཁོ་སྤྲོས་བྲལ་དུ་བཤད་སྟངས་དེ་ག་རེ་ལབ་པ་ཡིན་ན། སྒྲ་དང་རྟོག་པའི་སྤྲོས་པ་ཐམས་ཅད་དང་བྲལ་བ་རེད། ཁོ་རྟོག་པས་བཞག་ཏུ་མེད་པ་ར། ཡེ་གདོད་མ་ནས་ཡོད་པ་ཡིན་པ་ནི་འོད་གསལ་བ་ཡིན་ཚུལ་ཚང་མ་དེ་འདྲའི་སྒོ་ནས་བཤད་ཀྱི་ཡོད་རེད། ཁོ་སྤྲོས་པས་ཕར་བཞག་ཐུབ་པའི་ཁྱོན་ནས་ཡོད་མ་རེད་ཟེར་ར། མདོར་ན་ང་ཚོ་གཅིག་དུ་བྲལ་གྱི་རིགས་པས་དཔྱད་ནས་བདེན་མེད་དུ་སྒྲུབ་ཚུལ་དེ་ཡང་ང་ཚོ་གཙོ་བོ་དེ་རྟོག་བཏགས་ཡིན་པ་གང་གི་ནས་བཞག་གི་ཡོད་རེད་བ། དེ་ནི་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་དེ། འདི་དག་ང་ཚོ་རྗེ་བཙུན་རིན་པོ་ཆེ་གིས་རྗེ་བཙུན་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་གིས། འདུས་མ་བྱས་ཆོས་གཅིག་མིན་དུ་མ་མིན་ར། ཨ་ནི་ག་རེ། གཅིག་དུ་བྲལ་གྱི་རིགས་པ་དེ་འདི་དག་འདུས་བྱས་ཆོས་ལ་འཇུག་འགྱུར་གྱི། འདུས་མ་བྱས་ཆོས་གཅིག་མིན་དུ་མ་མིན་དེ་འདྲ་བཤད་བཞག་ཡོད་རེད། མདོར་ན་ང་ཚོ་གཅིག་དང་དུ་མ་ལབ་པའི་དེ་ང་ཚོ་བློ་རྣམ་རྟོག་གི་ཕར་རྟོག་པས་བཏགས་ཙམ་དང་དེ་འདྲའི་སྒང་ནས་བཞག་ཡོང་དུས་ཆོས་ཉིད་དོན་དམ་བདེ་བར་གཤེགས་པའི་སྙིང་པོ་དེ། རྣམ་ཤེས་རྟོག་པས་ཁོ་ཕར་བཞག་ཐབས་ཁྱོན་ནས་མེད་པ་ཅིག་ཁོ་ཡུལ་རང་ངོས་ནས་ཡོད་པ་ཡིན་ཙང་ར། དེའི་སྒོ་ནས་ད་ཁོ་སྤྲོས་བྲལ་རེད་ལབ་ཀྱི་ཡོད་རེད། ལགས་སོ། ཨེ་ནས་ད་ནི་འདི་བུམ་པའི་སྟེང་གི་ཆོས་ཉིད་ཅིག་ཡོད་རེད་བ། ལགས་སོ། ད་བུམ་པ་ཁོ་རང་བདེན་པར་གྲུབ་པའི་སྟོང་པ་རེད་དེ་རང་སྟོང་ལ་ཡོད་རེད། གཞན་སྟོང་ལ་ཡོད། རང་སྟོང་ལ་ཡོད་རེད་བ། རེད་རེད་རེད། ཨེ་ནས་བུམ་པའི་སྟེང་གི་བུམ་པ་བདེན་པར་གྲུབ་པའི་གི་སྟོང་པ་དེ་བདེན་པར་གྲུབ་པ་རེད་ལབ་ཡོད་རེད་བ། ལགས་སོ། བུམ་པའི་སྟེང་གི་སྟོང་ཉིད་དེ་ར། ད་བུམ་པའི་གི་སྟེང་དུ་བདེན་གྲུབ་ཡོད་པ་ཁས་ལེན་གི་རེད་པས། བུམ་པའི་སྟེང་དུ་བདེན་གྲུབ་ཡིན་པ་ཁས་ལེན་གི་མ་རེད། ད་སྤྱིར་བཏང་འདི་ལ་སྐད་ཆ་དེ་གོ་ཡ་གཉིས་ཡོང་གི་ར། རེད་རེད། བུམ་པའི་ཆོས་ཉིད་ལབ་ཡོང་དུས་སྐབས་སུ་ག་འདྲ་གོ་བ་རེད། རྒྱལ་བ་ཇོ་ནང་པའི་ལུགས་ལ་གོ་སྟངས་དེ་ག་རེ་ལབ་ན། བུམ་པ་དེ་གི་གནས་ལུགས་མཐར་ཐུག་ཏུ་གོ་བ་རེད། ད་འདི་ལ་ང་ཚོ་བཤད་སྟངས་ཤིག་ང་ཚོ་དཔེར་ན། དུས་རྒྱུན་ང་ཚོ་སེམས་ངོ་སྤྲོད་སྟངས་ལ་ཡ་དང་དེ་ཚོ་ལ་དཔེ་བཞག་སྟངས་ཅིག་ཡོང་དུས་ཐག་ཁྲ་སྦྲུལ་དུ་སྣང་བ་དེའི་ཚེ་ལབ་པའི་ཚེ་ནི་སྦྲུལ་གྱི་སྣང་བ་དེ་ནི། དེའི་སྦྲུལ་གྱི་སྣང་བ་སྦྲུལ་དེ་ནི་ག་རེ་ལབ་པ་ཡིན་ན་སྦྲུལ་དེ་གི་གནས་ལུགས་མཐར་ཐུག་ཕར་བཙལ་དུ་སོང་ན་ཐག་ཁྲ་རང་ཡིན་གྱི་ཡོད་རེད། བྱས་ཙང་དེ་འདྲའི་གང་གོ་བ་བླངས་པ་ཡིན་ན་བུམ་པའི་སྟེང་དུ་བུམ་པའི་ཆོས་ཉིད་ཡོད་རེད་ལབ་ཀྱི་རེད། བུམ་པའི་སྟེང་དུ་བུམ་པའི་བདེན་གྲུབ་ཡོད་རེད་དེ་འདྲའི་སྐད་ཆ་ཡོང་སྲིད་པ་རེད། ཡིན་ན་ཡང་དེ་ཐ་སྙད་དེ་ཁས་ལེན་དགོས་མ་རེད། ག་རེ་ལབ་ན་ཐ་སྙད་ཀྱི་རྣམ་གཞག་ལ་བརྟེན་ནས་གོ་བ་དམིགས་བསལ་བ་བྱུང་ཡ་ཡོད་རེད་བ། མི་འདྲ་བ་འདྲ་བ་བྱུང་ཡ་ཡོད་རེད། དེའི་རྒྱུ་མཚན་གྱིས་དེ་ཡ་ནི། དྲི་བ་གི་ལན་བྱུང་སོང་། བྱུང་བྱུང་། ཐུགས་རྗེ་ཆེ། ཡག་པོ་སོང་། དྲི་བ་གཞན་པ་ཡིན་རེད་བ། དགེ་བཤེས་རིན་ཆེན་རྣམ་རྒྱལ། ད་དྲི་བ་རེ་རེ་ཡིན། ད་མང་པོ་ཞུ་བྱ་ཟེར་བ། དྲི་བ་རྡོག་རྡོག་ཡིན་རེད་བ། ཨ་ནི་གསུང་བཤད་སོགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ངས་དྲི་བ་ཞུ་ཡ་དེ་འདི་ཡིན། ད་ལྟ་འདི་ལ་འདི་འདྲ་གསུངས་འདུག་རང་སྟོང་ནི་ཀུན་རྫོབ་འཁྲུལ་པའི་ཆོས་ལ་སྦྱར་ནས་སྐད་ཅིག་མའི་སྦྱོར་བའི་ཡེ་ཤེས་ཀྱིས་ ངོར། ཀུན་རྫོབ་ཀྱི་སྣང་བ་སྒྲོ་འདོགས་དང་བྲལ་བས་དེ་ནི་དོན་དམ་རྟག་བརྟན་གཡོ་འཁྲུལ་གྱི་ངོར། ཨ་ནི་གཞན་སྟོང་ཁོ་ན་རྫོགས་པར་སྦྱོར་བ་སྐད་ཅིག་མས་མངོན་དུ་བྱེད་པ་ཡིན། ཀུན་རྫོབ་ཀྱི་ཆོས་རྣམས་ནི་དོན་ལ་མེད་པས་རང་སྟོང་ཡིན་ལ། དེ་དག་རྣམ་ཤེས་ལ་སྣང་བ་ལས་ཡེ་ཤེས་ལ་མི་སྣང་བའི་འཁྲུལ་པའི་ཆོས་ཡིན་པས་ཟེར། འོ་འདི་གསུངས་འདུག་འདི་ཡིན་དུས་ཙམ་པ་ད་ལྟ་ག་རེ་ཟེར་ན་ད་ངའི་དོགས་པ་འདི་ལ་ག་རེ་ཡོང་ཟེར་ན། ཀུན་རྫོབ་པའི་ཆོས་རྣམས་ནི་དོན་ལ་མེད་པས་ཟེར་གྱི་དེ་རོ། ཀུན་རྫོབ་ཀྱི་ཆོས་རྣམས་དོན་ལ་མེད་པས་རང་སྟོང་ཡིན་ལ། དེ་དག་རྣམ་ཤེས་ལ་སྣང་བ་ལས་ཡེ་ཤེས་ལ་མི་སྣང་ཟེར་ལབ་འགྲོ་གི་འདུག་འདི་ཡིན་དུས་ཙམ་པ་ད་ཀུན་རྫོབ་པའི་ཆོས་རྣམས་དོན་ལ་མེད་ཟེར་དེ་དེ་དཔེར་ན་ང་རང་ཚོ་ད་ལྟ་དེ་དཀྱིལ་འཁོར་འདི་ལ་བཞུགས་བསྡད་པའི་ཨ་ནི་ཅིག་གསུང་བཤད་གནང་མཁན་དེ་ང་རང་ཚོ་དེ་སྐད་དེ་ཡོངས་སུ་ཀུན་རྫོབ་པའི་ཆོས་ལ་ཁས་ལེན་དགོས་པ་རེད། དེ་སྐད་དེ་དོན་ལ་མེད་ཟེར་དེ། ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ར། དོན་ལ་མེད་ཟེར་དེ་དོན་ལ་མེད་ཟེར་དེ་དོན་དངོས་པོའི་གནས་ཚུལ་དོན་དམ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོ་ལ་མེད་ཟེར་གྱི་སྐད་ཆ་ཡིན་པ་ཡིན་ན་ནི་གཅིག་པ་གཅིག་རྐྱང་རེད། དེ་མ་ཡིན་པ་དོན་ལ་མེད་ཟེར་དེ་དོན་ལ་མེད་ཟེར་དེ་དེ་ག་འདྲ་ཅིག་ངོ་ལ་དོན་ལ་མེད་གསུང་གི་ཡོད་རེད། འོ་འདི་གཅིག་ཞུ་ཡ་ཡིན། དེ་དང་ད་ལྟ་འདི་འོག་འདི་ལ་ཡང་བསྐྱར་འདི། དྲི་བ་དང་པོ་འདི་ལན་རྒྱབ་བཞག་ར། ཀུན་རྫོབ་ཀྱི་ཆོས་ཐམས་ཅད་དོན་ལ་མེད་ལབ་པའི་དེ་ད་ག་ཟེ་རེད། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ང་ཚོ། ནང་ཀུན་གཞི་རྣམ་པར་ཤེས་པའི་བག་ཆགས་ཀྱི་དབང་གིས་གཞན་དབང་གིས་སྣང་བ་ལྟ་བུ་མ་ཡིན་པར། ཁོ་འཕགས་པའི་མཉམ་གཞག་ཡེ་ཤེས་དེ་ཁོ་གཉིས་སྣང་མཐུན་པའི་གི་འཛིན་ཚུལ་ཅིག་ཡོད་རེད་བ། བྱས་ཙང་ང་རང་ཚོ་གི་བག་ཆགས་ཀྱིས་ཕར་སྣང་བ་མ་ཡིན་པ་རྟོག་པས་ཕར་བཏགས་པ་མ་ཡིན་པ་ཅིག་ཡུལ་ཁོ་རང་གང་ཡོད་པ་གཟིགས་མཁན་ཅིག་བློ་ཅིག་ཡོད་རེད་བ། འཕགས་པའི་མཉམ་གཞག་ཡེ་ཤེས་གནས་ལུགས་གཟིགས་མཁན་ཅིག་དེའི་ངོར་མེད་པའི་རྒྱུ་མཚན་གྱིས་དོན་ལ་མེད་ཟེར་ར། རང་ངོ་བོ་བདེན་པར་གྲུབ་པས་མེད་ཟེར་དེ་འདྲ་ལབ་དགོས་རེད། དོན་ལ་མེད་དེ་བདེན་པར་གྲུབ་པ་མེད་དེ་འདྲ་གི་དོན་འདྲ་གོ་ན་འགྲིག་གི་རེད། དོན་དམ་དུ་མེད་ལབ་ཡ་དེ་གོ་ན་འགྲིག་གི་རེད། དགེ་བཤེས་རྣམ་རྒྱལ་ཆོས་འཕེལ་རེད་བ། ད་དགེ་བཤེས་རྣམ་རྒྱལ་ཆོས་འཕེལ། ལགས་སོ། ད་ངའི་དྲི་བ་དེ་ད་ལྟ་དེ་ཡིན། ནི་དེ་ལ་འདུག་བ། ཆོས་ཉིད་སྟོང་གཞི་ཡིན་ཞེས་ཐ་སྙད་སྦྱར་རོ་ཞེས་གསུངས་འདུག་ར། ཆོས་ཉིད་དེ་སྟོང་གཞི་ཡིན། ཆོས་ཉིད་དེ་སྟོང་གཞི་ཡིན་པ་ཡིན་ན་གང་སྟོང་པའི་གི་ཆོས་དེ་ད་ནམ་རྒྱུན་བཤད་སྟངས་བྱས་པ་ཡིན་ན་གཞན་དབང་དང་ཀུན་བཏགས་གཉིས་ཀྱིས་སྟོང་པ། དེ་འདོད་ཀྱི་རེད་གསུང་མཁན་ཅིག་ཡོད་ར། ད་ག་རང་འདོད་ཀྱི་རེད་དམ་མ་རེད། གལ་སྲིད་དེ་མིན་ན་རྒན་གྱིས་ད་ལྟ་གསུང་སྟངས་བྱས་པ་ཡིན་ན་སྤྲོས་བྲལ་ཟེར་དོན་ཅིག་འདོད་ཀྱི་རེད། སྤྲོས་བྲལ་གང་སྤྲོས་པ་བྲལ་ཡག་གི་སྤྲོས་པ་དེ་སྒྲ་རྟོག་ལ་སྦྱར་གྱི་རེད་གསུངས་སོང་ར། ད་སྒྲ་རྟོག་ལ་སྦྱར་བ་ཡིན་ན་སྒྲ་ཡི་བརྗོད་བྱ་མ་ཡིན་པ་འདོད་ཀྱི་རེད་པས། གཞན་སྟོང་དབུ་མ་ཆེན་པོ། ཨ་ནི་དེ་ད་ད་དུང་དོ་བཤད་སྟངས་བཅས་ལ་ག་རེ་རེད་བ། ཨ་ནི་གྲུབ་པ་རང་དབང་བ་འདོད་རེད་གསུང་ཡ་ཅིག་ཡོད་རེད་བ། འོ་ད་དེ་གྲུབ་པ་རང་དབང་བ་འདོད་སྟངས་དེ་ག་རེ་རེད་ད་དེ། ལགས་སོ། ད་དང་པོ་དེ་ལན་རྒྱབ་བཞག་ར། ནི་ང་ཚོ་དཔེ་ཅིག་བཞག་ནས་བཤད་ཀྱི་འདུག་ར། ཤེལ་གྱི་དངོས་པོ་བཅོམ་པའི་ཤེལ་ཞིག་དང་དེ་ཚེ་ཆོས་ཉིད་འབའ་ཞིག་ལུས་པར་གཟིགས་ལབ་ཡོང་དུས་སྐབས་སུ། ཀུན་བཏགས་དང་གཞན་དབང་གཉིས་ཀྱིས་སྟོང་བ་བཤད་ཀྱི་རེད་ར། ཆོས་ཉིད་དེ། ཀུན་བཏགས་གཞན་དབང་གང་ཡང་མ་རེད་ལབ་ཀྱི་རེད། ག་རེ་ལབ་པ་ཡིན་ན་ང་ཚོ་འདི་འདྲ་བཤད་ཀྱི་རེད། ཨ་ནི་ད་ཕལ་ཆེར། ད་ང་ཚོ་སེམས་ཙམ་30་པ་ལབ་ཡ་འདྲ་བོ་དང་དེ་འདྲའི་གཞུང་ལུགས་ཡོད་ཀྱི་ཡོད་ར། རྒྱལ་བ་ཇོ་ནང་བའི་ལུགས་ཡིན་ན་མཐའ་གཅིག་ཏུ་སེམས་ཙམ་གྱི་སྐད་ཆ་བཤད་ཀྱི་ཡོད་མ་རེད། རྒྱལ་བ་ཇོ་ནང་བའི་ལུགས་སྤྱིའི་རྣམ་གཞག་གཏན་ལ་ཕབ་སྟངས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། དེའི་སྐབས་སུ་ག་རེ་བྱས་པ་ཡིན་ན་གཞན་དབང་དེ་ཀུན་བཏགས་བཏགས་ཆ་དང་གཞན་དབང་འདོགས་ཡུལ་ཟེར་བ། བྱས་ཙང་དེ་ཡིན་ནི་གཞན་དབང་དེ་གི་གཞན་དབང་དེ་ང་ཚོ་རྣམ་ཤེས་ཚོགས་བརྒྱད་བཞག་གི་ཡོད་རེད་ར། དེ་ཚོ་གི་ཕར་བཏགས་པའི་བཏགས་ཆ་དེ་ཀུན་བཏགས་ཆགས་ཀྱི་ཡོད་རེད་ར། བྱས་ཙང་ང་ཚོ་སྒྲ་རྟོག་གི་བཏགས་ཆ་ལ་མང་པོ་ཞིག་ཀུན་རྫོབ་ཚང་མ་དེ་མང་ཆེ་བ་དེ་འདྲ་ཆགས་ཀྱི་འདུག་བྱས་ཙང་དེའི་ཕར་བཏགས་ཆ་དེ་གི་ནི་ཁོ་སུན་འབྱུང་ཡོང་དུས་སྐབས་སུ་ཁོའི་འདོགས་ཡུལ་ཁོ་རང་ཡང་ཉམས་ཀྱི་ཡོད་པའི་སྐད་ཆ་ཞིག་ཡོང་གི་ཡོད་རེད། དེ་ང་རང་ཚོ་བློ་གི་སྐབས་ལ་ང་རང་དཔེར་ན་བདག་འཛིན་བཅོམ་པ། བདག་འཛིན་གྱི་དེའི་འཛིན་སྟངས་ཀྱི་ཡུལ་ལ་སུན་འབྱིན་པ་དེའི་ཚེ་བདག་འཛིན་མེད་པ་ཆགས་ཀྱི་ཡོད་བ། ཁོའི་ངོ་བོ་དེ་ནི་ཕྱིན་ཅི་ལོག་ཏུ་འཛིན་པ་དེ་ཡལ་འགྲོ་གི་ཡོད་ར། བྱས་ཙང་དེ་འདྲའི་སྒོ་ནས་ནི་ཆོས་ཉིད་དོན་དམ་བདེ་བར་གཤེགས་པའི་སྙིང་པོ་དེ་དེ་ཡང་ནི་བཏགས་ཆ་ཡང་མ་རེད། དེའི་འདོགས་ཡུལ་གྱི་བློ་ཡང་མ་རེད་ཟེར་ར། ཁོ་ཁོ་རང་ཡེ་གདོད་མ་ནས་ཡོད་པའི་དེ་འདྲའི་ཅིག་བཤད་ཀྱི་ཡོད་རེད། གཅིག་དེ་གཅིག་དྲི་བ། དྲི་བ་དེ་རེད་སོང་གི། གཞན་སྟོང་ཟེར་ཡ་གང་གཏོང་རྒྱུ་དེ། སྟོང་གཞི་ཁོ་རང་གི་ཨོ་རེད། ཆོས་ཉིད་དེ་རེད་དོ། སྟོང་གཞི་ར། གང་གཏོང་རྒྱུ་དེ་ཀུན་བཏགས་དང་གཞན་དབང་བཞག་རེད་དམ་མ་རེད། རེད་རེད། ངས་ཁྱོད་རང་ད་གིན་གསུང་སྟངས་བྱས་པ་ཡིན་ན་སྒྲ་རྟོག་བཞག་སོང་རེད་བ། ལགས་སོ་ལགས་སོ། སྒྲ་རྟོག་བཞག་པ་ཡིན་ན་སྒྲ་ཡི་གི་སྟོང་མི་འདུག་ཟེར་བ། སྒྲ་ཡི་བརྗོད་བྱ་རེད་ཤག་དེ། ཨ་ལས། སྒྲ་ཡི་བརྗོད་བྱ་ཡིན་པ་ཙམ་གྱིས་སྐྱོན་ཡོད་མ་རེད། ཁོ་འདི་སྒྲ་དང་རྟོག་པས་བཏགས་ཙམ་མ་རེད་ལབ་ཀྱི་ཡོད་རེད། མདོར་ན། ང་ཚོ་འདི་ལ་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ལབ་ཡ་དེ་རྒྱལ་བ་ཇོ་ནང་པའི་ལུགས་ལ་སྨྲ་བསམ་བརྗོད་འདས་ལབ་ཡོང་དུས་ག་ཚོད་ཆོས་ཉིད་དེ་ག་རེ། འདི་སྒྲ་གིས་བརྗོད་ནུས་ཀྱི་མ་རེད་གཅིག་པུ་བཤད་དགོས་མ་རེད་ད་ར། ག་རེ་ལབ་པ་ན་ལུང་རིགས་ལ་མ་བརྟེན་པར་འདི་བརྗོད་ནུས་ཀྱི་མ་རེད་ཟེར་ལབ་ཀྱི་རེད་ར། ལུང་རིགས་ལ་མ་བརྟེན་པར་ཁོ་སྒྲ་གིས་བརྗོད་ཙམ་མ་རེད་ལབ་ཀྱི་ཡོད་རེད། མདོར་ན། སྤྱིར་བཏང་གི་ཁོ་ང་ཚོ་རྒྱལ་བ་ཇོ་ནང་པ་རྗེས་དཔག་གི་ཡུལ་ཡང་ཡིན་པ་བཤད་ཀྱི་ཡོད་རེད་ར། དམ་པའི་དོན་གྱི་སྤྱི་འཇལ་ཚད་མ་ཡོད་ཟེར་ར། ང་ཚོ་སྦྱོར་ལམ་ལ་སོགས་པའི་སྐབས་སུ་དང་པོ་ཐོབ། ཚོགས་ལམ་སྐབས་སུ་ཡིན་ན་ཐོས་བྱུང་གི་གཏན་ལ་ཕབ་ནས་ཁོ་ཐོས་པ་དང་དེའི་བསམ་པ་བྱས་ནས་སྦྱོར་ལམ་གྱི་སྐབས་སུ་ཁོ་རེ་རེ་བཞིན་དུ་ཆོས་ཉིད་ཀྱི་དོན་སྤྱི་ལ་ཁོ་ལྷབ་ནས་འགྲོ་གི་ཡོད་ར། འོ་དེ་འདྲ་ཞིག་རེད་ལགས། ཕལ་ཆེར་ལན་འགྲིག་སོང་། རང་དབང་བ་ཟེར་ཡ་དེ་ད་ལྟ་གི། གྲུབ་པ་རང་དབང་ཟེར་ཡ་དེ་འདོད་རེད་དམ་མ་རེད། དེ་དཔེ་ནི་འདོད་གི་མ་རེད། རྒྱལ་བ་ཇོ་ནང་པའི་ཡིག་ཆ་ནང་ལ་གྲུབ་པ་རང་དབང་ཡིན་པ་ལབ་ཡ་ཅིག་ཐ་སྙད་རྙེད་གི་མ་རེད། ཡིན་ན་སྒྲུབ་ཆོས་ཡིན་པའི་ཐ་སྙད་དེ་རྙེད་གི་རེད་ད། སྒྲུབ་ཆོས་ཡིན་ཚུལ་དེ་ག་འདྲ་བཤད་པ་ལ་རྒྱུད་བླ་མ་གིས་ང་ཚོ་གི་འདི་ལབ་ཡོད་དོ། སྣང་ཡུལ་གཅིག་པའི་མཚན་ཉིད་ཅན། གློ་བུར་དག་གིས་ཁམས་སྟོང་གི་ལབ་ཡ་དེ་གིས་ཀུན་རྫོབ་གློ་བུར་གྱི་ཆོས་ཀྱིས་ཆོས་ཉིད་དེ་སྟོང་ཚུལ་བཤད་རེད་ར། སྣང་ཡུལ་མེད་པའི་མཚན་ཉིད་ཅན། བླ་མེད་ཆོས་ཀྱིས་སྟོང་མ་ཡིན་ལབ་ཀྱི་འདུག་ཁོ་ཡོན་ཏན་ཁོ་སྤྱིར་བཏང་། ད་རིགས་རྒྱུད་ངེས་དོན་རྒྱན་དུ་ནང་ཐ་སྙད་འདི་འདྲ་ཞིག་ཡོད་རེད། མེད་དགག་གི་གཞི་ལ་མ་ཡིན་དགག་ཡོད་ཕྱིར་ལབ་ཀྱི་ཡོད་ར། དཔེར་ན་ཀུན་རྫོབ་ཀྱི་ཆོས་ཐམས་ཅད་རང་ངོ་བོ་བདེན་པར་གྲུབ་པའི་སྟོང་ཙམ་གྱི། སྟོང་ཙམ་ཁོ་རང་དེ་གནས་ལུགས་ལ་མ་བཞག་ནས་ར། དེའི་ཕ་རོལ་ཏུ་ཡང་ནི་འོ་གསལ་བའི་ཆ་ཞིག་བཞག་གི་ཡོད་རེད། ད་གཞན་སྟོང་ལབ་ཡ་དེ། ཀུན་རྫོབ་ཀྱི་ཆོས་ཐམས་ཅད་རང་ངོ་བོ་བདེན་པར་གྲུབ་པའི་སྟོང་ར། དེ་སྟོང་བའི་ཕ་རོལ་ཏུ་ད་དུང་ག་རེ་ཡོད་རེད། སྟོང་ཙམ་མ་ཡིན་པ་དེའི་ཕ་རོལ་ཏུ་ད་རུང་འོ་གསལ་བདེ་བར་གཤེགས་པའི་སྙིང་པོ་ལབ་ཡ་དེ་འོ་གསལ་བ་ཡིན་པ། ཡོན་ཏན་གྱི་ཆོས་དོན་དམ་པའི་ཡོན་ཏན་ལབ་དགོས་རེད་མ། ཡང་ཀུན་རྫོབ་ཀྱི་ལབ་དུས་ག་ཚོད་བློ་ལ་འཆར་ཡ་ཡོད་མ་རེད། སྤྱིར་བཏང་ཡིན་ཡང་མ་རེད། དོན་དམ་པའི་ཡོན་ཏན་ལབ་དགོས་རེད། དེ་དགག་པ་མ་རེད་ཟེར་བ་རེད། དེ་དགག་པ་མ་རེད། དེ་དགག་པ་སྤྱིར་བཏང་གི་དགག་སྒྲུབ་ཀྱི་རྣམ་གཞག་ཡོང་གི་མ་རེད། ཡིན་ན་ཡང་དེ་ག་རེ་ལབ་པ་ཡིན་ན་ང་ཚོ་རྣམ་གཞག་གཏན་ལ་ཕབ་པའི་སྐབས་སུ་མ་ཡིན་དགག་རེད་ལབ་ནས་གཏན་ལ་ཕབ་ཀྱི་ཡོད་རེད། དགེ་འདུན་ཡོན་ཏན། ལགས་སོ། དྲི་བ་རེ་རེ་ཡིན་ར། ཡ་ཡ། ད་ལྟ་དེ་གསུངས་སོང་ཨ། ད་ཁོང་དེ་ས་གཙོ་བོ་དེ་ཡུམ་གསུམ་གནོད་འཇོམས་རེད་གསུངས་སོང་ར། ལགས་སོ། ཨ་ནི་ཡུམ་གསུམ་གནོད་འཇོམས་དེ་སློབ་དཔོན་དབྱིག་གཉེན་གྱིས་བརྩམས་པ་རེད། ད་ལྟ་ད་སྤྱིར་བཏང་ཡུམ་གསུམ་གནོད་འཇོམས་དེ་རྗེ་བདག་ཉིད་ཆེན་པོ་ཡིན་ན་དྲང་ངེས་ལེགས་བཤད་སྙིང་པོ་དང་ལེགས་བཤད་གསེར་ཕྲེང་དེ་ཚོ་ནང་ལ། ཨ་ནི་སློབ་དཔོན་དབྱིག་གཉེན་གྱིས་མ་ཡིན་པ་གསུང་གི་ཡོད། ད་དེ་ཀུན་གྱིས་ཧ་གོ་གི་རེད་ར། སྒོ་གསུམ་བཞི་གཅིག་ནས་བཀག་ཡོད་རེད་ར། ལགས་སོ། ཡིན་ན་ད་དོགས་པ་ག་རེ་ད་དེ་ནས་འགའ་མོ་འདུག་ཅེས་ར། དེ་ནང་ན་ག་རེ་ཅིག་བཀག་ཡོད་རེད་ལབ་ན། གཞན་དབང་དང་ཡོངས་གྲུབ་གཉིས་ཨ་ནི་རིགས་པས་དཔྱད་བཟོད་དུ་བཀག་བཞག་ཟེར། རིགས་པས་དཔྱད་བཟོད་དུ་གྲུབ་པ་མ་རེད་ལབ་ནས་ཨ་ནི་ཡུམ་གསུམ་གནོད་འཇོམས་ནང་གསུངས་བཞག་ཟེར། བྱས་ཙང་དེ་ཨ་ནི་སློབ་དཔོན་དབྱིག་གཉེན་གྱིས་མ་རེད་གསུངས་ར། རྗེ་རིན་པོ་ཆེ། གཞན་དབང་དང་ག་རེ། གཞན་དབང་དང་ཡོངས་གྲུབ་གཉིས། ཡུམ་གསུམ་གནོད་འཇོམས་ཀྱི་ནང་ལོགས་ལ་ཨ་ནི་རིགས་པས་དཔྱད་བཟོད་དུ་གྲུབ་པ་དེ་བཀག་བཞག་ཟེར། བྱས་ཙང་དེ་བཀག་དུས་ཁ་ཐུག་ལ་དེ་ཨ་ནི་ག་རེ་ཟེར་དགོས་རེད། སློབ་དཔོན་དབྱིག་གཉེན་མ་རེད་གསུངས་ར། བྱས་ཙང་། ད་ལྟ་རྒན་གྱིས་གསུངས་པའི་ཁ་ཐུག་ལ་ཨ་ནི་ཆོས་ཉིད་དེ་བདེན་གྲུབ་རེད་གསུངས་ར། རེད། ཆོས་ཉིད་བདེན་གྲུབ་རེད། མཉམ་གཞག་ཡེ་ཤེས་ཀྱིས་གྲུབ་པའི་རྒྱུ་མཚན་གྱིས་བདེན་གྲུབ་རེད་ཟེར་གྱི་འདུག་རེད། དེས་ན་རིགས་པས་དཔྱད་བཟོད་དུ་གྲུབ་ན་སྐྱོན་མི་འདུག་རིགས་པས་དཔྱད་བཟོད་དུ་གྲུབ། སྤྱིར་བཏང་ང་ཚོ་རིགས་པས་དཔྱད་བཟོད་གྲུབ་མ་གྲུབ་ཐ་སྙད་འདི་ང་ད་ལྟ་ཞེ་དྲག་མང་པོ་ཅིག་ག་འདྲས་ཅིག་བཤད་ཀྱི་ཡོད་མེད་ངས་ཤེས་ཀྱི་མེད་ར། ཡིན་ན་ཡང་། རྒྱལ་བ་ཇོ་ནང་པའི་མཚོན་ན་ཡུམ་གསུམ་གནོད་འཇོམས་དེ་སློབ་དཔོན། ང་ཚོ་དེར་བ་ད་བདེན་པར་གྲུབ་ནི་ཁ་ཐུག་ལ་དེ་རིགས་པས་དཔྱད་བཟོད་དུ་གྲུབ་པ་ཁས་ལེན་ཐུབ་དགོས་རེད་ར། རིགས་པས་དཔྱད་བཟོད་དུ་གྲུབ་ལབ་ན་གཅིག་དུ་བྲལ་གྱི་རིགས་པས་དཔྱད་པ་དེའི་ཚེ་རྙེད་དུ་ཡོད་པ་ལབ་ཀྱི་ཡོད་རེད། ག་འདྲས་ལབ་རེད། ད་རིགས་པས་དཔྱད་བཟོད་ཀྱི་རེད་ཟེར་ན་རྩ་ནས་རྙེད་པ་འདྲ་བོ་ཅིག་རེད། ད་བདེན་པར། མདོར་ན་བློ་གི་ཡུལ་རེད་ལབ་པ་ཙམ་གྱིས་རེད། དེ་མ་རེད་བ། ཡེ་དེ་ད་མ་རེད། ཨ་ནི། ད་ལྟ་འདི་ལ་ང་ཚོས་དཔེར་ན་མཉམ་གཞག་ཡེ་ཤེས་ངོ་ལ་ཡོད་རྒྱུ་དེ་བདེན་པར་གྲུབ་སོང་ན་རིགས་པས་དཔྱད་བཟོད་དུ་གྲུབ་པ་རེད་ཟེར་དགོས་རེད། བདེན་པར་གྲུབ་སོང་ན་རེད་ད། བྱས་ཙང་དེ་འབྲེལ་བ་འདུག་བ་ཟེར་དགོས་རེད། ཡུམ་གསུམ་གནོད་འཇོམས་ཀྱི་ནང་ལོགས་ལ། ཨ་ནི་རིགས་པས་དཔྱད་བཟོད་དུ་གྲུབ་པ་དེ་བཀག་བཞག་ཟེར་ཁ་ཐུག་ལ། བྱས་ཙང་འགྲིག་གི་མི་འདུག་དེ་སློབ་དཔོན་དབྱིག་གཉེན་གྱི་རེད་མི་འདུག་རིགས་པས་དཔྱད་བཟོད་དུ་གྲུབ་པ་དེ་བཀག་བཞག་ཟེར་ཁ་ཐུག་ལགས་སོ། ཁྱེད་རང་གིས་བཤད་པའི་རིགས་པས་དཔྱད་བཟོད་ཀྱི་རིགས་པ་དེ་གང་ལ་བཞག་རེད། ཡོངས་གྲུབ་བདེན་པར། རིགས་པས་བཙལ་བའི་ཚེ་རྙེད་དུ་ཡོད་པ་ལབ་རེད། ག་རེ་ག་རེ། རིགས་པས་དཔྱད་བཟོད་ལབ་ཡ་དེ་གཅིག་དུ་བྲལ་གྱི་རིགས་པས་དཔྱད་པའི་ཚེ་དེའི་ཚེ་རྙེད་དུ་ཡོད་པ་དེ་ལབ་རེད། དཔྱད་ནས་བཟོད་པ་ཟེར་གི་འདུག་འོ་དེ་རེད། བློ་ངོ་དེ་ལ། ད་འདི་ཐ་སྙད་དེ་ཞེ་དྲག་ངས་ང་ཚོ་ཕྱོགས་ནས་ཞེ་དྲག་ཅིག་འདུག་ག་རེ། རིགས་པས་དཔྱད་བཟོད་གྲུབ་མ་གྲུབ་ཐ་སྙད་བེད་སྤྱོད་ཞེ་དྲག་བཏང་གི་མི་འདུག་ར། གོ་ཆོད་གོ་ད་དྲི་བ་དང་ཟེར་ནས་ཞིབ་པ་སྤྲད་ཤོག་ར། དྲི་བ་གཅིག་པོ་བཏང་ཤོག་ཚེ་བརྟན་རྡོ་རྗེ་ར། ཚེ་བརྟན་རྡོ་རྗེ། དྲི་བ་གཅིག་ཡིན་ད། ཞོར་ལ་མཁན་པོ་འཇམ་སེང་གེ། ལགས་སོ། ཨ་ནི་དམ་བཅའི་ཕྱོགས་ལ་འཚམས་འདྲི་ཞུ་བ་དང་འབྲེལ། ཨ་ནི་དྲི་བ་ཁ་ཤས་ཤིག་ཞུ་ཆོག་པ། དྲི་བ་གཅིག་ཡིན་ད། དྲི་བ་གཅིག་རང་བྱེད། གཅིག་གཅིག་གཅིག་མང་པོ་འདུག་གཅིག་རང་ཡིན་ད། ལགས་སོ། ཨ་ནི་ད་ལྟ་དམ་བཅའ་ཕྱོགས་ཀྱི་དེ། ཨ་ནི་ག་རེ་གསུངས་འདུག་ལབ་ན། རྒྱུན་མཐའི་ཡེ་ཤེས་སྐད་ཅིག་གཅིག་གིས་ཟག་མེད་ཀྱི་ཆོས་ཐམས་ཅད་ཅིག་ཅར་དུ་རྟོགས་པར་བྱེད་གསུངས་ཡོད་དོ་ར། ལགས་སོ། ད་ཅིག་ཅར་དུ་རྟོགས་པར་བྱེད་ལབ་ཡ་ད་སྐད་ཅིག་མ་སྦྱོར་བ་ཡིན་པ་སོང་ཙང་ཁོ་མངོན་སུམ་དུ་ར། ལགས་སོ། ད་མངོན་སུམ་དུ་རྟོགས་པ་ཡིན་པ་སོང་ཙང་ཟག་མེད་ཀྱི་ཆོས་ཐམས་ཅད་ནང་ནས། ཨ་ནི་ཁོ་རྣམ་མཁྱེན་གྱི་རྣམ་པ་དེ་ཚོ་དེ་ཅིག་ཅར་དུ་མངོན་སུམ་དུ་ག་འདྲ་བྱས་ནས་རྟོགས་པར་བྱེད་ཀྱི་རེད། ལགས་སོ། ད་ཁྱེད་རང་གིས་འདི་ལ་ད་སྦྱོར་བ་སྐད་ཅིག་གིས་ལབ་ཡོད་ར། སྦྱོར་བ་ཉམས་ལེན། སྦྱོར་བ་གཅིག་གིས་ཨ་ནི་ད་དེ་ནི་སྦྱོར་བ་ཕྲ་མོ་གཅིག་གིས་སྐད་ཅིག་ཙམ་གྱིས་ཨ་ནི། ད་ཁྱེད་རང་གིས་ག་རེ་རྣམ་མཁྱེན་ག་རེ་འདུ་ཤེས་ཀྱི་རྣམ་མཁྱེན་དེ་ལབ་རེད། དོན་དམ་རྣམ་མཁྱེན་ལབ་རེད། དེ་མ་རེད། རྣམ་མཁྱེན། རྣམ་མཁྱེན་རོ། ལགས་སོ། ད་རྣམ་མཁྱེན་ལབ་ཡོང་དེ་གོ་ཡ་གཉིས་ཡོང་གི་རེད། ང་ཚོ་ངས་ད་ལྟ་འདི་ན་བཤད་ཡོད་པ་དེ་དོན་དམ་པའི་ཨ་ནི་ཆོས་ཐམས་ཅད་ཀྱི་ད་རྣམ་པ་དེ་རྟོགས་ཀྱི་རེད་ལབ་ཡོད་རེད་ར། ལགས་སོ། ཀུན་རྫོབ་ཀྱི་ཆོས་ཐམས་ཅད་ཀྱི་རྣམ་པ་དེ་མངོན་དུ་འཆར་གྱི་མ་རེད། ཡིན་ན་ཡང་ཨ་ན་ད་ཀུན་རྫོབ་ཀྱི་རྣམ་པ་ཅི་ཡང་མི་འདུག་ཨ་ར། ད་ཁོ་སྣང་གི་མི་འདུག་ཨ་ན་ཁོ་རྣམ་མཁྱེན་མ་རེད་པས་ལབ་ན་རྣམ་མཁྱེན་ཡིན་ཚུལ་བཤད་ཀྱི་ཡོད་རེད་ད། ལགས་སོ། དེ་ག་འདྲས་བཤད་ཀྱི་ཡོད་རེད་ལབ་པ་ན་རྒྱལ་བ་ཇོ་ནང་རུ་ལ་ནི་རྗེ་བཙུན་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་གིས་མངོན་ཤེས་ལྡན་པས་གཞན་གྱི་རྨི་ལམ་བཞིན་ཟེར་བ། མངོན་ཤེས་ལྡན་པ་ཁོ་རང་གིས་ཁོ་རྨི་ལམ་རྨི་བ་མ་ཡིན་ཙང་ཁོ་ལ་དེའི་སྣང་བ་ཡོད་མ་རེད་དེ། ཡིན་ན་གཞན་གྱི་རྨི་ལམ་རྨི་བ་གིས་ནི་ཁོས་མཁྱེན་གྱི་རེད། དེ་མ་ཡིན་པ་ང་ཚོ་གཉིད་དེ་རིང་ང་རང་ཚོ་གཉིད་ཁུག་ར་སང་ཞོགས་པ་ནང་ལངས་པ་དེའི་ཚེ། ནི་ང་རང་ཚོ་འདི་ག་རེ་ལབ་དགོས་རེད། རྨི་ལམ་འདི་ང་རང་ཚོ་རྨིས་ཡོད་པ་ང་རང་ཚོ་ཧ་གོ་ཡ་བྱེད་བ། དེ་རིགས་ཀྱི་ཚུལ་དུ་བཤད་ཀྱི་རེད་ད། མདོར་ན། ད་ལྟ་དྲི་བ་གཅིག་འདུག་ད་དུང་། ད་ལྟ་སྐུ་གཅིག་དྲི་བ་གཅིག་ད་མང་པོ་འདུག་ར། ད་མིང་སླེབས་ཀྱི་མི་འདུག་དངོས་གནས་མིང་སླེབས་ཀྱི་མི་འདུག་གཅིག་ཡིན་ད། ད་ལྟ་ནི་སྐད་ཅིག་མའི་སྦྱོར་བའི་གི་ཆོས་ཉིད་ཡུལ་གཅིག་འདུག་ཆོས་ཉིད་དང་སྐད་ཅིག་མའི་སྦྱོར་བའི་གི་བར་འདི་ཁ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 ་རེད། སྐད་ཅིག་མའི་སྦྱོར་བ་དང་དེའི་རྟོགས་བྱར་གྱུར་པའི་ཆོས་ཉིད་ཅིག་འདུག་དེ་རྟོགས་བྱ་གཉིས་རེད། ཁ་ཁ་ཁ་རེད། ཐ་དད་རེད། དེ་ཁ་ཁ་རེད། སྐད་ཅིག་མའི་སྦྱོར་བ་དེ་ཁོ་བློ་ཀུན་རྫོབ་པ་བཞག་རེད། ལམ་སློབ་པའི་རྒྱུད་ཀྱི་བློ། ཐ་དད་རེད་བ་ལ། རེད་རེད། ད་དེ་བར་དུ་རྟོགས་པར་བྱེད་པ་ལ་དེ་བར་དུ་འབྲེལ་བ་ག་རེ་འགྲུབ་དགོས། ད་འབྲེལ་བ་ཅིག་ཡོད་རེད་བ་ལ། སྐད་ཅིག་མའི་སྦྱོར་བ་དེ་གི་ ད་དྲི་བ་མཚམས་ཞོག་ར། ད་དྲི་བ་མཚམས་ཞོག་ཁོང་གིས་ལན་ཕུལ་ཡོང་གི་རེད་རྒན། ལགས་སོ། ངས་སྔོན་ལ་དཔེ་བཞག་ནས་བཤད་ཡིན་ར། དཔེ་བཞག་ནས་ཆ་ཚང་གར་ས་རེད། བློ་ཁོ་རང་གི་ཀུན་རྫོབ་ཀྱི་བློ་དེ་གི་ནུས་པ་ཇེ་ཆེར་སོང་བ་རེད། དེའི་ཁོ་ནི་ཁོ་སྦལ་པ་ཆོས་ཉིད་ལ་ཁོ་རང་ཡིད་ལ་ཤེས་པ་གཅིག་གིས་ཁོ་རང་དེ་ནི་ཚང་མ་རྟོགས་འགྲོ་གི་ལབ་ཡང་དེ་ངས་དཔེ་བཞག་པ་ཡིན། དེ་རེད། སྐད་ཅིག་མའི་སྦྱོར་བ། ད་ཡིན་ད། ད་རྒན་རྒན། ལགས་སོ། ཡང་གོ་སོང་། ལགས་སོ། ཐུགས་རྗེ་གནང་། ངས་དྲི་བ་གཅིག་སྒང་ལ་འགྲོ་ཚར་སོང་། དེ་ནི་ངས་འདི་ཡང་བསྐྱར་དེ་ནི་གོ་ཞུ་གི་མེད། གང་ཡིན་ཟེར་ན་དྲི་བ་གཅིག་མ་གཏོགས་གོ་སྐབས་གནང་གི་མི་འདུག་ད་དྲི་བ་གཅིག་རང་བྱས་ད་དེ་ཚར་ལ་ཡང་བསྐྱར་ཞུ་རོགས། ད་ལྟ་འདི་ན་ཁྱེད་རང་གིས་འདི་ན་ལུང་དྲངས་འདུག་སྤྱོད་འཇུག་གི་ལུང་འདི་དྲངས་ནས་བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་ལྟར་འཇོམས་ཞེས་བྱས། ད་ང་རང་ཚོ་ལ་སྡུག་བསྔལ་ག་རེ་བྱུང་བ་ཡིན་པ་ཡིན་ན་ཡང་། འདི་དེ་ལེ་ལན་ཐམས་ཅད་གཅིག་ལས་བདའ་ཞེས་བྱས། ང་རང་གི་ལས་ཀྱི་དབང་གིས་ང་ལ་སྡུག་བསྔལ་དེ་མྱོང་བ་རེད། དེ་གསུང་གི་ཡོད་རེད་བ། རེད། ད་དེ་འདྲ་ཡིན་པ་ཡིན་ན། ང་ལ་ད་མི་གཅིག་གིས་ངའི་མགོ་ལ་རྒྱུག་པ་གཅིག་གཞུ་བ་དང་ངའི་གདོང་པ་ལ་མུར་ཙོག་གཅིག་གཞུ་བ་ཡིན་པ་ཡིན་ན་དེ་ང་ཡི་ལས་ཀྱི་རེད་བ། ངའི་ལས་ཀྱི་དབང་གིས། དཔེར་ན་མི་འགའ་ཤས་ང་ལ་མ་དགའ་བ་བྱུང་བ་ཡིན་པ་ཡིན་ན་དེ་ངའི་ལས་ཀྱི་དབང་གིས་རེད་བ། རེད། ད་ངའི་ལས་ཀྱི་དབང་གིས་ང་ལ་མ་དགའ་བ་དང་ང་ལ་མུར་ཙོག་གཞུ་བ་དེ་བྱུང་བ་ཡིན་པ་ཡིན་ན། ཨ་ནི་ཁོ་ལ་མི་དགེ་བ་ག་རེ་ཅིག་ཆགས་ཀྱི་ཡོད་རེད་ད། ཁོ་ང་ལ་གཞུ་བ་དེ་ངའི་ལས་ཀྱི་དབང་གིས་ཁོ་ལ་དེ་བྱུང་བ་རེད་བ། ཡིན་ན་ཁོ་ལ་དེ་མི་དགེ་བ་དེ་ནི་ཁོ་བྱུང་དགོས་ཡ་དེ་ག་རེ་རེད། ད་ལྟ་ཁོས་ང་ལ་ད་ཕན་ཐོགས་ཀྱི་ཡོད་རེད་བ། རེད། ངའི་ལས་ཀྱི་འབྲས་བུ་དེ་ང་ལ་སྨིན་ཡ་ལ་ཁོ་ང་ལ་ཕན་ཐོགས་བྱེད་ཀྱི་ཡོད་རེད་བ། ལགས་སོ། དེ་ལས་འབྲས་ཀྱི་རྣམ་གཞག་དེ་ག་འདྲས་ཡིན་ན་ཟེར། ལགས་སོ། ད་གཏིང་ཟབ་པོ་ཞེ་དྲག་ཡིན་ས་རེད་ཅིག་ར། འདི་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་ཡིན་གྱི་ལབ་ཡ་ཅིག་ཚིག་ཅིག་ཡོང་གི་ཡོད་རེད་ར། ད་འདི་གི་རྣམ་གཞག་བཤད་སྟངས་བྱས་པ་ཡིན་ན་ང་ཚོ་ཀུན་གཞི་ཡོད་རེད་བ། ནང་ཀུན་གཞི་རྣམ་པར་ཤེས་པའི་བག་ཆགས་དབང་གིས་སྣང་ཚུལ་གྱི་རིམ་པ་ཅིག་བཤད་ཀྱི་ཡོད་རེད་ད། ད་དེ་ག་འདྲ་ལབ་པ་ཡིན་ན། དཔེར་ན་ཁྱེད་རང་གི་དེ་རིང་གི་ད་འདི་ནི་སྣང་ཆ་ཚང་མ་སྣང་ཆ་དེ་ཐུན་མོང་དང་ཐུན་མོང་མ་ཡིན་པའི་རིམ་པ་གཉིས་ཀྱི་སྐད་ཆ་ཅིག་ཡོང་གི་ཡོད་རེད་ར། གཅིག་ཁྱོད་རང་ཁོ་ནའི་སྣང་ཆར་གྱུར་པ་ཅིག་ཨ་ནི་གཅིག་ཁྱེད་རང་ཚོ་ཐུན་མོང་གི་སྣང་ཆར་གྱུར་པ་ཅིག་ང་རང་ཚོ་སྤྱིར་བཏང་གི་ཐུན་མོང་གི་སྣང་ཆར་གྱུར་པ་ཅིག་དེ་ཚོ་གང་དང་གང་ཡིན་ན་དེ་དག་ཐམས་ཅད་ཁྱོད་རང་གི་ནང་ཀུན་གཞི་རྣམ་པར་ཤེས་པའི་བག་ཆགས་དབང་གིས་སྣང་བ་རེད་ལབ་ཀྱི་ཡོད་ར། འདི་སྣང་ཡོང་དུས་སྐབས་འགར་ང་ཚོ་དོགས་པ་ཅིག་ཡོང་གི་རེད་བ། དེ་ཡིན་ན་གང་ཟག་ཚང་མ་གཅིག་ཆགས་འགྲོ་ཡ་རེད། མི་ཚང་མ་རྒྱུད་གཅིག་ཆགས་ལབ་ཡ་དེ་དཔལ་ལྡན་ཆོས་གྲགས་ཀྱིས་ང་ཚོ་རྒྱུ་ཅན་སྒྲུབ་པའི་རིགས་པ་ལ་སོགས་པ་སྒྲུབ་སྟངས་དེ་དེ་འདྲས་རེད་ར། བྱས་ཙང་ང་ཚོ་བག་ཆགས་གཅིག་ཤུལ་དེ་ལས་སྣང་བ་བྱུང་། སྣང་བ་དེས་ཀྱང་བག་ཆགས་གཅིག་ཤུལ་གསོས། ར། མདོར་ན། གང་ཟག་ཅིག་གི་འཇིག་རྟེན་འདིར་སྐྱེ་བ་དང་ཁོའི་དེའི་ཐུན་མོང་གི་སྣང་བ་གྲུབ་བྱེད་ལ་སོགས་པ་ཐམས་ཅད་ཁོའི་རྒྱུ་གིས་བསགས་པ་རེད་ཟེར་རོ། ཕྱིས་སུ་གང་ཟག་གཞན་ཅིག་གིས་བརྒྱབ་པ་ཡིན་ན་ཡང་ཁོ་ཁོ་རང་གི་སྣང་བ་གི་སྒོ་ནས་ཡོང་གི་ཡོད་རེད་མ་གཞི་རོ། གཞན་གྱི་ད་ཁོ་གཉིས་ཀྱི་ཐུན་མོང་གི་སྣང་ཆ་སྒོ་ནས་གྲུབ་པ་ཡོད་རེད། ད་དེའི་སྒང་ནས་ཁོ་གཉིས་ཀ་ལ་ད་ལུས་ལབ་པའི་དེ་གོ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་འདུག་གཏིང་ཟབ་ཏུ་འགྲོ་ན་ལབ་རེད་ད། ལུས་ལབ་ཡ་དེ་ཁོ་སེམས་ཀྱི་བསམ་ཚུལ་ཅིག་ལ་རེད་བ། དངོས་གནས་བཤད་ན་སེམས་པ་ཡིད་ཀྱི་ལུས་ཡིན་དེ་ལབ་ཡ་དེ་རེད་བ། དེ་འདི་ཁོས་ཁོའི་དེ་སྣང་བ་གྲུབ་སྟངས་ཡང་ད་དེ་འདྲ་ཞིག་ཡིན་ས་རེད་བསམ་འདུག་དཔེ་གཏིང་ཟབ་པོ་ཞེ་དྲག་ཤེས་མ་སོང་། ལགས་སོ། ལགས་སོ། དེ་ནས་ཕུར་གྲུབ་སྤྲུལ་སྐུ། དེའི་གཞུག་ལ་བསྟན་འཛིན་རྒྱལ་པོ། ལགས་སོ། ནི་ང་དེ་དྲི་བ་དེ་ཡིན། ད་ལྟ་དེ་རང་སྟོང་དང་གཞན་སྟོང་ལབ་ཀྱི་འདུག་བ། ལགས་སོ། ད་ད་ལྟ་དེ་ད་རྒན་གྱིས་གསུང་སྟངས་བྱས་ན། ད་བུམ་པ་བུམ་པས་སྟོང་བ་དེ་ཨ་ནི་རང་སྟོང་ཅིག་རེད་བ། བུམ་པ་བུམ་པས་སྟོང་བ་མ་རེད། བུམ་པ་རང་གི་ངོ་བོ་བདེན་པར་གྲུབ་པས་སྟོང་བ། བུམ་པ་བུམ་པས་སྟོང་བ་དེ་ཁས་ལེན་གྱི་མ་རེད་པས། བུམ་པ་བུམ་པས་སྟོང་བ་ཁས་ལེན་གྱི་མ་རེད། བུམ་པ་བུམ་པ་རེད་ལབ་ཀྱི་རེད་ཇོ་ནང་པས། དེ་མ་ཁས་མ་ལེན་ན་ད་གིན་ཁྱོད་ཚོ་ག་ཟེར་ཁྱོད་ཚོ་ཟེར་གོང་ད། ད་གིན་ཁྱོད་རང་གི་ཁུངས་དེ་ག་རེ་སློབ་དཔོན་དབྱིག་གཉེན་ཟེར་བའི་ཡོངས་བཟུང་རྣལ་འབྱོར་དེ་དེ་གལ་སྲིད་ཚིག་དེ་སྦྱར་ནས། དེ་ཡོངས་བཟུང་རྣལ་འབྱོར་ཡོངས་ཀྱི་ད་ལྟ་དེ་རེད་བ་ག་ཟེར། དེའི་ནང་ལ་ཡ། མིག་མིག་གིས་སྟོང་ཟེར་ད་ར་ཚིག་ཇི་མ་ཇི་སླེབས་ཀྱི་འདུག་དེ་ད་ར་སྒྲ་ཇི་བཞིན་པ་ཁས་ལེན་གྱི་མ་རེད་པས། འདི་སྒྲ་ཇི་བཞིན་པ་ཁས་ལེན་གྱི་མ་རེད། དཔེར་ན་ང་ཚོ་འདི་ཟབ་མདོ་སྐབས་སུ་ཡང་ཡོད་ར། ཅེས་དང་གཟུགས་སྟོང་པ་ཉིད་སྟོང་པ་ཉིད་གཟུགས་སུ་སྒྲ་ད་འདི་འགྲིག་གི་འདུག་རེད་བ། ཅེས་དང་གཟུགས་སྟོང་། ངས་དེ་སྒྲ་ཇི་ཁྱོད་ཚོ་ཁུངས་གཏུགས་དེ་ལ་གཏུགས་འདུག་ཡིན་ད། རེད་རེད། ད་དེ་ཡས་དེ་བྱས་དུས་ད་ལྟ་དེ་སྟོང་ཉིད་དེ་སྟོང་ཉིད་བདེན་པར་གྲུབ་པ་འདོད་ཀྱི་རེད་གསུངས་སོང་ཨ། ལགས་སོ། གལ་སྲིད་སྟོང་ཉིད་བདེན་པར་གྲུབ་པ་འདོད་ཀྱི་ཡོད་པ་ཡིན་ན། ཨ་ནི་ད་ལྟ་དེ་འོ་ལགས་སོ། དབུ་མ་འཇུག་པའི་སྐབས་སུ་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་སྐབས་སུ་སྟོང་ཉིད་16་གི་ནང་ནས། རེད་བ། སྟོང་ཉིད་སྟོང་པ་ཉིད་ཀྱིས་སྟོང་པ་ཉིད་གཏན་ལ་ཕབ་པའི་དགོས་པ་གསུངས་ཏེ་ད་ལྟ་དེ། སྟོང་ཉིད་ཅེས་བྱ་སྟོང་ཉིད་ག་ཟེར། སྟོང་ཉིད་ཅེས་བྱ་སྟོང་ཉིད་གང་། སྟོང་ཉིད་སྟོང་ཉིད་དོན་དེ་སྟེ། སྟོང་ཉིད་དངོས་པོ་བློ་ཅན་གྱི་འཛིན་པ་འདོར་ཞེས་གསུངས་པ་ཡིན་ཟེར་ཏེ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་བྱས་ན་དེ་ལ་ཡང་ག་རེ་གསུང་གི་རེད་ཟེར་ན། སྟོང་ཉིད་དངོས་པོ་བློ་ཅན་གྱིས་ཟེར་གསུངས་ཏེ། སྟོང་པ་ཉིད་ཀྱིས་སྟོང་པ་ཉིད་གཏན་ལ་ཕབ་པའི་དགོས་པ་དེ་ག་རེ་རེད་ཟེར་ན། དཔེར་ན་གཞི་བུམ་པའི་གི་སྟེང་དུ་བུམ་པ་དེ་བདེན་པར་གྲུབ་པས་སྟོང་བ་རེད་ཟེར་ཏེ་བུམ་པའི་སྟེང་སྟོང་ཉིད་གཏན་ལ་ཕབ་པ་རེད་བ། ད་ཡང་བུམ་པའི་བུམ་པའི་སྟེང་དུ་བདེན་པར་གྲུབ་པས་སྟོང་བ་རེད། བུམ་པའི་སྟེང་གི་སྟོང་ཉིད་དེ་བདེན་པར་གྲུབ་པ་ཡིན་ནམ་སྙམ་པའི་དོགས་པ་དེ་སླེབས་ཀྱི་རེད། དེ་བཀག་ཡ་གི་ཆེད་དུ་སྟོང་ཉིད་དངོས་པོ་བློ་ཅན་གྱི་འཛིན་པ་འདོར་ཞེས་གསུངས་པ་ཡིན་ཟེར་ཏེ། སྟོང་པ་ཉིད་ཀྱིས་སྟོང་པ་ཉིད་གཏན་ལ་ཕབ་པའི་དགོས་པ་དེ་སྟོང་ཉིད་བདེན་པར་གྲུབ་པ་བདེན་པར་ཞེན་པའི་བདེན་ཞེན་དེ་བཀག་ཡ་ཆེད་དུ་རེད་གསུང་གི་ཡོད་རེད་བ། རེད། ཆོས་ནག་པ་ཟེར་ན་སྟོང་ཉིད་དངོས་པོ་བློ་ཅན་གྱི་འཛིན་པ་བསྡུ་ཞེས་གསུངས་པ་ཡིན་ཞེས་པའི་ཨ་ནི་དེ་ལ་ཡང་འགྲེལ་བཤད་ག་འདྲ་ཅིག་གནང་བ་ཡིན་ན། ལགས་སོ། ད་འདི་ལ་ངས་རིམ་པ་གཉིས་ཀྱི་སྒང་ནས་ལན་རྒྱབ་བཞག་ང་ཚོ་སྤྱིར་བཏང་མདོ་གི་སྐབས་སུ་སྤྱིར་བཏང་ཅིག་ཡོང་གི་ཡོད་ར། སྟོང་པ་ཉིད་སྟོང་པ་ཉིད་དུ་གསུང་ཚུལ་ཅིག་དང་ར། དེ་ནས་གཅིག་དེ་རེད། རྒྱལ་བ་ཇོ་ནང་པའི་ལུགས་ལ་ནི་ད་སྤྱིར་བཏང་ར་བ་ཁ་ཆོས་ཉིད་དེ་དོན་དམ་བདེན་པར་བཤད་བདེན་གྲུབ་ཡིན་སོང་ན། དེ་ནི་ང་ཚོ་དུས་རྒྱུན་གྱི་ང་ཚོ་སངས་རྒྱས་མདོ་སྐབས་སུ་བདེན་འཛིན་ལ་སོགས་པ་དོར་བྱར་བཤད་ཀྱི་ཡོད་རེད་བ་ར། དེ་ནི་བདེན་འཛིན་ལ་སོགས་དོར་བྱར་འགྲོ་གི་མི་འདུག་བ། སྐད་ཆ་དེ་དེ་འདྲའི་སླེབས་དགོས་རེད། ཆོས་ཉིད་བདེན་འཛིན་མཉམ་གཞག་དུས་ན་སྤངས། རྒྱལ་བ་ཇོ་ནང་པའི་ལུགས་ལ་ཡིན་ན། དཔེར་ན་ཆོས་ཉིད་མཉམ་པར་བཞག་པའི་ཚེ་ནི་ང་རང་ཚོ་དུས་རྒྱུན་དཔལ་ལྡན་ས་སྐྱ་ལྟ་བུ་ཡིན་ན་ང་ཚོ་གི་དེ་བཤད་ཡི་སྐབས་སུ་ཞེན་པ་ཞེ་དྲག་བཤད་ཡི་སྐབས་སུ་འཛིན་པ་ཡོད་ན་ལྟ་བ་མིན་ལབ་ཀྱི་འདུག་དེ་རེད། མཉམ་གཞག་གི་སྐབས་སུ་བཞག་སྟངས་བྱས་ན་འཛིན་པ་དེ་བཞག་གི་ཡོད་མ་རེད། ཡིན་ན་ཡང་བདེན་པར་གྲུབ་མ་གྲུབ་དེ་ཆོས་ཉིད་བདེན་པའོ་སྙམ་དུ་འཛིན་མ་འཛིན་གྱི་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། ད་ཁོ་གཉིས་སྣང་མཐུན་པ་ང་རང་ཚོ་མ་བརྟགས་ཀར་རྗེན་ཆར་དུ་སྣང་ཚུལ་ཞིག་ཡོད་རེད་བ། དཔེར་ན་བྱེ་བྲག་སྨྲ་བའི་གི་དཔེར་ན་ཁོ་བློ་གི་ཡུལ་དེ་མཐོང་ཚུལ་གྱི་སྐད་ཆ་ཞིག་ཡོང་གི་འདུག་བ། དེ་ནང་བཞིན་གྱི་ཁོ་དེའི་བར་ལ་གཅིག་གི་བར་དུ་གཅིག་ཆོས་གཞན་གྱིས་བསྒྲིབས་ནས་ཕར་མཐོང་ཚུལ་འདྲ་བོ་དེ་འདྲ་མ་ཡིན་པ། ཁོ་རང་ཕར་ཡུལ་དེ་ཕར་ཡོད་རེད། དེ་ཁོ་རང་དེ་ལྟར་དུ་མཐོང་ཚུལ་གྱི་སྒོ་ནས་ནི་དེ་ལྟར་ཡོད་པ་རེད། དེའི་སྒང་ནས་བཞག་གི་ཡོད་རེད། དེ་གཅིག་བྱས་ར། གཞན་པ་ང་ཚོ་ད་འདིའི་སྒང་ནས་ལན་ཕལ་ཆེར་འགྲིག་ཡོད་ས་རེད། བསྟན་འཛིན་རྒྱལ་པོ། བསྟན་འཛིན་རྒྱལ་པོ། བསྟན་འཛིན་རྒྱལ་པོ་རེད་བ། དེ་འཛིན་པ་དེ་ཚོས་སྟོང་ཉིད་བདེན་པར་གྲུབ་པ་ཡིན་ན་སྟོང་ཉིད་བདེན་པར་གྲུབ་པ་འཛིན་པའི་བློ་ལྡོག་པ་དེ་དེ་ཆགས་འགྲོ་གི་རེད་བ་ནི། མ་རེད་དགེ། ལགས་སོ་སྤྲུལ་སྐུ་ལགས། དེ་ག་རེ་ལབ་ན་དཔེར་ན། བུམ་པ་མིག་ཤེས་ཀྱིས་བཟུང་བ་དེ་ཟེར། བུམ་པ་མིག་ཤེས་དེའི་མིག་ཤེས་ཁོ་རང་གི་ཁ་ཐུག་དེ། ཨོ་བུམ་པ་བདེན་པའོ་སྙམ་ནས་འཛིན་པ་བརླག་གི་མ་རེད། བུམ་འཛིན་མིག་ཤེས་རེད་བ། ཨོ་ལགས་སོ། ད་བུམ་འཛིན་མིག་ཤེས་མངོན་སུམ་ཡོད་རེད་བ། ཨོ་དེ་ནང་བཞིན་རེད་བ། ཁོ་རང་ཆོས་ཉིད་དེ་མངོན་སུམ་མཉམ་གཞག་ལ་བཞག་པའི་དེ་ཟེར་དེ་ཆོས་ཉིད་བདེན་པའོ་སྙམ་ནས་འཛིན་ཡ་དེ་ཡོད་མ་རེད་ལབ་ཀྱི་ཡོད་རེད། ད་དོར་དགོས་རེད། ཁོང་ལ་ཞེན་པ་དེ། ལགས་སོ། ད་ངའི་དྲི་བ། 288་ནང་ལ། གི་སྐད་ཅིག་མའི་སྦྱོར་བ་ནི་ལམ་གྱི་མཐར་ཐུག་པ་དང་འབྲས་བུ་ཆོས་སྐུ་སྒོ་འབྱེད་པའི་ལྡེ་མིག་ལྟ་བུ་ཞིག་ཡིན་པས་ཟེར་དེ་འདྲ་གསུངས་བཞག་འདུག་ལགས་སོ། དེ་འདྲའི་མགོ་དེ་ནང་ལ་ཨ་ནི། ལམ་གྱི་མཐར་ཐུག་པ་དང་ཆོས་སྐུ་གི་དངོས་རྒྱུ་ཡིན་པས་ཟེར་དེ་གསུངས་པ་ལ་སྐད་ཅིག་མའི་སྦྱོར་བ་དེ་ཆོས་སྐུ་གི་དངོས་རྒྱུ་ཡིན་པ་འདྲ་གསུངས་འདུག་ལགས་སོ་ལགས་སོ། དེ་ཡིན་དུས་ཙང་ནས་ཨ་ནི། ས་བཅུ་རྒྱུན་མཐའ་ལ་དེ་ནས་ནི་ག་རེ་དེ་འདི་སྐད་ཅིག་མའི་གི་སྐབས་སུ་དེ་ནས། ད་ལྟའི་ག་རེ། སྐད་ཅིག་མའི་སྦྱོར་བ་དེ་ཆོས་སྐུ་གི་དངོས་རྒྱུ་བྱེད་པའི་སྐབས་སུ། དེ་དང་དུས་མཉམ་གྱི་སྒྲིབ་པ་ཅིག་ཡོད་རེད་བ། ལགས་སོ། ཨོ་སྒྲིབ་པ་དང་ཤེས་སྒྲིབ་དེ་ཤེས་སྒྲིབ་དེ་གི་ག་རེ་ནས་ཆོས་སྐུ་གི་རྒྱུ་བྱེད་ཀྱི་རེད་རྒྱུ་བྱེད་ཀྱི་མ་རེད། གལ་སྲིད་དེ་ཤེས་སྒྲིབ་དེ་དེ་ག་རེ་ཆོས་སྐུ་གི་རྒྱུ་མ་བྱས་ན་དེ་ནི་སྒྲིབ་པ་དེ་ག་རེ་བྱེད་རེད། ག་འདྲ་ཆགས་འགྲོ་གི་རེད་དེ་དྲི་བ་དེ། ཨོ་ལགས་སོ་ལགས་སོ། ད་འདི་ཐ་སྙད་དེ་ངས་ཞེ་དྲག་མཉམ་པར་དུ་བཞག་མི་འདུག་ར། ཡིན་ན་ཡང་ད་འདི་ལ་ང་རང་ཚོ་རྒྱལ་བ་ཇོ་ནང་པའི་བཤད་སྟངས་ཅིག་ཡོད་རེད། རྟེན་དང་གཞི་དང་རྒྱུ་དང་རིགས་གཅིག་པ། རྣལ་འབྱོར་ཅན་གྱི་བློ་ལ་འཆར་ཚུལ་ཡིན་ཟེར་ར། ཆོས་ཉིད་དོན་དམ་བདེ་བར་གཤེགས་པའི་སྙིང་པོ་དེ་ཉིད་ལ་ནི་ང་ཚོ་ལམ་ལ་སོགས་པ་དང་གཅིག་གི་རྒྱུ་བྱེད་ཀྱི་ཡོད་མ་རེད། ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་དེ་ཡང་ཆོས་གཞན་གཅིག་གི་རྒྱུ་བྱེད་ཀྱི་ཡོད་མ་རེད། སྤྱིར་བཏང་གི་ང་ཚོ་རྒྱུ་ལས་དེ་རང་གི་འབྲས་བུ་སྐྱེད་པའི་དོན་བྱེད་ནུས་པའི་གཅིག་རྒྱུ་གཅིག་ཕན་ཐོགས་ཡག་གི་སྐད་ཆ་ཅིག་ཡོང་གི་འདུག་བ། ཡིན་ན་ཡང་ཁོ་ཕན་འདོགས་པ་ལྟ་བུ་ཅིག་བྱུང་ཚུལ་ཅིག་བཤད་ཀྱི་ཡོད་རེད། གསེར་ཡོད་ན་ནི་དེ་ཡི་གཡའ་བཞིན་དུ། འཁོར་བ་ཐོག་མཐའ་མེད་པའང་དེ་ལས་ཤར། ཡང་དེ་འཁོར་བའི་རྒྱུ་ནི་མེད་མོད་ཀྱང་། དེ་མེད་ན་ནི་དེའང་མི་འགྲུབ་པས་ལབ་ཡག་གི་ཐ་སྙད་དེའི་སྒང་ནས་ང་ཚོ་རྣལ་འབྱོར་ཅན་གྱི་བློའི་འཆར་ཚུལ་ལ་རྒྱུ་བྱེད་ཚུལ་ལྟ་བུ་གི་སྐད་ཆ་ཅིག་ཡོང་གི་ཡོད་རེད། ད་དེ་འདྲའི་སྒང་ནས་བཤད་ཀྱི་ཡོད་རེད། དེ་རེད། དེ་ནས་ད་ལྟ་ངས་འདི་སྐབས་སུ་ད་རྒྱལ་བ་ཇོ་ནང་པའི་བཤད་ཚུལ་གྱི་སྒང་ནས་བཤད་ན་ཀུན་རྫོབ་གཞན་བྱུང་གི་རྣམ་མཁྱེན་ལབ་ཡ་ཅིག་ཡོད་རེད་ལབ་སོང་ཨ། དེ་འདི་སྐབས་སུ་ང་ཚོ་ས་བཅུ་རྒྱུན་མཐའི་སྐད་ཅིག་མའི་སྦྱོར་བ་དེ་གིས་རེད་བ། དེའི་ཨ་ནི་ང་ཚོ་ཀུན་རྫོབ་གཞན་བྱུང་གི་རྣམ་མཁྱེན་ནམ་དེའི་ཨ་ནི་ཀུན་རྫོབ་གཞན་བྱུང་གི་སངས་རྒྱས་སས་བསྡུས་པའི་ཆོས་ཐམས་ཅད་འདིར་ཆོས་སྐུར་བཞག་གོ་ལབ་ཡ་དེ་འདྲའི་གི་ཐ་སྙད་ཅིག་ང་རང་ཚོ་རྒྱལ་བ་ཇོ་ནང་པའི་ཡིག་ཆ་ཨ་ནི་ཉ་ཊིཀ་ནང་དེ་འདྲའི་ཡོང་གི་ཡོད་རེད། དེ་གི་རྒྱུ་བྱེད་ཀྱི་ཡོད་རེད་ར། དེའི་སྐབས་སུ་ཨ་ནི་མཉམ་རྗེས་དབྱེར་མེད་དུ་གྱུར་ཡ་དེ། མཉམ་རྗེས་དབྱེར་མེད་ཀྱི་བློ་དེ་ག་འདྲས་བཞག་དགོས་རེད་ལབ་པ་ཡིན་ན་ཆོས་ཉིད་རྟོགས་བྱེད་ཀྱི་བློའམ་ཆོས་ཉིད་གཟིགས་པའི་བློ་དེ་བཞག་གི་ཡོད་རེད། ཀུན་རྫོབ་ཀྱི་བློ་ཅིག་ར། དོན་དམ་ཁོ་རང་བློ་མ་རེད་བ་ལབ་ན་ཡང་ཇོ་ནང་པའི་རིགས་ལ་བློ་འདོད་ཀྱི་ཡོད་རེད་ར། ད་དེ་འདྲའི་སྒོ་ནས་བཤད་ན་ཡང་འགལ་བ་མེད་པོ་ཡིན་ས་རེད་བསམ་གྱི་ཡོད། ད་ ལགས་སོ་ལགས་སོ། ངའི་དྲི་བ་རྡོག་རྡོག་དེ་དེ་མ་རེད་ད། ཚེ་རིང་དོན་གྲུབ། ངས་གི་དེ་དང་དེ་མཉམ་སྒྲིབ་པ་ཅིག་ཡོད་ར། སྒྲིབ་པ་དེ་ག་རེ་དེ་ག་རེ་དེ་གི་ག་རེ་ག་རེ་ཆོས་སྐུ་གི་རྒྱུ་བྱེད་ཀྱི་རེད་བས་རྒྱུ་བྱེད་ཀྱི་མ་རེད། ག་ཚོད་མ་བྱས་ཡིན་ན་དེ་སྒྲིབ་པ་དེ་ག་རེ་ཆགས་འགྲོ་རེད། སྒྲིབ་པ་ལབ་རེད། ས་ག་བཏགས་སྒ་ར་བཏགས་སྒྲ་གོ་སྒྲིབ་པ་ཅིག་སྒྲིབ་པ། ཨོ་དེ་མ་རིག་བག་ཆགས་ཀྱི་ས་དེ་སྐད་ཅིག་མའི་སྦྱོར་བ་ཁོ་རང་གིས་སྤངས་བཞག་གི་རེད་ད། ཨོ། འཕྲིན་ལས་རྡོ་རྗེ་རེད་བ། དེའི་གཞུག་ལ་དེ་ནི་ཚེ་རིང་དོན་གྲུབ། ལགས་སོ། ང་ཚོ་ཐག་ཆོད་སོང་གི་མི་འདུག་ཨ་ལ། ལགས་སོ། ཉི་མ་གཅིག་ལ་ཆ་ཚང་ཤེས་ཀྱི་མ་རེད་བ། བསྟན་དགོས་ཀྱི་ཡོད་རེད། ད་དངོས་གནས་སློབ་དཔོན་མང་པོ་ཞིག་བསྟན་ན་མ་གཏོགས་ར་ཉི་མ་གཅིག་ལ་ང་ཚོ་ཆ་ཚང་ཤེས་སོང་གི་མ་རེད་བ་ལ། དེ་མ་ཚོ་ཆ་ཚང་བསྡད་ས་རེད། ལགས་སོ། ལགས། དེ་ནས་རྩོམ་ཤོག་དེ་ཚོ་དཔེ་ཡག་པོ་སྤེལ་འདུག་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་ད་གི་དོན་དམ་བདེན་པ་ཡི་ག་རེ་ཟེར་དགོས་རེད། ཀུན་རྫོབ་ཀྱི་ཡུལ་ག་རེ་ཟེར། རྗེས་དཔག་གི་ཡུལ་བྱེད་མཁན་ཅིག་ཡོད་རེད། དོན་དམ་བདེན་པ་ཡིན་ལ། རྗེས་དཔག་གི་ཡུལ་བྱེད་མཁན་ཅིག་ཡོད་རེད་གསུངས་རེད་བ། དེ་བྱས་དུས་ཁྱེད་རང་གི་མཚན་ཉིད་བཞག་ཡ་དེ་དང་ད་ལྟ་འགལ་འདུ་བཟོ་འདྲ་ཞིག་ཡོང་གི་འདུག་བསམ་སོང་། ང་ཚོས་བསམ་བློ་བཏང་སྟངས་བྱས་པ་ཡིན་ན། དབུ་མ་གཞན་སྟོང་གི་ལུགས་ལ་དོན་དམ་བདེན་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། སྒྲ་རྟོག་གི་ཡུལ་ལས་འདས་པ་ཅིག་བཤད་ཀྱི་ཡོད་རེད། ད་ལྟ་ཁྱེད་རང་གིས་ངས་བསམ་པ་ཡིན་ན། དོན་དམ་བདེན་པ་དེ་ལ་རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཞིག་ཕྱེ་ཡ་ཡོད་རེད་བ། ད་རྣམ་གྲངས་པའི་དོན་དམ་བདེན་པ་དེ་ད་རྗེས་དཔག་གི་ཡུལ་བྱས་ནས་ཆོག་གི་ཡོད་རེད། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཕྱེ་བ་ཡིན་ན། དེ་རྗེས་དཔག་གི་ཡུལ་ལས་འདས་པ་ཞིག་སྒྲ་དང་རྟོག་པའི་ཡུལ་ལས་འདས་པ་ཞིག་བྱ་བ་རེད། དོན་དམ་བདེན་པ་ད་ལྟ་གཟུང་འཛིན་གཉིས་མེད་ཀྱི་ཡེ་ཤེས་ཅིག་ཡིན་ལ། དེ་ནས་སྒྲ་རྟོག་གི་ཡུལ་ག་རེ་ཟེར་རྟོག་པའི་ཡུལ་དུ་བྱེད་མཁན་གྱི་དོན་དམ་བདེན་པ་ཅིག་ཨ་ནི་རང་རང་གི་ངོ་བོ་སྟོང་བསྡད་མཁན་གྱི་དོན་དམ་བདེན་པ་ཅིག་མ་གཏོགས་གཞན་བཞག་ཡ་ཡོད་ས་མ་རེད་དྲན་གྱི་འདུག་དེ་ཡིན་དུས་འདི་ལ་ས་བཅད་གཅིག་དང་། ཡུམ་གསུམ་གནོད་འཇོམས་དེ་ཨ་ནི་འདི་ག་རེ་ཟེར་དགོས་རེད་འདི། གཅིག་གཅིག་བྱུང་ན་འགྲིག་རོ། ལགས་སོ། འདི་ལགས་སོ། ཨ་ནི་དྲི་བ་སྔོན་མ་དེ་དང་པོ་ངས་ལན་ཅིག་བརྒྱབ་བཞག་གོ་ར། ལགས་སོ། དེ་ནས་ཁྱེད་རང་གིས། ལགས་སོ། ད་འདི་རེད། ང་ཚོ་རྒྱལ་བ་ཇོ་ནང་པའི་ལུགས་ཀྱི་བཤད་སྟངས་འདྲ་བོ་ཅིག་བྱས་ནས་ངས་ད་གིན་སྔོན་ནས་ཡང་ཅིག་བཤད་རྒྱུ་བྱས་ཡིན་རོ། ང་རང་ཚོ་སྤྱིར་བཏང་རྗེས་དཔག་གི་ཡུལ་ཡིན་བཤད་ཚུལ་དེ་ལ་ཁོ་མངོན་སུམ་དུ་བྱེད་སྟངས་ཀྱི་སྒོ་ནས་སྐད་ཆ་བཤད་ཀྱི་མ་རེད། དེ་འདྲ་ཡིན་དུས་སྐབས་སུ་དེ་མ་ཡིན་ན་ང་ཚོ་བུམ་པ་ཡང་རྗེས་དཔག་གི་ཡུལ་ཡིན་པ་དེ་བཤད་ས་འགྲོ་གི་མ་རེད་ར། དུ་ལྡན་གྱི་ལི་དུ་བའི་རྟགས་བྱས་ནས་མེ་རྟོགས་པ་དེའི་རྗེས་དཔག་དེ་གིས་མེ་མངོན་སུམ་དུ་རྟོགས་པ་རེད་པས་ལབ་ན་མ་རེད་ལབ་དགོས་ར། ཡིན་ན་ཡང་ཁོས་བུམ་པ་དེ་དེ་འདྲའི་རྗེས་དཔག་གི་ཡུལ་ལ་བཞག་གི་ཡོད་རེད། མེ་དེ་ག་རེ་བྱས་ལབ་ན་ཁོས་དོན་སྤྱིའི་ཚུལ་གྱིས་ཕར་འཇལ་གྱི་ཡོད་རེད་བ། དེ་འདྲའི་གི་ཚུལ་གྱིས་ང་ཚོ་སངས་རྒྱས་ཀྱི་ལུང་རིགས་ལ་སོགས་པ་ལ་བརྟེན་ནས་ཆོས་ཉིད་ཀྱི་དོན་སྤྱི་བློ་ཡུལ་དུ་འཆར་བ་ལ་བརྟེན་ནས་དེ་ཉམས་སུ་བླངས་ནས་དེ་སྒོམ། བླ་མའི་མན་ངག་ལ་སོགས་པ་ལ་བརྟེན་ནས་སྒོམ་པ་ལ་བྱས་ནས་ཨ་ནི་དེ་བྱེད་པ་བཤད་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་རྒྱུད་བླ་མའི་སྐབས་སུ་ཡང་ཚིག་ཡོད་རེད། ད་ནང་ང་ཏག་ཏག་དྲན་གྱི་མི་འདུག་ཕལ་ཆེར་དམ་པའི་དོན་གྱི་སྤྱི་འཇལ་ཚད་མ་ཡོད་ལབ་པའི་ཕལ་ཆེར་དེ་ཡིན་ན་རིགས་ཤེས་རྗེས་དཔག་ཡོད། ད་དེ་འདྲའི་ཐ་སྙད་ཡོད་རེད། གང་ལྟར་རྒྱུད་བླ་མ་ཁོ་རང་སྐབས་སུ་ཡང་ཡོད་རེད་ར། དེ་གཅིག་བྱས། དེ་ནས་ང་ཚོ་སྤྱིར་བཏང་གི་དོན་དམ་བདེ་བར་གཤེགས་པའི་སྙིང་པོ་སྒྲ་རྟོག་གི་ཡུལ་ལས་འདས་པ་ཡིན་ལབ་ཚུལ་དེ་ཡང་། རྒྱལ་བ་ཇོ་ནང་པས་དེ་སྒྲ་གིས་བརྗོད་ཐུབ་ཀྱི་མ་རེད་ལབ་ཡ་གཅིག་དང་། དེ་ནས་རྟོག་པས་དེ་ལ་ག་རེ་ལབ་རེད། དོན་སྤྱིའི་ཚུལ་གྱིས་འཇལ་ཐུབ་ཀྱི་མ་རེད། དེ་འདྲའི་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་ག་རེ་བྱས་ནས་ལབ་ན། སྒྲ་དང་རྟོག་པས་བཞག་ཙམ་གྱི་ཡུལ་ལས་འདས་པ་རེད། ཁོ་ག་ལབ་ན་ཁོ་དེ་ཡུལ་རང་ངོས་ནས་ཡོད་པ་ཕ་ནས་ཡ་གདོད་མ་ནས་ཡོད་པ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲའི་ཅིག་རེད། གཞན་མིན་ན་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་85000་ལ་སོགས་པ་དེ་ཆོས་ཉིད་རྟོགས་པའི་དོན་དུ་བཤད་པ་དེ་དོན་མེད་དུ་ཐལ་གྱི་རེད་བ། འོ་ལགས་སོ། དེ་འདྲའི་ཅིག་གིས་བཤད་ན། འདིའི་ཞོར་ལ་དགེ་བཤེས་གཡུང་དྲུང་བསྟན་དར། འོ་ལགས་སོ། ངས་དྲི་བ་ཅིག་ཞུ་ཆོག་ཅེ་ར། ད་ལྟ་རང་སྟོང་དང་གཞན་སྟོང་སྐོར་ལ་སླེབས་དུས་ཙམ་པ་ཨ་ནི་ངས་འདི་ལ་ཡག་པོ་ཤེས་འདོད་འདུག་ར། ག་རེ་ཟེར་ན་ད་ལྟ་རང་སྟོང་དང་གཞན་སྟོང་གི་ཨ་ནི་ད་ཁུངས་གཏུགས་ས་བཤད་དགོས་ན་མི་འདུག་གཙོ་བོ་དེ་དེ་ནི་ང་ཚོ་བཀའ་བར་པ་གི་ད་འདི་སྐབས་སུ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་གཉིས་ཡོད་པའི་ནང་ནས་སྦས་དོན་མངོན་རྟོགས་ཀྱི་རིམ་པ་གཙོ་ཆེ་དགོས་ར་ལ། འདི་ནི་སྐབས་སུ་བསྟན་དགོས་ར་ལ། ག་རེ་ཐ་སྙད་དེ་ལབ་ཀྱི་ཡོད་རེད། ད་ལྟ་རེད། རང་སྟོང་དང་གཞན་སྟོང་གི་སྐབས་སུ། དང་པོ་ངས་གསལ་བཤད་ཡག་པོ་བྱེད་དགོས་ལོ། རང་སྟོང་དང་གཞན་སྟོང་གི་ངས་ད་ལྟ་གི་ལྟ་གྲུབ་ལྟ་བ་གྲུབ་མཐའ་བཞིའི་ནང་གི་རང་སྟོང་གཞན་སྟོང་སྐད་ཆ་ངས་བཤད་ཀྱི་མེད་ར། ངས་ག་ལབ་ན་ཀུན་རྫོབ་ཀྱི་ཆོས་རྣམས་ཇོ་ནང་པས་རང་སྟོང་དུ་འདོད་ཀྱི་རེད་ཟེར། རང་ངོ་བོ་བདེན་པར་གྲུབ་པའི་སྟོང་པར་འདོད་ཀྱི་རེད་ཟེར་ར། རྒྱལ་བ་ཇོ་ནང་པས་གཞན་སྟོང་དུ་འདོད་པ་དེ་གནས་ལུགས་མཐར་ཐུག་དེ་གཞན་སྟོང་དུ་འདོད་ཀྱི་རེད་ཟེར་ར། དེ་བཀའ་འཁོར་ལོ་བར་པའི་སྐབས་སུ་ཡང་བསྟན་ཡོད་རེད། ཡིན་ན་གཞན་སྟོང་གི་ཐ་སྙད་ཀྱི་ད་ང་ཚོ་སྤྱིར་བཏང་ད་ལྟ་བ་མཐར་ཐུག་ཏུ་འདོད་པའི་སྐབས་སུ་རང་སྟོང་གཞན་སྟོང་གི་ཐ་སྙད་ཅིག་ཡོང་གི་རེད་བ། དེའི་ཐ་སྙད་ཀྱི་དབང་དུ་བྱས་ན་རང་སྟོང་གཞན་སྟོང་ལ་རྒྱ་གར་གྱི་ཁོ་རང་གི་གཞུང་ལུགས་ནས་ངོས་ནས་ཚིག་གསལ་བོ་ཅིག་རང་སྟོང་ལ་ཚིག་བསྡུས་བསྡུས་དེ་རྙེད་རྒྱུ་དེ་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་ས་རེད། ད་བོད། གང་ལྟར་ཀྱང་ད་ལྟ་རྒྱུད་བླ་མ་གི་ནང་ལོགས་ནས་རྣམ་དབྱེར་བཅས་པའི་མཚན་ཉིད་ཅན། གློ་བུར་དག་གི་ཁམས་དང་ག་རེ་ཟེར། རྣམ་དབྱེ་མེད་པའི་མཚན་ཉིད་ཅན། བླ་མེད་ཆོས་ཀྱིས་སྟོང་མ་ཡིན་ཟེར། ད་འདི་གནད་ཀ་དེ་འདི་ལ་ཐུག་གི་རེད་བ་ལ། རང་སྟོང་དང་གཞན་སྟོང་ཟེར་འདི་ནི་མ་ཐོན་གི་རེད་བ་ལ། འདི་གཞན་སྟོང་སྟོན་བྱེད་ཀྱི་ཚིག་གཙོ་བོ་འདྲ་བོ་རེད། གཞན་སྟོང་གི་སྟོང་ཚུལ་གྱི་འདོད་པ་ཅིག་འདུག་ཨ། ཆོས་ཉིད་ཀྱི་ངོ་བོ་འདོད་ཚུལ་དེ། བྱས་ཙང་ད་འདི་ནི་མ་དེ་འདྲ་བསྟན། འདི་སྐབས་སུ་དེ་ག་རེ་ཟེར་ན་ད་ལྟ་ཨ་ནི་ཁོ་མཐའ་གཅིག་ཏུ་དེ་ནི་དེ་ལྟ་བུ་ཨ་ནི་སྟོང་ཉིད་ཟེར་དགོས་ན་མི་འདུག་རིགས་ཁམས་བདེ་གཤེགས་སྙིང་པོ་དེ་བདེན་པར་གྲུབ་པ་བསྟན་གྱི་རེད་པས་ཟེར། བདེན་པར་གྲུབ་པ་དེ་བསྟན་གྱི་རེད། འདི་བདེན་པར་གྲུབ་པ་བསྟན། བླ་མེད་ཆོས་ཀྱིས་སྟོང་མ་ཡིན་ལ་འདི་ཐ་མ་གི་ཚིག་ཅིག་འདུག་ཨ། བྱས་ཙང་ལགས་སོ། ཨོ་དེ་གི་བསྟན་གྱི་རེད། འདི་ཡིན་ན་ང་ཚོ་གི་ལུགས་ཡིན་ན་ད་དཔེར་ན་ང་ཚོ་རྙིང་མ་གི་རེད་བ། ཡིན་ན་དེ་ནི་བླ་མེད་ཆོས་ཀྱིས་སྟོང་མ་ཡིན་ཞེས་པ་འདི། དེ་ནི་བསལ་བྱ་ཡེ་ཤེས་ཀྱི་ཆ་དེ་ཡོད་རོགས་ལ། སྟོབས་བཅུ། རེད། མི་འཇིགས་པ་བཞི། མ་འདྲེས་18་ལ་སོགས་པ་དེ་ཡེ་གདོད་མ་ནས་ཁོ་རང་ཆས་སུ་ཟེར་ན་རེད། ཁོ་རང་མི་འབྲལ་བའི་ཚུལ་དུ་ཡོད་བསྡད་པ་ཅིག་རེད། དཔེར་ན་ཉི་མ། ལགས་སོ་ལགས་སོ། དེ་ཡེ་གདོད་མ་དེ་ལ་ཡེ་གི་ཉག་ཅིག་ག་བ་འགྲོ་གི་རེད། ལ། སྒྲ་རྟོག་གི་བཞག་པ་ཙམ་ལ་བཞག་གི་མ་རེད་བ། ལགས་སོ། བྱས་ཙང་ད་རྒན་གྱིས་གོང་དུ་གསུངས་པ་ནང་བཞིན་བདེན་གྲུབ་རེད་གསུངས་ཡོང་གི་འདུག་རེད་ལ། བདེན་གྲུབ་ཆགས་སོང་ན་དེ་ནི་ཁོ་ག་རེ་ཟེར། རྟེན་འབྲེལ་ཆགས་དགོས་པ་མ་རེད། རྟེན་འབྲེལ་མ་ཆགས་སོང་ན་དེ་སྟོང་ཉིད་ཁྱོན་ནས་རེད་ཐུབ་མི་འདུག་ལ། རྟེན་འབྲེལ་གྱི་ཆོས་མ་རེད་པས་དེ། རྟེན་འབྲེལ་ལས་འདས་པ་རེད་ཟེར་རེད། ལགས་སོ། རྟེན་འབྲེལ་བཞག་དགོས་རོགས་ལ། རྟེན་འབྲེལ་བཞག་དགོས་རོགས་དེ། དེ་དགོས་མ་རེད་ད། ད་གཡུང་དྲུང་བསྟན་དར་དེ་རེད་པས། གཡུང་དྲུང་དགེ་བཤེས་གཡུང་དྲུང་བསྟན་དར་ཚར་བ། ད་དེ་ནས་གཡུང་དྲུང་རྣམ་རྒྱལ། གཡུང་དྲུང་རྣམ་རྒྱལ། ལགས་སོ། ད་ལྟ་གཅིག་གི་སྤྱི་དོན་ད་ལྟ་284་ནང་ལ་ད་མདོར་བསྡུས་ནས་བཤད་ན་ཟེར། ད་དོན་དག་ལ་ག་རེ་ཟེར་ན་སྐད་ཅིག་མའི་སྦྱོར་བ་ཟེར་ཡ་དེ་ངོ་བོ་དེ་བཤད་ཀྱི་འདུག་རེད་བ། འདི་ཡིན་དུས་སྐད་ཅིག་མ་གཅིག་གི་སྦྱོར་བའི་ངོ་བོ་ལ་ད་ཡ་ཟག་མེད་ཀྱི་ཡེ་ཤེས་ དེ་ཉིད་ཁོ་ན་མངོན་དུ་བྱེད་ཀྱི་རེད། ཀུན་རྫོབ་ཀྱི་ཆོས་ཐམས་ཅད་སྔོན་ལ་བྲལ་འགྲོ་གི་རེད། རྣམ་རྟོག་ཐམས་ཅད་བྲལ་གྱི་རེད་ཞེས་བཤད་འདུག་རེད་བ། ལགས་སོ། དེ་ཡིན་དུས་ཙམ་པ་ལ་ད་སྐད་ཅིག་མའི་སྦྱོར་བ་དེ་ཉིད་ཀྱི་ངོ་བོ་ལ་དོན་དམ་མ་གཏོགས་ཀུན་རྫོབ་ཀྱི་བོང་ཅི་ཡང་ཡོད་མ་རེད་པས། སྐད་ཅིག་མའི་སྦྱོར་བའི་ངོ་བོ་ལ། ཨོ་ཡ། ལགས་སོ། སྐད་ཅིག་མའི་སྦྱོར་བ་ཁོ་རང་དེ་ངས་ལབ་ཡིན། རྟོགས་བྱེད་ཀྱི་བློ་དེ་ཀུན་རྫོབ་པ་རེད་ཟེར་ར། དེ་མངོན་དུ་བྱེད་བྱེད་ཀྱི་ཆོས་ཡོད་ར། སྦྱོར་བ་སྐད་ཅིག་ཙམ་གྱིས་ཡིད་ལ་བྱེད་པ་སྐད་ཅིག་ཙམ་གྱིས་ཁོ་ག་རེ་མངོན་དུ་བྱེད་ཀྱི་རེད། དོན་དམ་ཆོས་ཉིད། གནས་ལུགས་མཐར་ཐུག་པའི་དེ་མངོན་དུ་བྱེད་ཀྱི་རེད། སྦྱོར་བ་ཁོ་རང་དེ་དོན་དམ་རེད་ལབ་ཀྱི་ཡོད་མ་རེད། སྦྱོར་བའི་བྱ་བ་དེ་བྱེད་ཡོང་དུས་སྐབས་སུ་རྟོགས་བྱ་ཡུལ་དེ་ཨ་ནི་སྦྱོར་བ་སྐད་ཅིག་ཙམ་གྱིས་ག་རེ་མངོན་དུ་བྱེད་ཀྱི་རེད། འབྲས་བུ་ཆོས་སྐུ་མངོན་དུ་བྱེད་ཀྱི་རེད་ཟེར་ར། དེ་བྱས་པས། དེ་སྐད་ཅིག་མ་དེ་མངོན་དུ་བྱེད་ཀྱི་རེད་ལབ་ཡོང་དུས་ཙམ་པ་ལ་ཆོས་ཉིད་དེ་མངོན་དུ་བྱེད་ཀྱི་རེད་ཟེར་བ། ལགས་སོ། ཆོས་ཉིད་དེ་མངོན་དུ་བྱེད་ཡོང་པའི་གནས་སྐབས་སུ་ད་ཀུན་རྫོབ་ཀྱི་ཆོས་ཐམས་ཅད་དེ་དེའི་ངོ་ལ་བྲལ་གྱི་རེད་ཟེར་དེ་བཤད་ཀྱི་འདུག་བ། འདི་ཆོས་ཉིད་ཀྱི་ངོ་བོ་ལ་མེད་པ་དེ་རྟོགས་ཀྱི་རེད་ཟེར་བ། རྟོགས་ཀྱི་ཡོང་དུས་ཙམ་པ་ལ་དེའི་རྒྱུད་ལྡན་གྱི་གང་ཟག་དེ་ཉིད་ཀྱིས་ཀུན་རྫོབ་ཀྱི་བོང་རྟོགས་ཀྱི་རེད་པས། གང་དེ་སྐད་ཅིག་མའི་སྦྱོར་བ་རྒྱུད་ལྡན་གྱི་གང་ཟག་དེ་གིས་འོ་དེ་རྟོགས་ཀྱི་ར། ཁོ་སྦྱོར་བ་སྐད་ཅིག་ཙམ་གྱིས་ཁོ་རྟོགས་འགྲོ་གི་རེད་ལབ་ཀྱི་ཡོད་རེད། ད་ཀུན་རྫོབ་ཀྱི་བོང་ཐམས་ཅད་ཅི་ཡང་མེད་པ་ཆགས་འགྲོ་གི་རེད། སྟོང་པ་ཆགས་འགྲོ་གི་རེད་ཟེར་ཡ་དེ་དེའི་ངོ་བོ་ལ་ཆགས་པ་མ་གཏོགས་སྤྱིར་བཏང་ཀུན་རྫོབ་བོང་མེད་པ་ཆགས་མ་རེད་པས། འོ་ད་འདི་ལགས་སོ། ཁྱེད་རང་གི་དཔེ་དྲི་བ་དེ་གནད་འགག་འདུག་ར། ད་ངས་ལན་རྒྱབ་བཞག་གོ། ང་རང་ཚོ་རྒྱལ་བ་ཇོ་ནང་པའི་ལབ་ན་རེད། སྤྱིར་བཏང་ང་རང་ཚོ་ཆོས་ཐམས་ཅད་ཀྱི་གནས་ལུགས་དེ་ཕལ་ཆེར་གཡུང་དྲུང་བོན་ཡང་དེ་འདྲ་ཡིན་ས་རེད། གནས་ལུགས་དེ་ཁོ་ཡེ་གདོད་མ་ནས་ཡོད་པ་ཅིག་རེད་བ། དེ་ང་རང་ཚོ་གློ་བུར་གྱི་དྲི་མས་ང་རང་ཚོ་རྒྱུད་གང་ཟག་དེ་ལབ་དགོས་ར། འཁོར་བ་ཐོག་མ་མེད་པ་ནས་ཁོ་ཁམས་གསུམ་འཁོར་བ་འཁྱམས་ཡོད། དེའི་སྟེང་དུ་དྲི་མ་ང་རང་ཚོ་ཅིག་བག་ཆགས་ཀྱི་དབང་གིས་སྣང་བའི་ཆོས་དེ་བདེན་པར་ཞེན་བཏང་ནས་དེ་མ་མཐོང་བ་རེད་ལབ་དགོས་ར། སྐད་ཅིག་མའི་སྦྱོར་བའི་སྐབས་སུ་ང་རང་ཚོ་དེའི་སྣང་ཤེས་ཀྱི་ཀུན་རྫོབ་ཀྱི་ཆོས་ཅིག་སྣང་ཤེས་ཅིག་ཡོད། དེའི་བག་ཆགས་དེ་ཡོངས་སུ་སངས་ཀྱི་ཡོད་རེད་ལབ་དགོས་རེད། མདོར་ན་ཁོས་ག་རེ་ཤེས་དགོས་རེད་ལབ་ན། ཁོ་རང་གི་རྒྱུད་ཀྱི་བློ་དེ་རྟོགས་པ་གོང་དུ་འཕེལ་ནས་ཀུན་རྫོབ་ཀྱི་བློ་དེ་ཆོས་ཉིད་དེ་ཨ་ནི་གནས་ལུགས་ཇི་ལྟ་བ་བཞིན་དུ་གཟིགས་པའི་གནས་ལུགས་གང་ཡིན་པ་དེ་གསལ་བོར་ཧ་གོ་ཐུབ་པ་ཅིག་ཀུན་རྫོབ་ཀྱི་ཆོས་ཐམས་ཅད་བདེན་པར་མེད་པའི་སྒྱུ་མ་ལྟ་བུར་གཟིགས་མཁན་གྱི་དེ་འདྲའི་བློ་ཅིག་རྒྱུད་ལ་སྐྱེ་གི་ཡོད་རེད་ལབ་ཀྱི་ཡོད་རེད། དེ་ཡིན་ན་ཡང་ད་ཀུན་རྫོབ་ཀྱི་ཆོས་ཐམས་ཅད་ཁོ་ལ་སྣང་གི་རེད་པས་ལབ་ན་སྣང་གི་མ་རེད། དེའི་སྐབས་སུ་ཁོ་སྦྱོར་བ་སྐད་ཅིག་ཙམ་གྱིས་རྣམ་མཁྱེན་གྱི་ངོ་བོར་འཕོ་ཐུབ་ཀྱི་ཡོད་རེད། ཁོ་རང་གི་སྦྱོར་བ་དེ་ར་བློ་དེ། འོ་དེ་འདྲ་ཅིག་རེད་ལགས། ལགས་སོ། ཤེས་རབ་རིན་ཆེན། དེའི་གཞུག་ལ་ནི་དགེ་བཤེས་མ་བསྟན་འཛིན་ཚེ་དབྱངས། ལགས་སོ། གསུང་བཤད་སློབ་དཔོན་གྱིས་ལ་ནི་དྲི་བ་ཅིག་དྲི་ཆོག་ཅེས། ད་ད་ལྟ་གོང་དུ་ཁྱེད་རང་མ་གསུངས་ཡོང་དུས། སོ་སོར་བརྟགས་འགོག་དང་སོ་སོར་བརྟགས་མིན་འགོག་པ་ཞེས་བར་དུ་འགོག་བདེན་ལ་འཇུག་དུས། མི་རྟག་པར་འཇུག་ཡོད་རེད། དེ་འདྲ་ཅིག་གསུངས་སོང་ར། ལགས་སོ། ད་དང་པོ་འགོག་བདེན་ཞེས་པ་དེ་ཉོན་མོངས་བྲལ་བའི་བྲལ་ཆ་གཅིག་ལ་འཇུག་གི་རེད། ད་དེ་ལ་ཞེན་པ་གཅིག་ལ་འཇུག་གི་རེད། ཨ་ནི་མི་རྟག་པར་འདོད་ཞེས་པ་དེ་ག་འདྲ་ཅིག་ལ་ངོས་བཟུང་གི་ཡོད། ལགས་སོ། ད་འདི་འདྲ་ལབ་རེད། ད་ང་ཚོ་སོ་སོར་བརྟགས་འགོག་དང་སོ་སོར་བརྟགས་མིན་གྱི་འགོག་པ་དེ་ཚོ་གི་སྐབས་ཀྱི་ང་ཚོ་ད་འདིའི་གཞུང་ལུགས་ནས་བསྟན་ཚུལ་སྐབས་སུ་བཤད་པ་ཡིན་ན། དོན་དམ་འགོག་པ་འགོག་ཡིན་གཞན་མ་ཡིན་ལབ་ནས་ར། དོན་དམ་པའི་འགོག་པ་དེ་འགོག་པ་རེད་ཟེར་བ། གཞན་པ་ལ་སོགས་སོ་སོར་བརྟགས་འགོག་དང་སོ་སོར་བརྟགས་མིན་གྱི་འགོག་པ་ལ་སོགས་པ་དེ་ནི་འགོག་བདེན་བཏགས་པ་བ་རེད་ཟེར་བ། ད་དཔེར་ན། ད་ང་ཚོ་རེད། ལགས་སོ། ངས་ཁྱེད་ལན་གནང་ཆོག་ར། དེ་རྗེས་ནས་ཁྱེད་ཡང་བསྐྱར་དྲིས་ན་ཆོག་དེ་ནས་སོ་སོར་བརྟགས་འགོག་དང་སོ་སོར་བརྟགས་མིན་གྱི་འགོག་པ་ལ་སོགས་པ་མི་རྟག་པ་རེད་ལབ་རེད་ལབ་ནས་དེ་དྲི་བ་རེད་ཨ། ལགས་སོ། ཁྱོད་ད་ལྟ་གསུངས་སོང་ཨ། མི་རྟག་པ་རེད། རེད། མི་རྟག་པ་རེད། མི་རྟག་པ་ཡིན་ཚུལ་དེ་ངས་སྔོན་ནས་བཤད་ཡིན་པ། གང་ཡེ་གདོད་མ་ནས་དུས་རྟག་ཏུ་ཡོད་པ་མ་ཡིན་པའི་རྒྱུ་མཚན་གྱིས་མི་རྟག་པ་རེད་ལབ་རེད་ཟེར་བ། སྤྱིར་བཏང་མི་རྟག་པ་ཟེར་བ་དེ་སྐད་ཅིག་སྐད་ཅིག་འཇུག་ཡུལ་ཆ་ནས་བཞག་གི་མ་རེད། རྒྱལ་བ་ཇོ་ནང་པའི་ལུགས་ལ། ཨོ་དེ་ཙམ་གྱིས་ཁྱབ་པ་ཡོད་མ་རེད་ཟེར་རེད། ཨོ་དེ་འདྲ་ཡིན་དུས་ད་ད་ལྟ་འགོག་བདེན་ཟེར་བ་དེ་མིན་ན་སྒྲིབ་པ་གཅིག་རིགས་བྲལ་བའི་བྲལ་ཆ་ཞིག་དང་མིན་ན་སྒྲིབ་པ་གཉིས་ཀ་འགོག་པའི་འགོག་ཆ་ཞིག་ལ་བསམ་བློ་གཏོང་དགོས་ར། ཁོ་ལ་ག་འདྲ་ཅིག་ནི་མི་རྟག་པ་ལ་ཡིན་གཅིག་ཁོ་རང་དོན་ལ་རྟག་པ་ར། དོན་ལ་རྟག་པ་མ་དོན་ལ་རྟག་པ་ར། གང་དེ་ལ། རྒྱལ་བ་ཇོ་ནང་པའི་ལུགས་ལ་དོན་ལ་ཡོངས་གྲུབ་མ་རེད། ཆོས་ཉིད་རེད་མ་རེད། ཨོ་གང་དེ་སོ་སོར་བརྟགས་འགོག་དེ་ཚོ། ཨོ་ད་ལྟ་སོ་སོར་བརྟགས་འགོག་དེ་གནས་ལུགས་རེད་མ་རེད། གནས་ལུགས་མ་རེད། མ་རེད། ཡོངས་གྲུབ་མ་རེད། ལགས་སོ་ལགས་སོ། མ་རེད་མ་རེད། རྒྱལ་བ་ཇོ་ནང་པའི་ལུགས་ལ་མཚན་ཉིད་གསུམ་པོ་ག་རེ་རེད། མཚན་ཉིད་གསུམ་པོ་རྟོག་པ་གཞན་དབང་ཡོངས་གྲུབ་གསུམ། ཡོད། ལགས་སོ་ལགས་སོ། དེ་ལྷོད་ལྷོད་ཡིན་ད། ངས་ཁྱེད་ལན་རྒྱབ་དགོས་ད། ལྷོད་ལྷོད་བྱེད་ཤོག་ངས་ལན་རྒྱབ་དགོས་ད། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་ལབ་ཡོང་དུས་སྐབས་སུ་རེད་བ། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི་ཡོངས་གྲུབ་དེ་དོན་དམ་བདེ་བར་གཤེགས་པའི་སྙིང་པོ་བཞག་པ་དང་ཡོངས་གྲུབ་ལབ་ཡ་དེ། ཀུན་བརྟགས་དང་གཞན་དབང་གཉིས་མེད་པར་ཁོ་རང་གི་ངོ་བོ་བདེན་པར་གྲུབ་པའི་སྟོང་སོང་བའི་དེའི་ཐ་མར་ཡོངས་སུ་གྲུབ་པའི་བློ་དེའི་ངོ་བོར་འཆར་དུ་ཡོད་པ་དེ་གསལ་ཆ་དེ་གང་རེད། དེ་ཡོངས་གྲུབ་ལབ་ཀྱི་རེད་ད། ལགས་སོ། དེའི་རྒྱུ་མཚན་ཡོངས་གྲུབ་དེ་དོན་དམ་བདེ་བར་གཤེགས་པའི་སྙིང་པོ་ལབ་ཀྱི་རེད་ཟེར་དེ་བྱས། དེ་ནས་བཏགས་པ་དང་དེ་ད་དེ་དེ་ཚོ་ལ་རྣམ་གྲངས་པའི་དོན་དམ་པ་ལབ་ཀྱི་རེད། ང་ཚོ་གི་འདུག་ཨ། རང་ངོ་བོ་བདེན་པར་གྲུབ་པའི་སྟོང་ཙམ་གྱིས་ང་ཚོ་བ་ནི་སྡུག་ཀུན་གཉིས་ཀྱི་དགག་པའི་དགག་བྱ་ཅིག་ཡོང་གི་འདུག་ཨ། གནས་ལུགས་ད་དཔེར་ན་ཀུན་རྫོབ་ཀྱི་ཀུན་རྫོབ་ཙམ་གྱི་གནས་ལུགས་ཅིག་རྟོགས་ཚུལ་ཅིག་ཡོད་རེད་ར། དེ་བཤད་ཡི་སྐབས་སུ་དེ་ཡང་ནི་ཁོ་རང་རྣམ་གྲངས་པའི་དོན་དམ་ལམ་གཏན་ལ་ཕབ་ཀྱི་རེད། ལགས་སོ། ད་དེ་འདྲ་ཡིན་དུས་ད་ལྟ་དེ་མཉམ་བཞག་གི་རྟོགས་ཀྱི་རེད་རྟོགས་ཀྱི་མ་རེད། སུ་གི། མཉམ་བཞག་ཡོད་ཨ། མཉམ་བཞག་མཉམ་བཞག་ཡེ་ཤེས་ལ་ནི་ཡིད་ཆེས། མཉམ་བཞག་ཡེ་ཤེས་ཀྱི་ར། མཉམ་བཞག་ཡེ་ཤེས་ཀྱི་ད་ལྟ་དེ་རྟོགས་ཀྱི་རེད། མཉམ་བཞག་ཡེ་ཤེས་ཀྱི་ཤུགས་ལ་རྟོགས་ཀྱི་རེད་ཁོ། ཤུགས་ལ་རྟོགས་ན་རྟོགས་དགོས་ར། རྟོགས་ཀྱི་རེད་རྟོགས་ཀྱི་རེད། རྟོགས་ཀྱི་ར། རྟོགས་ཀྱི་རེད། ད་མཉམ་བཞག་ཡེ་ཤེས་རྟོགས་ཀྱི་ར་དེ། རྟོགས་ཀྱི་རེད། རྒན་ད་མཚམས་ཞོག་ར། དགེ་བཤེས་མ་དེ་གི་དགེ་བཤེས་མ་སྒུག་བསྡད་ཤག་ལགས་སོ། རྒན་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ང་ཤེས་རབ་རིན་ཆེན་ང་རེད་ལགས། ཤེས་རབ་རིན་ཆེན་ལགས། འདི་རེད། ཤེས་རབ་རིན་ཆེན། དེའི་ཞོར་ལ་དགེ་བཤེས་མ་ནི། ཨོ། གོ་སྐབས་གནང་ལ་ཐུགས་རྗེ་ཆེ། ཁྱེད་ཀྱིས་དེ་ཤོག་གྲངས་283ནང་ལ། དུས་མཐའ་སྐད་ཅིག་མ་དང་བྱ་རྫོགས་སྐད་ཅིག་མ་གཉིས་ཀྱི་ད་གཞི་མཐུན་འདྲ་བོ་ཞིག་གསུངས་གནང་འདུག་ཨ། ལགས་སོ། དེ་ སངས་རྒྱས་རྣམ་མཁྱེན་སྐད་ཅིག་མ་དང་པོ་དེ་བཞག་ར་བ་ནས། རྣམ་མཁྱེན་སྐད་ཅིག་མ་དང་པོ་དེ་ཨ་ནི་ག་རེ་ཟེར་དགོས། བྱ་རྫོགས་སྐད་ཅིག་མ་ཡིན་ཚུལ་ག་འདྲ་རེད་ཅིག་དང་ར། ལགས་སོ། ཨ་ནི་ང་རང་བསམ་ན་དེ་ག་རེ་ཟེར་དགོས། བྱ་བྱེད་དང་བྲལ་བ་ཡིན་བསམ་བསྡད་ཀྱི་ཡོད། བྱས་ཙང་དེ་ལ་བལྟས་ན་རྣམ་མཁྱེན་དེ་བྱ་རྫོགས་སྐད་ཅིག་དང་པོ་ག་འདྲ་ཡིན་ཆགས་ཀྱི་ནའང་། འོ་དེ་ཡིན། དྲི་བ་དེ་ག་རང་ཡིན། ལགས་སོ་ལགས་སོ། ད་དེ་དྲི་བ་དཔེ་གནད་འགག་འདུག་ར། ང་ཚོ་དུས་རྒྱུན་སངས་རྒྱས་ནས་ཁོ་ད་རུང་ཁོས་ཀྱང་བྱ་བྱེད་ཡོད་རེད་ལབ་ན་སྐད་ཆ་ཁ་ཁ་གོ་གི་རེད། སྤྱིར་བཏང་དེ་བྱ་བྱེད་དེ་ཁོ་རང་ལ་འབད་རྩོལ་ཡོད་པ་དང་དེ་འདྲའི་སྐད་ཆ་གཅིག་པུ་སྐད་ཆ་མ་རེད། ཁོ་རང་གཅིག་གིས་ལས་ཀ་ཅིག་འགོ་བརྩམས་ན་ཁོས་དེའི་མཇུག་གི་བར་དུ་ཚར་སོང་ན་དེ་བྱ་རྫོགས་ལབ་དགོས་ར། བྱ་རྫོགས་ཀྱི་སྐད་ཅིག་མ་ལབ་ར། ད་དཔེར་ན་རྣམ་མཁྱེན་སྐད་ཅིག་དང་པོ་དེ་ཁོས་ང་ཚོ་སྤྱིར་བཏང་གི་བྱ་བ་བྱེད་ཚུལ་དེ་ག་རེ་ལབ་པ་ཡིན་ན། ཁོས་སྐད་ཅིག་ཙམ་ལ་ཆོས་ཐམས་ཅད་སྐད་ཅིག་མ་གཅིག་ལ་ཅིག་ཅར་དུ་རྟོགས་པར་བྱེད་ཀྱི་ཡོད་ར། བྱས་ཙང་ཁོས་རྟོགས་པའི་བྱ་བ་དེ་ཁོས་བྱ་རྫོགས་ཀྱི་སྐད་ཅིག་མ་རེད་ཡ། རྟོགས་པར་བྱེད་པའི་བྱ་བ་དེ་མགོ་མཇུག་བར་གསུམ་ཡང་ཚང་གི་ཡོད་རེད་ལ། ཡང་ཁོ་ག་རེ་རེད། ཁོ་དུམ་བུའི་སྐད་ཅིག་མའི་ཡུན་དེ་འདྲའི་གི་སྐྱེ་བོ་སྟོབས་ལྡན་གྱིས་སེ་གོལ་གཏོགས་པའི་ཆ་65་ཞེས་པའི་དེའི་ཆ་ཕྲ་མོ་ཞིག་གི་ནང་དུ་ཡང་ཁོས་རྟོགས་ནོ་དགོས་རེད། དེ་འདྲའི་ཆ་ནས་ཡིན་པ་བཞག་པ་རེད། དེ་འདྲའི་བཤད་པ་ཡིན། ལགས་སོ། ཨོ་དེ། ང་དྲི་ཡ་དེ་ད་སྤྱིར་བཏང་དོགས་པ་ཟ་སྟངས་གཅིག་པ་རེད་ཤག་ད་ལྟ་གོང་དུ་དྲི་བ་གསུང་མཁན་དེ་ད་ཡིན་ན་ལས་དེ་གསུངས་འདུག་ལ། བྱ་རྫོགས་སྐད་ཅིག་མ་དང་དུས་མཐའི་སྐད་ཅིག་མ་གཉིས་གཅིག་པ་རེད་གསུངས་རེད། གཞི་མཐུན་ཡོད་རེད་ལབ་རེད། གཅིག་པ་མ་རེད། ཡིན་སོང་ན་ར། ཨ་ནི་ད་ལྟ་དེ་སྐད་ཅིག་མའི་སྦྱོར་བ་དེ་ག་རེ་ཟེར་ན་མཁྱེན་གསུམ་རྣམ་པ་177་དེ་ག་རེ་ཟེར། བྱ་རྫོགས་སྐད་ཅིག་ཐུང་མཐའ་གཅིག་ལ་རྟོགས་རེད་གསུངས་རེད། དུས་མཐའི་སྐད་ཅིག་མ་ལ་རྟོགས་རེད་གསུངས། དུས་མཐའི་སྐད་ཅིག་མ་ལ་ཡང་རྟོགས་ནུས་ཀྱི་རེད་ཟེར་བ། ཡིན་ན་ཡང་ངས་བྱ་རྫོགས་ལ་བཞག་དགོས་རྒྱུ་མཚན་ངས་བཤད་ཡིན་པ། ག་རེ་ལབ་པ་ཡིན་ན་ཁོ་ནི་བྱང་ཆུབ་སེམས་དཔའི་བསམ་པ་ལ་རག་ལས་པའི་རྒྱུ་མཚན་གྱིས་ཁོ་བསྐལ་པའི་བར་དུ་དེར་ནི་འགྲོ་བའི་དོན་མཛད་ནས་ནུས་པ་ཡང་ཡོད་རེད་ཟེར་བ། དེ་འདྲའི་དབང་གིས་ནི་བྱ་རྫོགས་ཀྱི་སྐད་ཅིག་མ་ལ་འཇོག་གི་རེད་ལབ་པའི་དེ་ཡིན། ལགས་སོ། ཨ་ནི་དུས་མཐའི་སྐད་ཅིག་མ་ལ་རྟོགས་པ་ཡོད་སོང་ན་ར། ཨ་ནི་རྣམ་མཁྱེན་དང་སྐད་ཅིག་མའི་སྦྱོར་བ་གཉིས་ལ་ཁྱད་པར་མེད་པ་ཆགས་འགྲོ་གི་མ་རེད་ལ། ཁྱད་པར་ཡོད་རེད། ངས་ལབ་ཡིན་པ། སྔོན་ལ་ཆོས་ཅིག་གིས་ཁོ་རྒྱབ་དགོས་ཀྱི་འདུག་ཕ་དེའི་སྦྱོར་བ་ཡིད་ལ་བྱེད་པ་གཅིག་གིས། འོ་དེ་རེད། བྱ་རྫོགས་ཀྱི་སྐད་ཅིག་མའི་སྦྱོར་བ་ལབ་ཡོད་དེ་དེ་རེད། ལགས་སོ། ཨ་ནི་གཅིག་ད་གིན་ག་རེ་གསུངས་ཟེར་ན། རྣམ་མཁྱེན་དེ་ག་རེ་ཟེར་ན། སྐད་ཅིག་མ་བཞག་གི་མིན་གསུངས་རེད། རྣམ་མཁྱེན། རྣམ་མཁྱེན་སྐད་ཅིག་མ་བཞག་གི་རེད་མ་རེད། ཀུན་རྫོབ་ཀྱི་རྣམ་མཁྱེན་དེ་སྐད་ཅིག་ཡོད་རེད། སྐད་ཅིག་སྔ་ཕྱི་ཡོད་རེད། ཨ་ལེ། ཨ་ནི་དོན་དམ་རྣམ་མཁྱེན་གཅིག་ཡང་གཞན་པའི་བཞག་རེད། འོ་དོན་དམ་པའི་རྣམ་མཁྱེན་ལབ་ཡ་དེ་ཆོས་ཉིད་བདེ་བར་གཤེགས་པའི་ནི། བདེ་བར་གཤེགས་པའི་སྙིང་པོ་ཆོས་ཐམས་ཅད་ཀྱི་གནས་ལུགས་དེ། ད་སྐད་ཅིག་གཅིག་དང་དུ་མ་དང་བྲལ་བའི་ཡེ་ཤེས་ནི་རྒྱལ་བ་རྣམས་ཀྱི་དེ་ཁོ་ན་ཉིད་ལབ་དགོས་ད་གོ། སྐད་ཅིག་དང་དེ་འདྲའི་ཆ་ཤས་བཤད་ཡ་ཡོད་མ་རེད། ཨ་ལེ། རྟག་པ་རེད། ཨ་ནི་རྣམ་མཁྱེན་རྟག་པ་བཞག་རེད་ལ། ཇོ་བོ་ཇོ་ནང་གི་ལུགས་ཀྱི་རྣམ་མཁྱེན་རྟག་པ་ཅིག་ཡོད་རེད་ད། རྣམ་མཁྱེན་རྟག་པ། རྣམ་མཁྱེན་ཁོ་རང་ག་ཤེས་པ་ཡིན་པར་གྱུར་པའི་རྟག་པ་ཅིག་ཡང་ཡོད་རེད་ལབ་གི་རེད་ད། རྣམ་མཁྱེན་རྟག་པ་བཞག་རེད་མ་རེད་ལ། རྣམ་མཁྱེན། རྣམ་མཁྱེན་རྟག་པ་བཞག་རེད་བཞག་མ་རེད་ལབ་ན་དེ་ད་ཁ་ཐུག་ག་འདྲས་ལབ་དགོས། ཏག་ཏག་ངས་ཤེས་མ་སོང་ར། རྣམ་མཁྱེན་ཡིན་པར་གྱུར་པའི་རྟག་པ་ཡོད་རེད་ལབ་གི། ལྡོག་པ་ཡིན་ན་ལྡོག་པ་ཐད་ཀར་འདུག་ཟེར་རོ། ཨ་ལེ་ལྡོག་པ་དེ་རེད་ལ། རྣམ་མཁྱེན་རྟག་པ་རེད་མ་རེད། དེ་མ་ཡིན་པ་བྱས་ག་རེ་ལབ་ཀྱི་ཡོད་པ་དེ་ཏག་ཏག་ཅིག་ལབ་ན་ཁོང་དེ་ལ་བསམ་པའི་གི་ནི་སྨན་ཅིག་ཕུལ་ཡོང་གི་རེད་རོ། རྣམ་མཁྱེན་རྟག་པ་རེད་མ་རེད་དེ་ཞུ་ཡ་རེད་ལ། ལའོ། ལྡོག་པ་དེ་རེད། ཨ་ལེ་ལགས་སོ། དེ་ལ་ངས་ད་གོ་ཤེས་ནས་དོགས་པ་གསལ་པོ་ཡོང་བའི་ཆེད་དུ་བྱས་ནས་གོ་ཤེས་ནས་ལན་རྒྱག་དགོས་ར། དོན་དམ་པའི་རྣམ་མཁྱེན་དེ་རྟག་པ་རེད། ཀུན་རྫོབ་གཞན་བྱུང་གི་རྣམ་མཁྱེན་དེ་རྟག་པ་མ་རེད། མི་རྟག་པ་རེད། ལགས་སོ། ད་འདི་ལ་ག་འདྲས་ལན་རྒྱག་དགོས་འདུག་ཁྱེད་རང་ཅིག་བཏང་འདུག་བསམ་བློ་བཏང་རོགས་གྱིས། ད་དེ་ངས་དགེ་བཤེས་ཐུགས་རྗེ་རྒྱ་མཚོ། དགེ་བཤེས་ཐུགས་རྗེ་རྒྱ་མཚོ། དེའི་ཞོར་ལ་རིས་མེད་སློབ་དཔོན་བློ་བཟང་རྒྱལ་མཚན། ཨོ་ལགས་སོ། དེ་གི་དེ་ད་སྤྱིར་བཏང་འདི་རྩོམ་ཤོག་དང་འབྲེལ་ཡིག་དྲི་བ་མེད། དགེ་བཤེས་ལགས་ཀྱི་འདི་ཟུང་འབྲེལ་དང་འབྲེལ་ཡིན། ག་འདྲ་ལབ་ཀྱི་འདུག་ཟེར་ཚ་ཚོ་སྤྱིར་བཏང་ཁོ་ག་རེ་ཟ་འདི་ཆོས་ཉིད་བདེ་གཤེགས་སྙིང་པོ་ཁོ་ག་རེ་ཟ་ཚོ་སྤྲོས་བྲལ་དེ་ལ་ག་ནས་ཁོ་འཇོག་གི་མ་རེད་ཟེར་དེ་ལབ་ར། ཁོ་དོན་དམ་ཡིན་པའི་རྒྱུ་མཚན་ཆོས་ཉིད་བདེ་གཤེགས་སྙིང་པོ་ཟེར་རྒན་གྱི་དེ་ཐ་སྙད་དེ་བེད་སྤྱོད་བཏང་སོང་ར་བ། ལགས་སོ། ཆོས་ཉིད་བདེ་གཤེགས་སྙིང་པོ་དེ་ཁོ་ག་རེ་ཟ་འབའ་ལ་ང་ཚོ་དགག་བྱ་གི་དྲིས་ནས་ད་ནི་ཁོ་དོན་དམ་མ་འཇོག་གི་མ་རེད་ཟེར། ཁོ་འཇོག་བྱེད་མཉམ་བཞག་ཡེ་ཤེས་ཀྱི་བློ་ལ་དེ་ལས་ཁོ་དོན་དམ་འཇོག་གི་ཡིན་ཟེར་དེ་གསུངས་སོང་ར་བ། དེ་རེད་མ་རེད། མར་བདེན་གྲུབ་འཇོག་ཚུལ་དེ་དེ་འདྲ་རེད་ལ། བདེན་གྲུབ་འཇོག་བྱེད་དེ་རེད་བ། རེད་རེད། དེ་སོང་ན་ཆོས་ཉིད་མཉམ་བཞག་ཡེ་ཤེས་ཁོ་རང་ལ་དམིགས་ནས་དཔེར་ན་ད་ག་བདེན་པར་འཛིན་པའི་བློ་ར་དེ་ཡོད་རེད་ཡོད་མ་རེད་ཟེར། སྤྱིར་བཏང་ཆོས་ཉིད་མཉམ་བཞག་ཆོས་ཉིད་བདེ་གཤེགས་སྙིང་པོ་ལ་དམིགས་ནས། མཉམ་བཞག་ལབ་རེད། ཆོས་ཉིད་བདེན་འཛིན་མཉམ་བཞག་དུས་ན་སྤང་། ཆོས་ཉིད་བདེ་གཤེགས་སྙིང་པོ། ཆོས་ཉིད་བདེ་གཤེགས་སྙིང་པོ་ལབ་གི་འདུག་བ། ཆོས་ཉིད་བདེ་གཤེགས་སྙིང་པོ་དེ་མཉམ་བཞག་ཡེ་ཤེས་ཀྱི་ཡུལ་ཡིན་གི་འདུག་རེད་བ། ཡུལ་རེད། མཉམ་བཞག་ཡེ་ཤེས་ཡུལ་ཡིན་ཙང་དེ་འདྲའི་མཉམ་བཞག་ཡེ་ཤེས་དེ་ཁོ་ག་རེ་ཟ་ཚོ་ཁོ་རའི་རྩ་བ་འདྲ་འདྲ་ཡང་ན་ད་གི་ཆགས་སོགས་ཀྱི་ཉོན་མོངས་ཀྱི་གཞི་གི་རྩ་བ་ཟིག་སྤང་བྱེད་ཀྱི་གཉེན་པོ་འཇུག་དགོས་ཆགས་ཀྱི་རེད་བ་ཚེ། རེད་རེད། ཆགས་དགོས་ཆགས་སོང་ན་ཁོ་འཛིན་སྟངས་གང་དང་འགལ་གི་ཡོད་རེད་ཁོ། གང་དེ། ད་ལྟ་གི་ཆོས་ཉིད་བདེ་གཤེགས་སྙིང་པོ་རྟོགས་པའི་མཉམ་བཞག་ཡེ་ཤེས་དེ། ཁོ་འདིའི་འགལ་བྱེད་ཀྱི་བློ་གང་འཇོག་དགོས་རེད་ད་ང་ཚོ་གི་གི། ལགས་སོ། དཔེར་ན་ང་ཚོ་དེ་ཟེར་གི་འདུག་བ། ལགས་སོ་ལགས་སོ། ད་ངས་འདི་ལན་རྒྱག་ཆོག་ལགས་སོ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 ། བྱམས་སོགས་ཉོན་ཆགས་སྡང་འགལ་མེད་ཟེར། ཤིན་ཏུ་ ཉེས་པ་ཚར་གཅོད་མིན་ཟེར་བ། དེ་དང་ལགས་སོ་དེ་དང་འོ་དེ་ལ་ ཨོ་རེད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 ། ཨོ་དེ་འདྲའི་མཉམ་བཞག་དེ་ཤེས་རབ་ཅིག་བཞག་གི་རེད་ད། མ་རེད་ཁོ་དང་ཆོས་ཐམས་ཅད་ཀྱི་གནས་ལུགས་རྟོགས་པའི་ཤེས་རབ་བཞག་གི་རེད་བ། དེ་གནས་ལུགས་མ་ཡིན་པའི་ཆོས་ཐམས་ཅད་སྤང་གི་ཡོད་རེད་ད་ཁོ། མ་རེད། ཁོ་དང་འཛིན་སྟངས་འགལ་བ་ང་ཚོ་རྒྱུད་ན་ཡོད་ཡོད་རེད་ཡོད་མ་རེད། ང་ཚོ་དེ་ཡོད་ར། དེ་དང་ང་ཚོ་མཉམ་གཞག་ཡེ་ཤེས་ཀྱིས་ཆོས་ཐམས་ཅད་ཀྱི་གནས་ལུགས་དེ་ཁོ་མངོན་སུམ་དུ་གཟིགས་ཡོང་དུས་སྐབས་སུ་ཁོའི་ག་རེ་ལབ་གཙོ་བོ་དེ་མཉམ་གཞག་ཁོ་རང་གིས་དེ་བྱེད་ཀྱི་མེད་ན་ཡང་ང་ཚོ་སྤྱིར་བཏང་གི་ས་བཅུ་ལམ་ལྔའི་རྣམ་གཞག་བཤད་ཡོད་སྐབས་སུ་རྗེས་ཐོབ་དེ་གི་ངེས་པ་དེ་ཚོ་བཤད་ཀྱི་འདུག་དེའི་སྐབས་སུ་ཁོ་ཚང་མ་སྤངས་འགྲོ་གི་རེད། མཉམ་གཞག་གི་གནས་སྐབས་སུ་ཀུན་རྫོབ་ཀྱི་སྣང་བ་ཅི་ཡང་ཡོད་མ་རེད་ར། ད་ཁྱེད་རྣམ་པ་ཆ་ག་ནས་ཡིན་མིན་ཧ་གོ་མེད། ད་ཡིན་ན་ང་ཚོ་དེ་འདྲ་ལབ་དགོས་རེད། ད་མཉམ་གཞག་གི་གནས་སྐབས་ཀུན་རྫོབ་སྣང་བ་མེད། འཕགས་པའི་མཉམ་གཞག་ཡེ་ཤེས་ལ་ར། ཀུན་རྫོབ་ཀྱི་སྣང་བ་མེད། དེ་ཡང་ནི་ཕྱིས་སུ་རྗེས་ཐོབ་ཀྱི་སྐབས་སུ་ངེས་པ་འདྲེན་གྱི་རེད་ཟེར། གང་གནས་ལུགས་ཡིན་པ་དེ་འདི་རེད་འདུག་མཉམ་གཞག་གི་གཟིགས་སྟངས་དེ་འདི་རེད་ཤག་ད་ད་ལྟ་ང་རང་ཚོ་སྣང་བ་དེ་འདི་ནས་ཡོང་གི་འདུག་དེ་ཚོ་སྒྱུ་མ་ལྟ་བུར་གཟིགས་ནས་ཁོ་བདེན་པའི་རང་བཞིན་མ་གྲུབ་པར་རྟོགས་འགྲོ་གི་རེད། དེ་འདྲ་ལབ་གི་རེད། འོ་དེ་འདྲ་རེད། དྲི་བ་ཐ་མ་དེ་ཡིན་ད། ལགས་སོ། དེ་ནས་གསུང་བཤད་པ་དེ་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནས་རྒྱལ་བ་ཇོ་ནང་པའི་ལུགས་ལ་སྤྱིར་བཏང་ཀུན་རྫོབ་པའི་ཆོས་དེ་ཚོ། སྤྱིར་བཏང་བྱས་ན་འདོད་ཀྱི་བྱས་ན་ཀུན་རྫོབ་པའི་ཆོས་དེ་ཚོ་ཡོད་རེད་བ། སྤྱིར་བཏང་ལ་ཡོད་ད་སྤྱིར། སྤྱིར་ཀ་བ་དང་བུམ་པ་ལ་སོགས་པ་ཡོད་རེད་ཡོད་མ་རེད། ཡོད་རེད། ཡོད་རེད་བ། ཡོད་རེད། ད་ད་ལྟ་འདི་ནི་མེད་ཟེར་ཡ་དེ་འཕགས་པ་མཉམ་གཞག་ཡེ་ཤེས་ངོ་ལ་མེད་རེད་ཟེར་བ། དེ་ན་ཀུན་རྫོབ་པའི་ཆོས་ཐམས་ཅད་དེ་ན་འདི་བཤད་དེ་ངས་དེ་རེད་བ། ཀུན་རྫོབ་ཀྱི་ཆོས་རྣམས་ནི་དོན་ལ་མེད་པས་ཟེར་ཡ་དེ། ད་མཉམ་གཞག་ངོ་ལ་མེད་པ་ཟེར་བ། ཇི་ལྟར་དཔེར་ན་ཀུན་རྫོབ་ཀྱི་ཆོས་ཐམས་ཅད་མེད་ལབ་སྟངས་ཅིག་འདུག་བ། དེ་ང་ཚོ་ཀུན་རྫོབ་ཀྱི་ཆོས་ནི་མེད་ཟེར་མཁན་ མེད་ལབ་ཀྱི་ཡོད་མ་རེད། རྒྱལ་བ་ཇོ་ནང་པའི་ཀུན་རྫོབ་མེད་པར་འདོད་ཀྱི་མ་རེད། རྒྱལ་བ་ཇོ་ནང་པའི་ཀུན་རྫོབ་ཡོད་འདུག་ར། ད་དེ་གི་རྒྱུ་མཚན་གྱིས་ཀ་བ་བུམ་པ་ལ་སོགས་པ་ཡང་ཡོད་ལབ་ཀྱི་རེད། རྒྱལ་བ་ཇོ་ནང་པའི་ལས་རྒྱུ་འབྲས་ཡོད་ཆ་ཚང་ཡོད་ལབ་ཀྱི་ཡིན་ན་ཡང་། སྤྱིར་བཏང་ཡོད་རེད་ལབ་སོང་། ཡོད་རེད། ད་དེ་ནི་མེད་ཟེར་ཡ་དེ་ག་ལ་ལབ་རེད་ལབ། མེད་ལབ་ཀྱི་ཡོད་མ་རེད། ཀུན་རྫོབ་ཆོས་མེད། མེད་ཁྱེད་རང་འདིར་བྲིས་འདུག་བ་དེ། ཀུན་རྫོབ་ཀྱི་ཆོས་རྣམས་ནི་དོན་ལ་མེད་པས་ཟེར་དེ་རེད། ཨོ་དེ་ལབ་ད་དོན་ལ་ལབ་ནས་ཐ་སྙད་ཅིག་འདུག་ཨ། ཨོ་མེད་ལབ་བ། ཨོ་དེ་རེད། ད་དེ་འདྲ་ལབ་དགོས་རེད། མེད་ལབ་ཡོད་མ་རེད་ལོ། དོན་ལ་མེད། དོན་ལ་མེད་ཚུལ་དེ་ག་རེ་ལབ་པ་ཡིན་ན་རང་གི་ངོ་བོ་བདེན་པར་གྲུབ་པ་ཇི་ལྟར་སོ་སོ་སྐྱེ་བོ་ལ་ཇི་ལྟར་སྣང་བ་ལྟར་དུ་དེ་ལྟར་ཡོད་མ་རེད་ཟེར་རོ། རེད་རེད་བ། ཨོ་དེ་རེད། ཡོད་རེད་ཡོད་མ་རེད། མ་སྤྱིར་བཏང་མ་སྤྱིར་བཏང་ཆོས་མེད་ཟེར་མཚན་ཉིད་ལབ་རེད། ལགས་སོ་ལགས་སོ། ད་ཚར་སོང་། དེ་སོ་གོ། དུས་ཚོད་ཏག་ཏག་སོང་སོང་། གལ་སྲིད། དོན་དམ་པར་གྲུབ་པ་ཅིག་ཡོད་ན། གལ་ཏེ་རང་གི་མཚན་ཉིད་རྗེས་ལ་ལན་སྤྲད་འོང་དགོས་རེད་ཁོང་གིས་ར། ལུང་གིས་འགྲེལ་བཤད་བྱེད་ཀྱི་འགྲིག་རེད་བ། ལགས་སོ་ཁྱེད་དྲི་བ་གལ་ཏེ་རང་གི་དཔལ་ལྡན་ཟླ་བ་གིས་གལ་ཏེ་རང་གི་མཚན་ཉིད་བསྟན་གྱི་ན་དེ་ལ་བསྐུར་བའི་དངོས་པོ་སྐྱེས་པའི་ཕྱིར། དེ་ནི་དངོས་པོ་སྐྱེས། ཡོད་རྒྱུ་ན་དེ་ནི་དེ་བཞིན་དངོས་ཡོད་འགྲེལ་བཤད་རྒྱབ་ད། ད་དེ་ཚིག་དེ་ག་འདྲ་ཡིན་ན་ངས་ཤེས་མ་སོང་། སྤྱིར་བཏང་དབུ་མ་འཇུག་པ་ངས་བལྟ་མ་མྱོང་རོ། ཁོང་གཟིགས་མྱོང་ཡོད་ས་མ་རེད། འོ་ལགས་སོ། ལགས་སོ། ལགས་སོ། དེ་ནས་བཀའ་དྲིན་ཆེ་རེད་བ། ད་ནི་དྲི་བ་བཏང་མཁན་ཚོ་ཡིན་ནའི་ཏག་ཏག་ད་སུ་གཅིག་ལ་ཡང་དེ་སེམས་ཕམ་ཡོང་ཡ་མེད་རེད་བ། ཆ་ཚང་ལ་ད་ཆ་ཚང་རྫོགས་སོང་། ད་གཅིག་ཀྱང་མེད་རེད་བ། དེ་ཡིན་དུས་གང་ལ་ཁོང་གིས་ཡང་དེ་ནས་ལན་དངོས་གནས་ཐོགས་པ་མེད་པ་ཅིག་ད་གིན་ངས་ངོ་སྤྲོད་བྱས་སོང་། ཨ་ནི་ཁོང་ལ་དངོས་གནས་དགུང་ལོ་ཆུང་ཆུང་རེད། དེ་ཡིན་ནའི་རྣམ་དཔྱོད་དང་རྩལ་དེ་འདྲ་རེད་དེ། ཁ་སང་ཉི་མ་ངས་སྐད་ཆ་བཤད་པ་ནང་བཞིན་ཁོང་ལ་ཡོད་ར། ད་ཡིན་པ་སོང་ཙང་ཁོང་ལ་བཀའ་དྲིན་ཆེ་ཟེར་ཞུ་རྒྱུ་ཡིན་རེད་བ། ལགས་སོ། ཐུགས་རྗེ་ཆེ། ད་གསོལ་ཇ་བར་གསེང་ཡིན་ས་རེད། དེ་ནས་གསོལ་ཇ་བྱས། ལགས་སོ།